འགོ་བཙུགས་བཞག་ཡིན་རོ། ད་ཐོག་མ་དེར་རྣམ་པ་ཚོ་བསྟན་འཛིན་ལུང་རྟོགས་ཀྱི་ངོ་དེབ་གཟིགས་མཁན་ཐད་གཏོང་གཟིགས་མཁན་ཡིན་པ་ཡིན་ན་རེད། ཐད་གཏོང་མ་ཡིན་པ་དེའི་རྗེས་སུ་ཡང་དྲ་རྒྱ་གཞན་པ་དེ་འདྲ་བརྒྱུད་ནས་གཟིགས་མཁན་ཡིན་པ་ཡིན་ན་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་གཅིག་དང་། ད་དེ་རིང་འདིར་ང་རྣམ་པ་ཚོ་མདུན་ལ་བཅར་དགོས་དོན་གཙོ་བོ་འདྲ་བོ་འདི། ཨ་ནི་ང་ཚོ་སྤྱི་ཚོགས་ནང་ད་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ནང་ལ་ཡ་ཨ་ནི་བཙུན་མ་ཞིག་ལ་ཡ་བཙན་གཡེམ་བྱས་ཡོད་དང་མེད་དེ་འདྲའི་ད་གང་བཙན་གཡེམ་དང་འབྲེལ་བའི་གནས་ཚུལ་ཚབས་ཆེན་པོ་ཅིག་སྤྱི་ཚོགས་ནང་ཐོན། སྤྱི་ཚོགས་ནང་ཐོན་པ་རེད། ད་གནས་ཚུལ་དེ་ལ་བརྟེན་ནས་ད་དེང་སང་སྤྱི་ཚོགས་ནང་ལ་ཡ་ད་བགྲོ་གླེང་མང་པོ་ཅིག་བྱེད་བསྡད་ཀྱི་འདུག་ལ། སྤྱིར་བཏང་བགྲོ་གླེང་འདི་ཚོ་ཡག་པོ་ཞེ་པོ་རེད་བསམ་གྱི་ཡོད། གནས་ཚུལ་ག་འདྲ་ཞིག་བྱུང་པ་ཡིན་ན་བགྲོ་གླེང་བྱེད་པ་ཡིན་ན་བགྲོ་གླེང་བྱེད་པ་དེ་ལ་བརྟེན་ནས་གནས་ཚུལ་ཆེན་པོ་ཆགས་དགོས་ཡ་ཞིག་མ་ནི་ཁོ་ཆེན་པོ་ཆགས་འགྲོ་ཡ་དང་། དེ་ལ་བརྟེན་ནས་འབྲེལ་ཡོད་ཚོ་ཡིན་ན་དེ་ལ་ཅིག་དོ་སྣང་མ་བྱེད་རང་བྱེད་ཐུབ་ཡ་དང་། དེ་ལ་བརྟེན་ནས་མང་ཚོགས་ནང་ལ་དེ་ལ་བགྲོ་གླེང་ཅིག་བྱུང་པ་ཡིན་ན་མང་ཚོགས་ནང་ལ་ཡ་ཅིག་མང་ཚོགས་ནང་ལ་ག་རེ་བྱེད་དགོས་ང་ཚོ་ཟེར་ན། མང་ཚོགས་ནང་ལ་གོ་རྟོགས་ཅིག་འཕེལ་འགྲོ་གི་རེད། གཞན་པ་ང་ཚོ་གནས་ཚུལ་མང་པོ་ཅིག་ལ་ང་ཚོ་གོ་རྟོགས་མེད་པ་བྱས། དཔེར་ན་ད་ལྟ་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་ཡ་སྤྱི་འཐུས་ག་ཚོད་ཡོད་མེད་གྲངས་ཀ་ཧ་མ་གོ་མཁན། ཨ་ནི་སྤྱི་འཐུས་དེ་གི་ག་ནས་ཡོང་གི་ཡོད་མེད་ཧ་མ་གོ་བ། ད་སྤྱི་འཐུས་མིང་དག་ལས་ཕར་བཞག་ཤོར་བ། ད་ལྟ་ཡིན་པ་ཡིན་ན་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ལྷན་ཁང་ག་ཚོད་ཡོད་མེད་ཧ་མ་གོ་མཁན། ལྷན་ཁང་ནང་ལ་བཀའ་བློན་ག་ཚོད་ལྷན་ཁང་ག་ཚོད་ཡོད་མེད། བཀའ་བློན་སྤྱི་བཏང་བཀའ་བློན་ག་ཚོད་ཡོད་མེད། ད་ལྟའི་དུས་སུ་བཀའ་བློན་ག་ཚོད་ཡོད་མེད། བཀའ་བློན་མང་བའི་གྲངས་ཀ་ག་ཚོད། ཉུང་མཐའི་གྲངས་ཀ་ག་ཚོད། ཨ་ནི་ད་ག་འདྲ་ཅིག་མང་གཙོ་ཀ་བ་གསུམ་ག་རེ་ཡིན་མེད། ད་དེ་གའི་དེ་ཅིག་ཡོད་རེད་བ། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་ག་དུས་བཙུགས་ཡོད་མེད། ད་ད་ལྟའི་ཆ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་དཔོན་ག་ཚོད་ཡོད་མེད། ཁྲིམས་ཞིབ་པ་ག་ཚོད་ཡོད་མེད། འོ་དེ་ཚོའི་ཁྱོན་ནས་ཧ་མ་གོ། ད་ལྟ་ཡིན་ན་བོད་པ་ནང་ལ་དཔེ་མི་སྲིད་མང་པོ་ཡོད་རེད། སོང་ཙང་དེ་གའི་དེ་ལ་ལན་རྒྱག་མ་རྒྱག་ཟེར་མཁན་མི་འདི་ཡོད་པ་དེ་ག་རེ་བྱས་ནས་དེ་འདྲའི་མང་པོ་ཡོད་པ་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལ་གོ་རྟོགས་དབེན་དྲགས་ནས་ཡོང་གི་ཡོད་རེད། སོང་ཙང་འདི་ཚོ་ཐོག་ལ་རྣམ་པ་ཚོ་གོ་རྟོགས་འཕེལ་དགོས་ཡ་འདི་གལ་ཆེན་པོ། ད་ད་ལྟའི་དཔེར་ན་སྦེལ་ཀོབ་ལ་ད་བཙུན་མ་ཞིག་ལ་ཡ་བཙན་གཡེམ་གྱི་གནས་ཚུལ་ཅིག་བྱུང་བ། བཙན་གཡེམ་ཟེར་ན་ད་ངས་བཙན་གཡེམ་གྱི་གནས་ཚུལ་ཅིག་བྱུང་བ་རེད་ཟེར་མ་ནས་བཙན་གཡེམ་བྱས་པ་རེད་ཟེར་ང་ཞུ་ཐུབ་མི་འདུག་ག་རེ་ཟེར་ན། ང་ལ་བཙན་གཡེམ་ད་ལྟ་བར་དུ་ཡ་བཙན་གཡེམ་བྱས་རེད་ཟེར་ནས་དཔང་རྟགས་སུ་གང་ལ་བསྟན་མཁན་མེད་དུས། ང་ཚོས་ཐག་ཆོད་པོ་ཞིག་ནས་བཙན་གཡེམ་བྱས་ཞེས་ལབ་བསྡད་པ་ཡིན་ན་ལབ་པ་ད་ལབ་ཆོག་པ་རེད། ཡིན་ནའི་དེ་ཁྲིམས་དང་མཐུན་གྱི་ཡོད་དམ་མེད་ཟེར་དེ་ཁྲིམས་དང་མཐུན་གྱི་ཡོད་མ་རེད། སོང་ཙང་ངས་ཀྱིས་བཙན་གཡེམ་བྱས་པ་རང་རྩ་བ་ཉིད་ནས་ཞུ་གི་མེད། བཙན་གཡེམ་དང་འབྲེལ་བའི་གནས་ཚུལ་ཅིག་ཞུ་གི་ཡོད་ར། དེ་ཅིག་ད་དེ་ནས་ང་ཚོ་ད་དེང་སང་སྤྱི་ཚོགས་ནང་ལ་ཡ་ཡུ་ཊུབ་པར་ཟེར་གི་ར། ང་ཚོ་ཡུ་ཊུབ་པར་དེ་འདྲའི་མང་པོ་ཅིག་གིས་ཁ་སང་ཁེ་ཉིན་དང་རྣམ་པ་ཚོ་གཟིགས་ཡོད་རེད། ཡུ་ཊུབ་པར་མང་པོ་ཅིག་འདྲ་མི་འདྲ་བཤད་བསྡད་ཀྱི་འདུག་གཅིག་བྱས་ཡོད་རེད། གཉིས་བྱས་ཡོད་རེད། གསུམ་བྱས་ཡོད་རེད། ལན་ཚོ་གཅིག་བྱས་ཡོད་དམ་མེད་ཟེར་དེ་གཅིག་བྱས་ཡོད་རེད་ཟེར་དུས་ཐག་ཆོད་པའི་དོན་ནི་ཐག་བཅད་ཀྱི་ཚིག་ཅིག་ཡིན་དུས་དགོངས་པ་ཡག་པོ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། དེའི་རྒྱབ་ལོགས་ལ་ཡ་སོ་སོ་གི་སྐད་ཆ་མ་བཤད་སྔོན་ལ་བསམ་བློ་ག་རེ་ཡོད་མེད། སོ་སོ་ལ་དཔང་རྟགས་ག་རེ་ཡོད་མེད། དཔང་རྟགས་མེད་པ་ལ་མི་སུ་གང་ལ་ཡང་ང་ཚོ་ཡ་ལ་སྤྲད་རྒྱུ་ཡོད་མ་རེད་བསམ་གྱི་ཡོད། དམིགས་བསལ་གྱིས་ད་ལྟ་ཁ་ཤས་ཡུ་ཊུབ་པ་ཁ་ཤས་ཀྱིས་བཙན་གཡེམ་བྱེད་མཁན་མི་དེ་འདི་རེད་ཟེར་ནས་པར་དེ་འདྲའི་བཀྲམ་འགྲོ་བསྡད་ཀྱི་འདུག་དེ་ཚོ་ཆ་མཚོན་པ་ཡིན་ན་ཁྲིམས་ཀྱི་ཐོག་ནས་ཁྲིམས་ཐོག་ནས་ཁྲིམས་འགལ་ཆགས་ཀྱི་ཡོད་རེད། ག་རེ་ཟེར་ཞུས་པ་ཡིན། ངས་ཁ་སང་རྣམ་པ་ཚོ་ལ་དེ་གནས་ཚུལ་ཅིག་ཞུས་པ་ཡིན། རྒྱ་གར་ནང་ལ་རྒྱ་གར་ཁྲིམས་བྱ་བ་བྱས་པ་ཡིན་ན། བུད་མེད་ལ་བཙན་གཡེམ་བཏང་མཁན་ཞིག་ཡིན་པ་ཡིན་ན། དེ་ཉེན་རྟོག་པ་ཚོ་གིས་བཙན་གཡེམ་བཏང་མཁན་དེ་ཁྲིད་འགྲོ་བའི་སྐབས་སུ། མགོ་ལ་ཡང་རས་ནག་པོ་ཞིག་གཡོགས་ནས་ཁྲིད་འགྲོ་གི་རེད། རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད་ལ། མགོ་ལ་རས་ནག་པོ་གཡོགས་ཁྲིད་འགྲོ་བ་དེ་ག་རེ་བྱས་ནས་གཡོག་གི་རེད་ཟེར་ན། ཉེན་རྟོག་པ་ཚོ་ལ་རས་ཚོན་ཁྲ་གཞན་པ་མེད་པ་དེ་འདྲས་དང་། ཨ་ནི་རས་ཡིན་གཅིག་མིན་གཅིག་ཅིག་རས་མེད་པ་གཞན་པ་དེ་འདྲས་མེད་དེ་འདྲས་ཁྱེར་བ་འདི་ག་ས་ཁྲིམས་ཐོག་ནས་མི་དེ་ལ་མི་དེ་གི་བདེ་འཇགས་ཡང་གལ་ཆེན་པོ་ཡིན་དུས། མི་དེ་གི་བདེ་འཇགས་དེ་གལ་ཆེན་པོ་ཡིན་དུས། འདི་བཞིན་གདོང་པ་ལ་རས་བཀབ་ནས་འགྲོ་གི་ཡོད་རེད་མ་གཏོགས་གཞན་པ་གང་ཡང་མ་རེད། སོང་ཙང་ང་ཚོ་གི་ཡུ་ཊུབ་པར་ཁ་ཤས་ཀྱིས་ཨ་ནི་འདི་འདྲ་བུད་མེད་ཨ་ནི་འདི་བཙུན་མ་འདི་ལ་ད་བཙན་གཡེམ་བྱེད་མཁན་ག་རེ་ཡིན་ན་མིན་ན་འདི་པར་བསྟན་ནས་འགྲོ་གི་འདུག་དེ་ཚོ་ཡང་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ཅེས་ངས་རྣམ་པ་ཚོ་ལ་ཅིག་ཞུས་ན་བསམ་སོང་ར། དེ་དེ་གཅིག་རེད། ད་དེ་ནས་ཁ་ཤས་ཀྱིས་ཡང་དེ་འདྲས་བྱེད་བསྡད་ཀྱི་འདུག་ག་ལབ་པ་རེད། ད་བཙུན་མ་ཞུ་ར། བཙུན་མ་དེ་གི་ནི་མིང་འདྲ་བོ་དེ་འདྲས་དང་། དེ་འདྲས་ལབ་བསྡད་མཁན་དེ་འདྲས་ཡོང་གི་འདུག་ར། དེ་ཚོ་ཡིན་ན་ཁྲིམས་འགལ་ཆགས་ཀྱི་ཡོད་རེད་ཞུ་ཡོད་ར། རྣམ་པ་ཚོ་ཞུ་བ་ངས་གང་ཅིག་གོ་ད་ལྟ་དེ་ཡིན་ཟེར། ག་ལ་བ་རེད། ད་ང་ཚོ་ཅིག་ཁ་པར་དེ་འདྲ་བཏང་ཡོང་གི་འདུག་ར། ཨོ་དེ་འདྲ་ཡིན་དུས་བཙུན་མ་དེ་གི་མིང་ཡིན་ན་སྟོན་ཆོག་གི་ཡོད་མ་རེད་ལ། བཙུན་མ་དེ་གི་པར་ཡིན་པ་ཡིན་ནའི་རྣམ་པ་ཚོ་ངོ་དེབ་སྒང་ལ་དེ་འདྲའི་བཞག་ཡ་དང་ཡུ་ཊུབ་པ་དེ་འདྲ་རྩ་བ་ཉིད་ནས་བཞག་ཆོག་གི་ཡོད་མ་རེད། རྣམ་པ་ཚོ་སྐད་གོ་གི་དང་སྐད་མ་གོ་ན་ཡང་ཅིག་གསུང་རོགས་བྱེད་ར། ག་ཟེར་ན་འདི་ནང་ལ་ཁ་ཤས་ཁ་པར་འདྲ་བོ་བཏང་བྱས་ཡང་སྐད་ཀྱི་དེ་ཅིག་ཆག་འགྲོ་གི་ད། སོང་ཙང་འདི་བྱེད་ཆོག་གི་ཡོད་མ་རེད། སོང་ཙང་ད་ལྟ་བཙན་གཡེམ་བྱེད་མཁན་གྱི་ད་བྱེད་མཁན་ཟེར་ན་བཙན་གཡེམ་དང་འབྲེལ་མི་དེ་གི་པར་འདྲ་བོ་འདྲ་ཡུ་ཊུབ་ནང་བཀྲམ་སྤེལ་དང་ཨ་ནི་དེ་འདྲས་ཅིག་བྱེད་བསྡད་ཀྱི་འདུག་དེ་ཚོ་ཚང་མ་ཁྲིམས་འགལ་རེད་ཅེས་ཞུ་ཡས་ཡིན། ད་དེ་ནས་ད་ལྟ་ད་ད་རེས་ཞོགས་ཀས་འདྲ་བོ་ཅིག་རེད། ད་རེས་ཞོགས་ཀས་ད་ང་ཚོ་ས་གནས་ད་ལྟ་ར་ཞོགས་ཀས་རེད། ད་རྣམ་པ་ཚོ་རྒྱ་གར་དགོང་དག་ཡིན། ད་ལྟ་ཆུ་ཚོད་1་གི་སྔོན་ལ་ངེད་ཀྱི་ད་རྣམ་གྲོལ་གླིང་གི་མི་དེ་དགེ་འདུན་པ་དེ་འདྲས་དང་སྤྲུལ་སྐུ་དེ་འདྲས་དང་ཡ་མཁན་པོ་དེ་འདྲས་ང་ཚོ་ངོ་ཤེས་པ་དེ་འདྲས་ཡོད། ཨ་ནི་ཁོང་ཚོ་ལ་ངས་སྐད་ཆ་ཞིག་དྲིས་པ་ཡིན། གནས་ཚུལ་དེ་ག་འདྲས་ག་འདྲས་རེད་ཟེར། ད་ག་ཟེར་ན་སྦེ་ལ་ཀུ་པའི་གནས་ཚུལ་དེ་སྦེ་ལ་ཀུ་པའི་མི་གིས་ཡག་ཤེས་ཀྱི་རེད་བ། དེའི་ནང་ནས་ད་ལྟ་བཙུན་མ་འདི་རྣམ་གྲོལ་གླིང་གི་ད་ཡན་ལག་བཙུན་དགོན་ཞོལ་མཚོ་རྒྱལ་བཤད་སྒྲུབ་དར་རྒྱས་གླིང་ཟེར་གྱི་རེད། རྣམ་གྲོལ་གླིང་ད་ཀེམ་བཞི་པ་ཕེབས་མཁན་དེ་ན་མཁྱེན་གྱི་ར། ཁོ་རང་ཚོ་གིས་ཡག་མཁྱེན་གྱི་ཡོད་པ་སོང་ཙང་ངས་ཁོ་རང་ཚོ་ཁ་ཐུག་ལ་ང་འབྲེལ་བ་བྱས་པ་ཡིན། ད་ལྟ་གནས་ཚུལ་ག་འདྲ་ག་འདྲ་བྱུང་ཟེར་དུས་ཁོང་ཚོས་ཟེར་ན་ད་ད་ལྟའི་ཆ་ལ་ཡ་ད་ལྟ་ད་ཅིག་ད་ལྟ་བཙན་གཡེམ་དང་འབྲེལ་བའི་མི་དེ་ཡིན་པ་ཡིན་ན་རེད། ཨ་ནི་བཙུན་མ་དེ་གཉིས་ཀ་ད་ལྟ་མེ་སོར་ལ་ཕར་ཁྲིད་ཚར་སོང་གསུང་གི་འདུག་ར། དེ་འདྲ་ཡིན་དུས་ད་དེ་ཚོ་སྐད་ཆ་དེ་ཚོ་ཚད་ལྡན་རེད། གཞན་པ་ང་ཚོ་བསྡད་ས་ཕྱི་རྒྱལ་ལ་བསྡད་བྱས་ཡུ་ཊུབ་ནང་འདྲ་མི་འདྲ་བཤད་བསྡད་ཀྱི་འདུག་དེ་ཚོ་ལ་རྣམ་པ་ཚོ་ཆ་མ་བཞག་རོགས་བྱེད། འདས་པའི་གི་དུས་ཚོད་ལ་ཡིན་ན་ང་ཚོ་དེ་ཚོ་ཡུ་ཊུབ་ཁ་ལ་ཉན་བྱས་མགོ་སྐོར་མང་པོ་ཐེབས་རེད། པེ་ཤག་ཡིན་མགོ་སྐོར་མང་པོ་ཐེབས་ཚར་བ་རེད། སོང་ཙང་རྣམ་པ་ཚོ་གཟབ་གཟབ་གནང་རོགས་གནང་། ཡུ་ཊུབ་པར་ཚོ་མང་ཆེ་སོ་སོ་ལ་དངུལ་གྱི་ཁེ་ཕན་འདྲ་བོ་ཅིག་དང་སབ་སི་ཀ་རའི་བར་ལ་དེ་འདྲའི་རག་ཡ་ཆེད་དུ་ག་རེ་ཡིན་ནའི་བཤད་སྲིད་པ་དང་། ཁོང་ཚོའི་གི་ཨ་ནི་ཡུ་ཊུབ་ནང་བཞག་དུས་ག་ལ་པར་དེ་ལ་ཞེད་སྣང་ཚ་བོ་དངངས་སྐྲག་ཚ་བོ་དེ་འདྲ་བཟོས་བྱས་མི་གི་མ་མཐའ་རང་མཐའ་བཟོས་ཀྱི་འཚོ་བ་དེ་འདྲ་སླེབས་ཆེད་དུ་འདྲ་མི་འདྲ་ནས་བཟོ་གི་འདུག་དེ་ཚོ་རྣམ་པ་ཚོ་ཡང་ཆ་བཞག་རྒྱུ་ཡོད་མ་རེད་ཞུ་ཡ་ཡིན་ར། ད་དེ་རིང་དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ད་གཉིས་ཀ་མེ་སོར་ལ་ཁྲིད་ཚར་ཤག་ཟེར་གྱི་འདུག་དེ་བར་ད་གནས་ཚུལ་གཅིག་གཅིག་དེ་རེད། ད་དེ་ནས་གནས་ཚུལ་ག་དུས་བྱུང་མ་བྱུང་ད་ག་འདྲས་བྱུང་མ་བྱུང་དེ་ཚོ་ང་ལ་ཁྱེད་ཞུ་ཡས་གང་མེད། ད་ཡིན་ན་ངས་རྒྱ་གར་གྱི་ཁྲིམས་ཀྱི་ཐོག་ནས་ངས་རྣམ་པ་ཚོ་ལ་ལྟ་སྟངས་ག་རེ་ག་རེ་ཡོད་མེད་ཚོ་ཁྲིམས་ཀྱི་ཐོག་ནས་ཉེས་པ་ག་རེ་ག་རེ་ཡོད་མེད་དེ་ཚོ་ཚོ་ལ་ངས་རྣམ་པ་ཚོ་ངས་རོབ་ཙམ་ཅིག་ཞུས་ནས་ཞིབ་ཚགས་པོ་དེ་འདྲ་ད་ང་ཞུ་ཤེས་མ་ང་དེ་ག་ཆེད་ལས་པ་གང་མ་རེད། ཡིན་པ་ཡིན་ན་ད་ནམ་ཞག་རྒྱུན་ལྡན་ནས་སོ་སོ་དེ་འདྲའི་གི་ཐོག་ལ་རྟག་པར་ཉན་བསྡད་མཁན་མི་ཞིག་རེད་དོ། རྒྱ་གར་ནང་ལ་གནས་ཚུལ་དེ་འདྲ་མང་པོ་བྱུང་ཡོད་དུས་རྒྱ་གར་གྱི་ཆེད་ལས་པ་དེ་འདྲས་ཀྱིས་ཁོ་རང་ཚོ་ཡང་ཡུ་ཊུབ་ནང་དྲ་ཚིགས་དེ་འདྲས་ཡོད་རེད། སོ་སོ་སྦྱང་འདོད་ཡོད་ན་དེ་ཚོ་སྦྱངས་པ་ཡིན་ན་རྣམ་པ་ཚོ་བློ་སྐྱེད་མང་པོ་ཅིག་རག་གི་རེད། དམིགས་བསལ་གྱིས་རྒྱ་གར་གཞུང་རྒྱ་གར་ཁྲིམས་ཁང་གི་ཐོག་ད་རྒྱ་གར་རྩ་ཁྲིམས་ཀྱི་ནང་ལོགས་ལ་ཡ་བཙན་གཡེམ་ཟེར་དེ་ག་འདྲ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ཞོར་བ་དེ་ཚོ་ཡང་རྣམ་པ་ཚོ་མཁྱེན་པ་ཡིན་ན་ཨ་ནི་ཕན་ཐོགས་པོ་ཡོད། ད་གང་ལྟར་དེ་ཚོ་བློ་སྐྱེད་ཅིག་ཆགས་ཀྱི་ཡོད། དེ་ཅིག་རྣམ་པ་ཚོ་ངས་ཅིག་ཞུ་དགོས་བསམ་སོང་ར། ད་ཐོག་མ་དེ་ལ་ཡ་ད་བཙན་གཡེམ་བྱས་ཡོད་ན་འདྲ། བཙན་ད་ཁ་ཤས་ཟེར་ན་བཙན་གཡེམ་བྱས་ཡོད་རེད། ཁ་ཤས་ཟེར་ན་ཡང་བཙན་གཡེམ་བྱས་ཡོད་མ་རེད། བཙན་གཡེམ་བྱས་འགྲོ་འགྲོ་བྱས་རེད། ཨུ་ཚུགས་རྒྱག་རེད། བཙན་དབང་གི་འཐམ་འདྲ་བོ་འཐེན་པ་འདྲ་བོ་དོགས་སློང་སྤེལ་བ་འདྲ་བོ་ད་རྒྱ་ཨིན་ཇི་གི་ཚིག་ནང་ལ་རེབ་དང་ཨེ་ཊེམ་ཊུ་རེབ་ཟེར་གྱི་རེད། རེབ་ཟེར་ན་བཙན་གཡེམ་ཟེར་བ། ཨེ་ཊེམ་ཊུ་རེབ་ཟེར་ན་བཙན་གཡེམ་བྱེད་གྲབས་བྱེད་པ། བཙན་གཡེམ་བྱེད་པའི་ཐབས་ཤེས་བྱེད་པ། བོད་སྐད་ནང་ལ་བསྒྱུར་བ་ཡིན་ན་ཚིག་དེ་འདྲ་ཞིག་ཕབ་ཀྱི་ཡོད། སོང་ཙང་རེབ་ཡིན་ན་འདྲ་ཨེ་ཊེམ་ཊུ་རེབ་ཡིན་ན་འདྲ་གཉིས་ཀ་ཉེས་པ་ཚབས་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་མི་བསད་པ་ལ་ཡིན་པ་ཡིན་ན་མི་གསོད་པ་དང་མི་གསོད་པའི་ཐབས་ཤེས་བྱེད་པ་ཟེར་གྱི་རེད་བ། ཨ་ནི་ཨེ་ཊེམ་ཊུ་དེ་ལ་ཀིལ་ལབ་ཀྱི་འདུག་དེ་འདྲ་དེ་འདྲ་ཡིན་དུས་གཉིས་ཀ་ཚབས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཨེ་ཊེམ་ཊུ་གི་མར་ཌར་ལ་ཨེ་ཊེམ་ཊུ་དཔེར་ན་རེབ་ཟེར་དུས་བཙན་གཡེམ་བྱེད་པ་བྱས། ཨེ་ཊེམ་ཊུ་རེབ་ཟེར་དུས་ད་བཙན་གཡེམ་བྱེད་པའི་ཐབས་ཤེས་བྱེད་པ་ཟེར་གྱི་ཡོད་ད། ད་བོད་སྐད་དང་ཨིན་ཇི་སྐད་ནང་ཏོག་ཙམ་མ་འདྲ་བ་ཡོད་ཀྱི་རེད། ཡིན་པ་ཡིན་ནའི་ད་ཁྲིམས་ནང་འགྲོ་དུས་ག་ལ་ཁྲིམས་ཁང་རང་གིས་ཐག་གཅོད་བྱེད་ཡོང་གི་ཡོད་རེད། ཁྲིམས་ཁང་ནང་ལོགས་ལ་ཡ་བཙན་གཡེམ་ཟེར་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད། བཙན་གཡེམ་བྱེད་པའི་ཐབས་ཤེས་བྱེད་པ་ཟེར་ན་ག་འདྲ་ཅིག་ནས་ངོས་འཛིན་བྱེད་ཀྱི་ཡོད་མེད་ཟེར་གྱི་ཡོད། ད་ཡིན་ན་ང་ཚོ་ཡ་དམ་ཆོས་འདུལ་བ་ནང་ལ་ཡང་བཙན་གཡེམ་བྱེད་པ་དཔེར་ན་ཕམ་པ་ག་ཚོད་ཕམ་པ་བཞི་ཡོད་ར། ཕམ་པ་བཞི་གི་ངོས་འཛིན་བྱེད་སྟངས་ལྷག་མ་ངོས་འཛིན་བྱེད་སྟངས་གཅིག་ཡོད། འདི་ཁོ་ཁ་ཁ་རེད་ར། འདུལ་བ་ནང་ལ་དེ་ངོས་འཛིན་བྱེད་སྟངས་དང་ད་ལྟ་རྒྱ་གར་གྱི་ཁྲིམས་ངོས་འཛིན་བྱེད་སྟངས་ཁ་ཁ་རེད། སོང་ཙང་ད་ངས་རྒྱ་གར་ཁྲིམས་བཤད་རྒྱུ་མཚན་ག་རེ་ཟེར་ན་ད་ལྟ་གནས་ཚུལ་བྱུང་ས་དེ་རྒྱ་གར་ནང་ལ་བྱུང་བསྡད་ཡོད་པ་དང་རྒྱ་གར་ནང་ལ་བྱུང་བའི་གནས་ཚུལ་ག་འདྲས་ཤིག་ཡིན་པ་ནི་ཁོ་རྒྱ་གར་ཁྲིམས་ཁང་ལ་གཏུག་དགོས་ཀྱི་ཡོད་རེད་མ་གཏོགས་འཛམ་བུ་གླིང་གཞན་པའི་ཁྲིམས་གཏུག་གི་མ་རེད། དེ་འདྲ་ཡིན་དུས་ངས་རྒྱ་གར་རང་གི་ཁྲིམས་ནང་ག་རེ་ཡོད་པ་དེ་རྣམ་པ་ཚོ་ལ་ཆོས་ཅིག་ཞུས་ན་བསམ་སོང་ར། ད་ད་ལྟ་གང་ལྟར་མ་ལྟར་ཁྲིམས་ཁང་ནང་ལ་གནད་དོན་གང་འདྲ་ཞིག་ཡིན་པ་དང་པོ་ཡིན་རྣམ་པ་ཚོ་མཁྱེན་དགོས་ཡ་ག་རེ་རེད་ཞུས་པ་ཡིན་ན། གནད་དོན་གང་འདྲ་ཞིག་ཡིན་པ་ཡིན་ན་དེ་ཁྲིམས་ཁང་ནང་ལ་ཕྱིན། གནས་ཚུལ་གང་འདྲ་ཞིག་ཡིན་པ་ནི་གནས་ཚུལ་དེ་ལ་ཡ་བརྟག་དཔྱད་བྱེད་མཁན་ནི་སུ་རེད་ཞུས་པ་ཡིན་ན་ཉེན་རྟོག་པ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གནས་ཚུལ་དེ་ལ་ཡ་གནས་ཚུལ་དེ་བྱུང་ས་ཡི་ས་ཆ་དེ་ལ་དང་ཤོས་འགྲོ་དགོས་མཁན་ནི་སུ་རེད་ཞུས་པ་ཡིན་ན་ཉེན་རྟོག་པ་ཆགས་ཀྱི་ཡོད་རེད། ཉེན་རྟོག་པ་དེ་གནས་ཚུལ་དེ་བྱུང་ས་དེ་ལ་ཐེངས་མ་དང་པོ་ཕ་གི་ཕྱིན་རྗེས་ཕ་གི་ལ་ཕྱིན་ནས་ཕ་གི་དེ་ད་ཕ་གི་ས་ཆ་ལྟ་རྟོག་བྱས་ད་ས་ཆ་དེའི་གཡས་གཡོན་ལ་ད་གང་ལྟར་གནས་ཚུལ་དེ་དང་འབྲེལ་དཔང་རྟགས་གང་བསྡུ་རུབ་བྱས་ཚང་མ་ཉེན་རྟོག་པའི་ལས་འགན་ཆགས་ཡོད། སོང་ཙང་དང་ཤོས་དེ་ཉེན་རྟོག་པས་འགྲོ། ཉེན་རྟོག་པ་ཕར་འགྲོ་ཚར་བའི་རྗེས་ལ་ཉེན་རྟོག་པས་གནད་ གནས་ས་ཆ་དེ་ལ་ཕྱིན་བྱས་དཔང་རྟགས་བསྡུ་རུབ་བྱས་དང་གནས་ཚུལ་དེ་དང་འབྲེལ་བའི་མི་དེ་འཇུ་བཟུང་བྱས། དཔེར་ན་མི་ན་ཉེས་ཅན་པ་ཞིག་ད་དོགས་ཡོད་ཉེས་ཅན་པ་ཟེར་གྱི་རེད་བ། མི་དེ་ལ་ཉེས་པ་མ་ཕོག་བར་དུ་དོགས་ཡོད་ཉེས་ཅན་པ་ཟེར་གྱི་ཡོད་དུས་དོགས་ཡོད་ཉེས་ཅན་པ་འཇུ་བཟུང་བྱས། དོགས་ཡོད་ཉེས་ཅན་པ་འཇུ་བཟུང་བྱས་ནས་ཡང་ཉེན་རྟོག་པའི་ལས་ཁུངས་ལ་ཁྲིད་བྱས་དེ་ལ་ཡང་དྲི་བ་བཏང་ཡ་ཚང་མ་ཉེན་རྟོག་པའི་ལས་ཀ་རེད། དེ་བར་དུ་ཉེན་རྟོག་པའི་ལས་ཀ་རེད། ཡིན་ན་དྲི་བ་བཏང་ཡ་དེ་ལ་དུས་ཚོད་ཆུ་ལ་རྒྱ་གར་གཞུང་གི་འགྲོ་སྟངས་བྱས་པ་ཉི་མ་ལྔ་དགུ་10་དེ་ཚོ་ཡིན་ན་ཉེན་རྟོག་པའི་གི་ཁྲིམས་ཁང་ནས་ཡང་དུས་ཚོད་ཞུ་དགོས་སྐོར། ད་ལྟ་ང་ཚོ་གི་རྟོག་ཞིབ་དེ་མཚམས་མ་སོང་། ད་དོགས་ཡོད་དཔེར་ན་དོགས་ཡོད་ཉེས་ཅན་པ་ཞུས་པ་ཡིན་ན། ད་དཔེར་ན་དེ་འདྲ་རེད། མི་གཅིག་གིས་མི་གཅིག་བསད་པ་ཡིན་ན། ད་བསད་པ་ཆ་བཞག་ཡིན་པ་ཡིན་ན། ཨ་ནི་ཉེན་རྟོག་པ་ས་ཆ་དེ་ལ་ཕྱིན་བྱས་བསད་མཁན་མི་དེ་འཇུས། ད་ད་ལྟ་ཉེན་རྟོག་པའི་སྣང་ངོ་ལ་བསད་མཁན་མི་རེད་མ་གཏོགས་ད་ལྟ་དངོས་པོའི་གནས་ཚུལ་ལ་བསད་མཁན་མི་ཡིན་མིན་བྱས་ཁྲིམས་ཁང་ཧ་གོ་གི་རེད། ཡིན་ན་ཡང་ད་ཡོངས་སུ་གྲགས་པའི་དོགས་ཡོད་ཉེས་ཅན་པ་དེ་ཉེན་རྟོག་པས་འཇུས་བྱས་ཁོ་རང་ཕར་ཁྲིད་འགྲོ་གི་རེད། ཕ་གིར་ཁྲིད་ནས་ག་ཅིག་གིས་ལབ་པ་ཡིན་ན། ཨ་ནི་ཁྲིམས་ཁང་ནས་ཁོ་ཆོག་མཆན་ཅིག་ཞུས་རྗེས་ང་ཚོ་མི་དེ་ལ་རྟོག་ཞིབ་དྲི་བ་དྲི་རྩད་ག་རེ་ལབ་དགོས་ཡིན་ན། རྟོག་ཞིབ་བྱེད་དགོས་ཡོད་ཟེར་ལབ་ཅིག་ཉི་མ་5་ཆོག་མཆན་ཞུས། ཉི་མ་10་ཆོག་མཆན་དེ་ནས་ཞུ་གི་རེད། ཞུས་ནས་མི་དེ་ལ་དྲི་བ་བཏང་། ད་གང་ལྟར་ཕ་གིའི་གནས་ཚུལ་ཁོ་དངོས་གནས་བསད་ཡིན་དང་མེད། དེའི་སྐབས་སུ་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད། ཚང་མ་ཁོ་ལ་དྲི་བ་བཏང་གི་རེད། དྲི་བ་བཏང་ཚར་བའི་རྗེས་ལ་ཡིན་ན་ཁོ་གིས་བཤད་པ་ཚང་མ་བདེན་པ་རེད་པས་ཟེར་ན་མ་རེད། ད་ཁོ་གིས་ཉེན་རྟོག་པ་རྩ་ལ་ཡ་ཉེན་རྟོག་པ་རྩ་ལ་ཁོ་གིས་བཤད་པའི་སྐབས་སུ་ཁོ་གིས་ངས་ཕྱིན་ངས་ཕྱིན་མང་པོ་ལབ་གི། ག་ཟེར་ན་མཚམས་མཚམས་ཉེན་རྟོག་པ་མི་དེ་ཚོ་ལ་ཡང་ཐུབ་ཚོད་བཏང་གི་དེ་འདྲ་ཡོད་གོ། སྡུག་སྦྱོང་བཏང་གི་ཡོད་རེད་ཡ། སྡུག་སྦྱོང་དང་ད་ཅིག་ཁབ་བཙུགས་པ་དང་ཞེད་སྣང་བསྐུལ་བ་དང་ཁྱེད་རང་མ་ཕྱིན་ན་ངས་ཁྱེད་རང་སྐྱེ་དམན་ལ་སྐྱེ་དམན་བཙོན་ཁང་ལ་བདའ་གིན་ཟེར་ཏེ་ཁྱེད་རང་སྤུ་གུ་བཙོན་ཁང་ལ་དེ་འདྲ་ལབ་དུས་ད་མི་སུ་ཡིན་ནའི་ཞེད་སྣང་སྐྱེ་དུས་ཉེན་རྟོག་པ་དང་ཚང་མ་ཁ་ནས་ལབ་བཤད་ཡ་བརྗོད་ར་ལབ་གི་རེད། ཡིན་ན་འདི་དེ་བདེན་པ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ད་སོང་ཙང་འདི་དེ་བྱས་ནི་དེའི་རྗེས་ལ་གནས་ཚུལ་དེ་ཁྲིམས་ཁང་ལ་ཕར་འཁྱེར་འགྲོ་གི་རེད། རྣམ་པ་ཚོ་ར་སོ་དགོངས་པ་བཞེས། ཁྲིམས་ཁང་ལ་ཕར་ཁྲིད་འགྲོ་གི་རེད། ད་ཁྲིམས་ཁང་ལ་གཞི་ནས་ཨ་ནི་ད་ཁ་མཆུ་འགོ་ཚུགས་ཀྱི་རེད་བ། ད་ཁྲིམས་ཁང་ལ་ཁ་མཆུ་འགོ་ཚུགས་པའི་སྐབས་ད་གིན་ཉེན་རྟོག་པ་ཚོ་ལ་བཤད་རྒྱུ་སྐད་ཆ་བརྗོད་དེ་ཁྲིམས་ཁང་ཡང་ངོས་ལེན་བྱེད་ཀྱི་མ་རེད། ག་ཟེར་ན་ཁྲིམས་ཁང་ག་ཅིག་ངོས་ལེན་བྱེད་ཀྱི་མ་རེད་ལབ་པ་ན་ཉེན་རྟོག་པས་བཤད་པའི་སྐད་ཆ་དེ་ཉེན་རྟོག་པས་རྫིག་རྫིག་གི་ད་སྡིགས་ར་དང་འདྲ་མི་འདྲ་གི་བར་ལ་སྐད་ཆ་དྲིས་སྲིད་པ་ཡིན་དུས་དེ་ཁྲིམས་ཁང་གིས་ཆ་བཞག་མ་ཡིན་ན་འདི་ལ་ག་རེ་ཡོང་གི་ཡོད་ལབ་པ་ན་སྐད་ཆ་དེ་ལ་བརྟེན་ནས་ཉེན་རྟོག་པ་ཁོ་རང་ཚོ་ལ་ཡང་བསྐྱར་སྒོ་ནས་བརྟག་དཔྱད་བྱེད་ཀྱི་གོ་སྐབས། དཔང་རྟགས་གསར་པ་འཚོལ་སྒྲུབ་བྱེད་གོ་སྐབས་ཅིག་རག་འགྲོ་གི་སོང་ཙང་དེའི་ཆེད་དུ་གལ་ཆེན་པོ་ཆགས་ཀྱི་ཡོད། ཁྲིམས་ཁང་ནང་འགྲོ་རྗེས་ད་ཁྲིམས་ཁང་ནང་ལ་ད་དོགས་ཡོད་ཉེས་ཅན་པ་ཁོ་རང་ལ་ཁྲིམས་རྩོད་པ་ཅིག་རྒྱ་གར་སྲིད་གཞུང་གི་འགྲོ་སྟངས་ཅན་ད་སྤྲད་དགོས་ཀྱི་ཡོད་རེད། ཁེ་ན་ཌ་འདྲ་བོ་ཡིན་ན་མི་ཚང་མ་ལ་སོ་སོ་ཁྲིམས་རྩོད་པ་རེ་ཐོབ་ཐང་ཡོད་རེད། ད་རྒྱ་གར་གཞུང་ལ་ད་ག་རང་ཡིན་དུས་ཁོ་རང་དོགས་ཡོད་ཉེས་ཅན་པ་ཁོ་རང་ལ་ཁྲིམས་རྩོད་པ་གཅིག་བྱས། ཨ་ནི་ད་དཔེར་ན་ཨ་ནེ་ལགས་འདྲ་བོ་ཡིན་ན་ཨ་ནེ་ལགས་ཁོ་རང་ལ་ཁྲིམས་རྩོད་ད་གཞུང་གི་ཡང་ཁྲིམས་རྩོད་པ་ཅིག་ཡོད་རེད་བ། ཁོ་གཉིས་བར་གཏུགས་བྱས་ཨ་ནི་གཏུགས་ཏེ་མཐའ་མ་དེ་ལ་ཨ་ནི་ཁྲིམས་ཁང་གིས་ཐག་གཅོད་བྱེད་ཀྱི་རེད་བ། ཐག་གཅོད་བྱས་རྗེས་ད་དཔང་རྟགས་དེ་གས་དེ་གཞི་བཞག་ཡོང་དུས་ཨ་ནི་གནད་དོན་གནས་ཚུལ་དེ་ལ་བབ་དགོས་དུས་ད། དངོས་གནས་མི་བསད་པ་ཡིན་ན་མི་ཁྱེད་རང་གིས་མི་བསད་ཤག་ཨ་ནི་ཉེས་པ་དེ་འདྲ་དེ་འདྲ་རེད། མི་བསད་མེད་ན་ནི་ཁྱེད་རང་ད་ལྟ་ཉེན་རྟོག་པས་སྤུངས་བཞག་པའི་དཔང་རྟགས་དེ་ལ་གཞི་བཞག་པ་ཡིན་ན་ཨ་ནི་མི་དེ་གིས་མི་བསད་པ་དེ་སྒྲུབ་ཐུབ་ཀྱི་མི་འདུག་སོང་ཙང་མི་དེ་ཨ་ནི་གུ་ཡངས་ཡིན་ཟེར་བཏང་ཤེས། ད་གནས་ཚུལ་འདུ་བརྒྱུད་རིམ་འདུ་འགྲོ་གི་ཡོད་རེད་རྣམ་པ་ཚོ་ར། དེ་རྣམ་པ་ཚོ་རོབ་ཙམ་མཁྱེན་པ། དེ་ད་ལྟ་ངས་དཔེ་མཚོན་ཙམ་ད་ད་ལྟ་ཨ་ནེ་ལགས་ཀྱི་གནས་ཚུལ་འདྲ་བོ་ཆ་མཚོན་པ་ཡིན་ན། ཨ་ནེ་ལགས་གནས་ཚུལ་འདྲ་བོ་ཆ་མཚོན་པ་ག་རེ་ཆགས་ཀྱི་ལབ་པ་ཡིན་ན། ད་ཨ་ནེ་ལགས་དང་ད་ལྟ་ཉེན་རྟོག་པས་ཀྱི་མི་དེ་འཇུས་ནས་ཁྲིད་འགྲོ་བ་སོང་ཙང་དང་པོ་དེ་ག་རེ་བྱེད་ཀྱི་ལབ་ན་མི་དེ་མ་གིར་ཁྲིད་བྱས། མི་དེ་གི་གཟུགས་པོ་ཆ་ཚང་ཁོང་ཚོ་གིས་བརྟག་དཔྱད་བྱེད་དགོས་ཚང་མ་བྱས། ཨ་ནི་ཨ་ནེ་ལགས་ཀྱི་གཟུགས་པོ་ཚང་མ་བརྟག་དཔྱད་བྱེད་ཀྱི་རེད་མ་གཏོགས། ཨ་ནེ་ལགས་ཀྱིས་ཨ་ནི་ཅིག་ཕ་གིའི་ནང་ལོགས་ལ་ཉེན་རྟོག་པ་ལ་ཨོ་མི་དེས་ང་ལ་བཙན་གཡེམ་བྱས་སོང་ལབ་ནི་ཉེན་རྟོག་པས་ངོས་ལེན་བྱེད་ཀྱི་དེ་ཡིན་ན་ཁྲིམས་ཁང་ཡང་ངོས་ལེན་བྱེད་ཀྱི་མ་རེད། རྣམ་པ་ཚོ་མཁྱེན་གྱི་འདུག་ཁྲིམས་ཁང་གི་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མ་རེད། ད་ག་ནང་བཞིན་ཕ་གི་མི་དེ་གིས་ངེད་ཀྱིས་བྱེད་མེད་ལབ་བྱས་ཡང་ཉེན་རྟོག་པས་ཁས་ལེན་བྱེད་དེ་ཁས་ལེན་བྱེད་ཀྱི་མ་རེད། ད་ག་ནང་བཞིན་ཁྲིམས་ཁང་ནང་ལ་ཕྱིན་པ་ཡིན་ན་མི་དེ་གིས་ངས་ཨ་ནེ་ལགས་ལ་ཁས་ཁོ་བྱེད་མེད་ལབ་དེ་ཁྲིམས་ཁང་ངོས་ལེན་བྱེད་ཀྱི་མ་རེད། ཨ་ནེ་ལགས་ཀྱིས་བྱས་སོང་ལབ་ན་ཡང་ཁྲིམས་ཁང་ངོས་ལེན་བྱེད་ཀྱི་མ་རེད། མི་དེ་གིས་བྱེད་མེད་ལབ་ན་ཡང་ངོས་ལེན་བྱེད་ཀྱི་མ་རེད། ཡང་མི་དེ་གིས་ངས་བྱེད་ཡིན་ལབ་ན་ཡང་ངོས་ལེན་བྱེད་ཀྱི་མ་རེད། ད་གང་ལྟར་མ་ལྟར་ཁྲིམས་ཁང་གིས་གཙོ་བོ་དཔང་རྟགས་གཞི་ལ་བཞག་འགྲོ་གི་ཡོད་དུས་ད་ལྟའི་གནས་སྐབས་སུ་ད་ལྟ་དཔང་རྟགས་འཚོལ་སྒྲུབ་བྱེད་བཞིན་པའི་སྐབས་རེད། དཔང་རྟགས་འཚོལ་སྒྲུབ་བྱེད་བཞིན་པའི་སྐབས་བཅས་ལ་ང་ཚོས་ཀྱིས་འདི་འདི་རེད་འདི་འདི་རེད་མང་པོ་ཅིག་ལབ་བསྡད་པ་ཡིན་ན། རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཡིན་ན་སྤྱི་ཚོགས་ནང་ལ་བཤད་འགྲོ་གི་འདུག་ཁོ་འདི་རེད། ང་ཚོ་ཅིག་གིས་ཅིག་ལབ་བསྡད་ཀྱི་འདུག་མི་འདི་འདི་རེད་འདི་འདི་འདི་མང་པོ་ཅིག་ལབ་བསྡད་ཀྱི་འདུག་ཡིན་ན་དེ་ཚོ་ད། ངས་དེ་རིང་སྐད་ཆ་ཚོ་རྣམ་པ་ཚོ་ཁྲིམས་ཀྱི་ཐོག་ནས་སྐད་ཆ་བཤད་ཀྱི་ཡིན་མ་གཏོགས་ང་དེ་འཚོ་བའི་གི་གཞན་དབང་སོང་བཤད་ཀྱི་མེད་ར། འཚོ་བའི་གཞན་དབང་སོང་ན་ང་ཡང་དངོས་གནས་བློ་ཕམ་ཞེ་དྲག་བྱུང་ར། འདི་བཙུན་མ་ལོ་ཆུང་ཆུང་ཅིག་རེད་ཟེར་གྱི་ད། བཙུན་མ་ལོ་ཆུང་ཆུང་ཞིག་ནས་བཙུན་མ་དེ་དངོས་གནས་ད་ཕ་མ་ཐག་རིང་པོ་ཅིག་ནས་སྙིང་རྗེ་དགོན་པ་དེ་ལ་རེ་བ་ཞིག་བརྒྱབ་ནས་ཕ་གི་སློབ་སྦྱོང་བྱེད་གར་བཏང་ཡོད་ར། ད་དགོན་པ་ཅིག་ལ་རེ་བ་བརྒྱབ་ནས་སློབ་སྦྱོང་བྱེད་གར་དང་དགོན་པ་ཟེར་དུས་ག་ལ་དངོས་གནས་སུ་གྲོང་ལས་དབེན་པའི་གྲོང་ལས་དབེན་པ་ལབ་དགོས་ར། གྲོང་སྡེ་དང་ཐག་རིང་པོ་ཡོད་པའི་ས་ཆ་ཅིག་ལ་དགོན་པ་ཟེར་གྱི་ཡོད་དེ་དེ་འདྲ་ཅིག་ལ་ཞུགས་ཅིག་ད་ཉིན་མཚན་དུས་དྲུག་ཏུ་སློབ་གཉེར་བྱེད་ཀྱི་ཡོད་ར། པད་ནོར་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འོག་ལ་འཚོ་བསྡད་མཁན་ཅིག་ད་དགོན་པ་ལ་ཡིན་ན་དགེ་བསྐོས་དང་མཁན་པོ་དང་ད་ག་རེ་ངེས་པ་དང་ཤག་རྒན་ད་མང་པོ་ཞིག་ཡོད་ར། དེ་འདྲའི་གི་སྲུང་སྐྱོབ་ཡག་པོ་ཡོད་ཀྱི་ཅིག་ལ་ད་དེ་འདྲའི་གི་བཙན་གྱི་གནས་ཚུལ་བྱུང་ཟེར་ཏེ་ཧ་ལས་པའི་གི་ད་བློ་ཕམ་ཅིག་ར། ཕ་མ་ཚོ་གོ་ན་ག་རེ་བསམ་གྱི་རེད། ཕ་མ་ཚོ་གོ་བ་ཡིན་ན་ཕ་མ་དེ་གི་གཞིས་ཆགས་ལ་ག་རེ་བསམ་གྱི་རེད། སྦེལ་ཀོབ་པའི་གཞིས་ཆགས་ཁོ་རང་ སྦེལ་ཀོབ་པའི་གཞིས་ཆགས་ནང་ལོགས་ལ་བུད་མེད་ལ་བདེ་འཇགས་མི་འདུག་ཟེར་ཚོར་བ་བྱས། དེ་ག་ནང་བཞིན་གྱི་དགོན་པའི་ནང་ལོགས་ལ་ཨ་ནེ་ལ་བདེ་འཇགས་མི་འདུག་ཟེར་ཚོར་བ་སླེབས་ཀྱི་འདུག་བྱས་ནས་ཆོས་ལ་དད་པ་ལོག་སྲིད་པ་དང་། སྤྱི་ཚོགས་ལ་ཞེན་པ་ལོག་སྲིད་པ། བོད་པའི་སྤྱི་ཚོགས་ལ་ཞེན་པ་ལོག་སྲིད་པ། དེ་འདྲའི་གནས་ཚུལ་མང་པོ་ཤོད་ར། ང་རང་ཚོ་སྒེར་གྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་རྣམ་པ་ཚོ་སོ་སོ་སྤུན་ཀྱག་བུ་མོ་སུ་ལ་བཙན་གཡེམ་གྱི་གནས་ཚུལ་བྱུང་བ་ཡིན་ན་རྣམ་པ་ཚོ་ཚོར་བ་ག་རེ་སླེབས་ས་རེད་ར། དེ་ཚོ་བསམ་བློ་དེ་ཚོ་ཧ་ལས་པའི་གི་ད་བློ་ཕམ་པའི་གནས་ཚུལ་ཅིག་རེད། ཨ་ནི་ད་ད་ག་ནས་ཆོས་ཕྱོགས་ནས་ཕར་བསམ་བློ་བཏང་བ་ཡིན་ན་ད་ཨ་ནེ་ལགས་དེ་ལ་སྡོམ་པ་ཡོད་རེད་ཡོད་མ་རེད་ཟེར་ཆོག་ར། ཨ་ནེ་ལགས་དེ་ལ་མི་དེ་གིས་བཙན་གཡེམ་བྱས་ཏེ་ད་ཨ་ནེ་ལགས་དེ་སྡོམ་པ་ཤོར་གི་ཤོར་གི་མ་དེ་ཚོ་གནས་ཚུལ་མང་པོ་ཡོད་རེད། གལ་སྲིད་ཨ་ནེ་ལགས་དེ་སྡོམ་པ་ཤོར་བ་ཡིན་ན་ཨ་ནེ་ལགས་དེ་མི་ཚེ་འཕྲོ་བརླག་ཕྱིན་པ་འགྲོ་ཅིག་རེད་བ། ད་གང་ལྟར་རེད་བ། ད་ཨ་ནེ་ལགས་དེ་སྤྱི་ཚོགས་ལ་གདོང་པ་གང་འདྲས་སྟོན་དགོས་རེད་ར། དེ་ཚོ་ཚང་མ་བསམ་བཏང་དུས་དེ་ཚོ་ཚང་མ་ད་འཚོ་བའི་སྐད་ཆ་ཞིག་གི་བསམ་བཏང་ནས་དངོས་གནས་ཅིག་གི་སེམས་པ་སྐྱོ་བའི་གནས་ཚུལ་ཅིག་རེད། ད་ཡིན་ནའི་ང་ཚོ་སེམས་པ་སྐྱོ་བ་ཙམ་གྱིས་ཕན་གྱི་ཡོད་མ་རེད། སེམས་པ་སྐྱོ་གི་འདུག་ཟེར་འདྲ་བོ་དེ་འདྲ་ད་དེ་ལབ་ཀྱི་ཕན་གྱི་ཡོད་མ། ད་ག་ནང་བཞིན་གྱི་ད་བཙན་གཡེམ་བཏང་ཡིན་ན་ལ་བཏང་བའི་ཐབས་ཤེས་ཅིག་གི་ཉེས་དོགས་ཡོད་ཉེས་ཅན་པ་མི་དེ་གི་པར་འདྲ་བོ་ཡིན་ན་སྤྱི་ཚོགས་ལ་དྲངས་ང་མི་དེ་རླུང་ཞེ་པོ་ལངས་དགོས་འདུག་ང་མི་དེ་བསད་དགོས་འདུག་ང་ཚོས་ཁོ་བསད་དགོས། ཁོ་མགོ་ལ་རྡོ་གཞུ། དཔེར་ན་ཁ་ཆེའི་ལུང་པ་ཁ་ཤས་ལ་ཁ་ཆེ་གི་ཆོས་ཁྲིམས་ཀྱི་ཐོག་ནས་བསད་དེ་འདྲ་ཡོད་རེད། བཙན་གཡེམ་བཏང་བ་ཡིན་ན་སྲོག་ཐོག་བཏང་ཡས། མི་དཀྱིལ་ལ་དོགས་ཡོད་ཉེས་ཅན་པ་དེ་མི་མང་དཀྱིལ་ལ་བཞག་བྱས། བསད་གཏུབ་ཡས། ལག་པ་གཏུབ་ཡས། རྐང་པ་གཏུབ་ཡས། ད་བུ་གི་མཚན་མ་གཏུབ་ཡས་འདྲ་མི་འདྲ་དེ་འདྲ་ཡོང་གི་ཡོད་རེད། ན་དེ་ཚོ་ཚང་མ་ང་ཚོས་ཕྱི་བལྟས་པ་ཡིན་ན་ང་རང་ཚོ་རང་རྐྱ་ཁྲིམས་ཁང་འགྲོ་ཡས་ཅིག་རེད་བ། ང་ཚོ་ད་རླུང་ཚང་མ་ལངས་ཀྱི་ཡོད་བསམ་གྱི་འདུག་རླུང་མ་ལངས་མ་ལངས་ཡས་ཕལ་ཆེར་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ད་ཡིན་ན་ཡང་ང་ཚོ་ད་གང་ལྟར་ཁྲིམས་ཀྱི་ལུང་པ་ཞིག་ནང་བསྡད་དུས་ད་ཁྲིམས་དང་མཐུན་པའི་ཐོག་ནས་མི་དེ་ལ་ཉེས་པ་ཞིག་བཏང་དགོས་ཀྱི་རེད་བ། ཁྲིམས་དང་མཐུན་པའི་ཐོག་ནས་སོ་སོ་གི་སེམས་ཀྱི་ན་ཚ་སེམས་ལ་ཉར་བྱས་རེད་བ། ན་ཚ་དང་སེམས་ལ་ཉར་བྱས་ནི་ད་ཀླད་པ་བེད་སྤྱོད་བཏང་དགོས། མཚམས་མཚམས་ང་ཚོ་ག་རེ་ཟེར་ན། ག་རེ་ལབ་དགོས་རེད། གཅིག་གི་སེམས་ཚོར་བ་དེ་ཤུགས་ཆེན་པོ་བྱས་ཀླད་པ་ལས་ཀ་བྱས་ཉམས་འགྲོ་གི་འདུག་དེ་འདྲའི་མ་ཡིན་པ་བྱས་ང་ཚོ་སེམས་ཀྱི་ཚོར་བ་དེ་སེམས་པ་ནང་ལ་བཞག་བྱས་ད་ཀླད་པ་ལས་ཀ་བྱས་འགོ་བཙུགས་དགོས། ཀླད་པ་ལས་ཀ་བྱས་འགོ་བཙུགས་དུས་གཙོ་བོ་ག་རེ་བྱེད་དགོས། སློབ་སྦྱོང་བྱེད་དགོས། རྒྱ་གར་གཞུང་གི་ཁྲིམས་ཐོག་ནས་ག་རེ་ག་རེ་ཡོང་གི་འདུག་ག་རེ་ག་རེ་གནས་ཚུལ་ག་རེ་ག་རེ་ཡོང་གི་འདུག་ར། སོང་ཙང་། དེ་འདྲ་ཡིན་དུས་སོ་སོ་འདྲ་བོ་ཆ་མཚོན་པ་ན་སེམས་པ་ད་ཞེ་པོ་ཕམ་སོང་ར། བློ་ད་ཞེ་པོ་ཕམ་སོང་། གང་ཡིན་ཟེར་ན། རྣམ་གྲོལ་གླིང་འདྲ་བོ་ན་ང་ད་དཔེ་སེམས་ཐག་ཉེ་བོ་རེད། སོ་སོ་ད་མི་ཚེ་ལོ་20་ཙམ་ང་སེ་ར་ལ་སྦེལ་ཀོབ་པའི་བསྡད་ཡིན་དུས། རྣམ་གྲོལ་གླིང་ད་འདི་ལ་བདུན་ཕྲག་གཅིག་ལ་ཐེངས་མ་གཉིས་རྣམ་གྲོལ་གླིང་སླེབས་སླེབས་པ་འདྲ་བོ་ཅིག་རེད། ང་འདྲ་བོ་ཡིན་ན་ཟ་ག་འགྲོ་ཡ། འཐུང་ག་འགྲོ་ཡ། མཆོད་རྟེན་ལ་སྐོར་ར་རྒྱག་ག་འགྲོ་ཡ། དེ་བ་བཤད་གྲྭ་དཔེ་མཛོད་ལ་འགྲོ་ཡ། བཤད་གྲྭ་སྐུ་ཞབས་སུ་ད་བཀའ་མོལ་ཞུ་ག་འགྲོ་ཡ། ག་དུས་སླེབས་སླེབས་པ་ཡིན་དུས་དཔེ་མི་སྲིད་པའི་རྣམ་གྲོལ་གླིང་ལ་སེམས་ཐག་ཉེ་བོ་འདྲ་བོ། ད་ཆོས་བརྒྱུད་བྱས་ན་ང་ཚོ་ཁ་ཁ་རེ་ཡིན་པ་ཡིན་ན་དཔེ་སེམས་ཐག་ཉེ་བོ་དེ་འདྲ་རེད། དེ་འདྲ་ཡིན་དུས་བློ་མ་ཕམ་པ་མི་འདུག་ད་ཡིན་ན་ང་ཚོ་བསམ་བློ་བཏང་དགོས་ར། ད་ག་ནང་བཞིན་རྣམ་པ་ཚོ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན། སྐད་ཆ་མང་པོ་བཤད་བསྡད་ཀྱི་འདུག་སྤྱི་ཚོགས་ནང་གཅིག་བྱས་སོང་ཙང་ང་ཚོ་ཚང་མ་བསམ་བློ་བཏང་དགོས་གལ་ཆེན་པོ། ད་ངས་དེ་ནས་ཁྲིམས་ཀྱི་ཐོག་ནས་སྐད་ཆ་བཤད་སོང་ཙང་ཁྲིམས་ཀྱི་ཐོག་ནས་ག་རེ་བྱེད་ཀྱི་ལབ་པ་ཡིན་ན། ད་དཔེར་ན་ཨང་ཀི་དང་ཤོས་དེ་ག་རེ་ཟེར་ན་ང་ཚོ་རྒྱ་གར་ཉེན་རྟོག་པ་ལ་རྩིས་སྤྲད་ཐུབ་པ་དང་ཨང་ཀི་དང་པོ་ང་ཚོ་གནས་ཚུལ་གཅིག་ང་ཚོ་བྱས་ཚར་བ་རེད། དེ་ཡག་པོ་ཆོས་དཔེ་བྱུང་ཡོད་ར། གཞན་པ་ནང་སྒོ་འགྲིག་མ་འགྲིག་མང་པོ་སྐད་ཆ་བཤད་ཀྱི་ཡོད་རེད། དེ་ཚོ་ད་ནང་སྒོ་འགྲིག་མ་འགྲིག་ཟེར་དེ་ན་ཁོ་རང་ཚོ་ཧ་གོ་དགོས་རེད། ཡིན་ནའི་ད་ང་འདྲ་བོ་ཡིན་ན་སྤྱི་ཚོགས་ཁྱོན་ཡོངས་ཀྱི་ང་ཚོ་གནས་ཚུལ་ལྟ་ནས་སྐད་ཆ་བཤད་དགོས། དངོས་གནས་བྱས་ན་ང་ཚོ་ཁོང་ཚོ་ལ་དཔེ་དཀའ་ལས་ཡོད། ད་ལེ་ལོ་ཡོད་མ། ད་ཉེན་རྟོག་པ་ལ་རྩིས་སྤྲད་ཚར་བའི་རྗེས་ལ་དེ་ད་དཔེར་ན་ཨ་ནེ་ལགས་འདྲ་བོ་ད་འདི་དགོན་པའི་འགན་འཁྱེར་འགྲོ་གི་ཡོད་དུས་དགོན་པ་གི་ཕྱག་མཛོད་ཡིན་ན་དྲུང་ཡིག་དེ་གས་དེ་ཡང་སེ་ཡང་སེ་ཉེན་རྟོག་ལས་ཁུངས་ལ་སྐད་བཏང་གི་རེད། ཉེན་རྟོག་ལས་ཁུངས་ལ་སྐད་བཏང་གི་རེད། ད་ཁྲིམས་ཁང་ལ་གལ་སྲིད་འགྲོ་བ་ཡིན་ན་ཁྲིམས་ཁང་ལ་འགྲོ་སོང་མང་པོ་བཏང་དགོས་རེད། ད་རྒྱ་གར་ཁྲིམས་ཁང་ལ། ད་དཔེར་ན་སྦེལ་ཀོབ་པའི་འདྲ་བོ་ཡིན་ན་པེ་ཡ་པ་ན་ཁྲིམས་ཁང་ལ་འགྲོ་གི་རེད། ད་པེ་ཡ་པ་ན་ཁྲིམས་ཁང་ལ་འགྲོ་བ་ན་ཁྲིམས་རྩོད་པ་ལ་པེ་ཤག་སྤྲད་དགོས་རེད། ཁྲིམས་ཁང་གི་ད་ཁྲིམས་ཁང་གི་ཟླ་བ་ཟླ་བ་སྐད་བཏང་ན་རེད། ད་ལྟ་ཁ་མཆུ་དེ་ག་བ་ལ་འགྲོ་གི་ཡོད་མེད་གནས་ཚུལ། དཔེར་ན་ཁ་མཆུ་དེ་རྒྱ་གར་གྱི་ཡོངས་གྲགས་ཀྱི་བཙན་གཡེམ་གྱི་ད་ལྟ་ཁ་མཆུ་ཞིག་འདི་ནང་ལ་བླུག་གི་ཡོད་དང་ཡང་མིན་ན་པོག་སོ་ལབ་ཡ་ཞིག་ཡོད་རེད། པོག་སོ་ཟེར་དེ་ལོ་18་མན་ཆད་ཀྱི་ད་སྤུ་གུ་ལ་བཙན་གཡེམ་བྱས་པ་ཡིན་ན་དམིགས་བསལ་གྱི་ཁྲིམས་ཞིག་ཡོད་རེད། དེའི་ནང་ལ་འགྲོ་གི་ཡོད་མེད་ཧ་གོ། དམིགས་བསལ་གྱི་ཁྲིམས་ནང་ལ་འགྲོ་བ་ཡིན་ན་ཉུང་མཐའ་ལོ་གཅིག་འགོར་གྱི་རེད་ར། ལོ་གཅིག་ནང་ལ་ཚར་བ་བྱེད་དགོས་ཀྱི་ཡོད་དུས། དམིགས་བསལ་གྱི་ཁྲིམས་ནང་ལ་འཛུལ་བ་ཡིན་ན་རྒྱ་གར་ག་རེ་བྲིས་ཡོད་ལབ་ན་དམིགས་བསལ་པོག་སོ་ཨེག་ནང་ལ་གནས་ཚུལ་ག་རེ་ཊ་ར་ཡལ་ལབ་ན་ཁོ་ཚོ་ཡིས་ད་ཁ་མཆུ་ཞུ་གཏུག་ཁྲིམས་ཁང་ནང་ལ་འགོ་བཙུགས་པ་ནས་བཟུང་སྟེ་ལོ་གཅིག་ནང་ལ་ཡ་ཐག་གཅོད་དགོས་ཀྱི་ཡོད་ཅེས་འདུག་གནས་ཚུལ་བྲིས་བཞག་ཡོད་རེད་ར། ད་དེ་ཉུང་ཤོས་དེ་དེ་ཡིན་པ་ཡིན་ན་ལོ་གཅིག་འགོར་གྱི་རེད། ལོ་གཅིག་ཡིན་དུས་ཁྲིམས་ཁང་ཐེངས་མ་ག་ཚོད་འགྲོ་དགོས་ཀྱི་རེད། ཁྲིམས་རྩོད་པ་དེ་ལོ་གཅིག་རིང་ལ་གླ་ཆ་སྤྲད་དགོས་ཀྱི་རེད། འདི་ཚང་མ་སུས་སྤྲད། ང་ཚོ་སྤྲད་མ་རེད། ང་ཚོ་དེ་ཞེ་པོ་བཤད་བསྡད་ཀྱི་འདུག་བ་བཤད་བསྡད་ཀྱི་འདུག་དམིགས་བསལ་གྱི་དེང་སང་སྤྱི་ཚོགས་ནང་ཡུ་ཊུབ་པ་མང་པོ་ཞིག་ད་དེ་ཚོ་སྒོར་མོ་གཅིག་སྤྲད་ཀྱི་མ་རེད། ད་ངས་རྣམ་པ་ཚོ་སྐད་ཆ་དྲང་པོ་བཤད་ཀྱི་ཡོད་ད་ར། ད་སྤྱི་ཚོགས་ནང་ཡུ་ཊུབ་ནང་མང་པོ་ཞིག་བཤད་ཀྱི་པེ་ཤག་མང་པོ་བཟོ་མཁན་དེ་ཚོ་སྒོར་མོ་གཅིག་སྤྲད་ཀྱི་མ་རེད། ད་ཀྱང་སང་ཉིན་ཁྲིམས་ཁང་ལ་གཏུགས་པའི་སྐབས་སུ་ད་ཁྲིམས་རྩོད་པ་ལ་གླ་ཆ་སྤྲད་དགོས་ར། དཔེར་ན་སྦེལ་ཀོབ་པའི་གི་ད་རྣམ་གྲོལ་གླིང་ནས་ཕ་གི་པེ་ཡ་པ་ན་བར་ལ་འགྲོ་བ་ཡིན་ན་ཆུ་ཚོད་1་མན་ཙམ་འགྲོ་དགོས་ར། ད་གང་ལྟར་མ་ལྟར་ཆུ་ཚོད་1་འགྲོ་དགོས་དུས་དེ་སྣུམ་རིན་ད་མང་པོ་ཞིག་འགྲོ་དགོས་ར། ཡུ་ཊུབ་པ་གིས་སྒོར་མོ་གཅིག་སྤྲད་ཀྱི་མ་རེད། ད་རྗེས་མ་ཁྱེད་རང་ཚོ་ཞལ་འདེབས་སྒྲུབ་ག་རྒྱུ་དེ་རེད་བ། ཁྱེད་རང་ཚོ་ང་ལ་ཁྲིམས་ཁང་བླུགས་ལ། ད་ངས་ཁྲིམས་ཁང་བླུགས་ཡིན། ད་ང་ཁྲིམས་ཁང་འགྲོ་ཡ་ལ་འགྲོ་སོང་དེ་ག་འགྲོ་གི་འདུག་ད་ཁོ་ཞལ་འདེབས་རྒྱག་རོགས་བྱེད་ལ་ད་སྒོར་མོ་གཅིག་རྒྱག་མ་རྣམ་པ་ཚོ་ར། དེ་ཚོ་ཡང་རྣམ་པ་ཚོ་མཁྱེན་དགོས། ང་རང་ཚོ་ཡིན་ན་ད་ག་རང་རེད་བ། གཅིག་གིས་ཉེན་རྟོག་པ་ལ་རྩིས་སྤྲད་དགོས་རེད། ཁྲིམས་ཁང་བླུགས་དགོས་ལ་ལས་སླ་པོ་དཔེ་རེད། ད་ཡིན་ནའི། ཚང་མ་ཕྱི་ཚར་བའི་རྗེས་ལ་ལྕགས་སྲིན་པོ་ཡོད་དུས་དེ་ཚོ་ཚང་མ་བསམ། ད་ཡིན་ནའི་ཡག་དེ་ལ་ཁྲིམས་ཁང་ཟེར་ད་ཉེན་རྟོག་པ་ལ་རྩིས་སྤྲད་དོ། ད་ཉེན་རྟོག་པ་ལ་རྩིས་སྤྲད་ཚར་རྗེས་ལ་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། ང་ཚོ་ཧ་གོ་དགོས་ཞིག་ལ་ད་ཉེན་རྟོག་པས་ཀྱི་མི་དེ་འཇུ་གི་རེད། མི་དེ་འཇུ་གི་རེད། ཨ་ནེ་ལགས་དེ། ཨ་ནེ་ལགས་དེ་འཇུ་ཡས་གལ་ཡོད་མ། ཨ་ནེ་ལགས་དེ་ཁོང་ཚོས་སྨན་ཁང་ཁྲིད། ཨ་ནི་དང་པོ་དེ་སྨན་ཁང་ཁྲིད་ཀྱི་རེད། སྨན་ཁང་ནང་ལ་ཁྲིད་ནས་སྨན་ཁང་གིས་བརྟག་དཔྱད་བྱས་ནས་བཙན་གཡེམ་བྱེད་མ་བྱེད་དེ། བཙན་གཡེམ་བྱེད་མ་བྱེད་དཔང་རྟགས་མང་པོ་ཅིག་སྨན་ཁང་གིས་སྤྲད་ཀྱི་རེད། ཨ་མོ་ཚོ་མཁྱེན་གྱི་ད། དེ་མ་གཏོགས་ཨ་ནེ་ལགས་ཀྱིས་ཁོ་ང་ལ་བྱས་སོང་ལབ་ནས་འདི་བཙན་གཡེམ་ལ་ཁུངས་འཁྱོལ་གྱི་ཡོད་མ་རེད། ཨ་ནི་མི་དེ་གིས་ངས་བྱས་མེད་ལབ་ནས་ཁུངས་འཁྱོལ་ཡ་ཡོད་མ། མི་དེ་གིས་བྱས་ཡིན་ལབ་ནས་ཁུངས་འཁྱོལ་ཡ་ཡོད་མ། སོང་ཙང་སྨན་ཁང་གི་དཔང་རྟགས་མང་པོ་ཅིག་སྨན་ཁང་གིས་སྤྲད་ཀྱི་རེད། དཔང་རྟགས་དང་ཤོས་དེ་ག་རེ་ལབ་པ་ཡིན་ན། དཔེར་ན་ད་ངས་ཞུས་པ་ཡིན་ན་ང་ཚོ་ཁུ་བ་སི་མེན་ལབ་ཡོད། ད་ཁོང་ཚོའི་དབྱིན་ཇི་གི་ཁུ་བ། ཁུ་བ་ཡོད་མེད། ཁུ་བ་ལྷག་ཡོད་མེད། ད་ཁུ་བ་དང་འབྲེལ་བའི་ཐོག་ནས་དེ་ནས་འབར་བཤད་རྒྱག་པ་དང་སྐྲ་འཐེན་པ་དང་དེ་འདྲ་ཡོང་གི་འདུག་ཨ་ནི་ཨ་ནེ་ལགས་ཀྱི་གཟུགས་པོ་ལ་མི་དེ་གི་ལག་པའི་པར་ཆས་རྐང་པའི་པར་ཆས་ག་རེ་ཡིན་ན་དེ་འདྲ་ཡོད་མེད་རེད་བ། ད་དེ་འདྲ་མང་པོ་ཞིག་ལྟ་གི་རེད། ཨ་ནི་ད་ག་ནང་བཞིན་གྱི་དེ་འདྲ་མང་པོ་ཞིག་ལྟ་ནས་ད་སྨན་ཁང་ཨེམ་ཆི་ཁོ་རང་གི་ཁོ་རང་ལག་པ་ལ་དཔང་རྟགས་ག་ཚོད་བྱུང་བ་དེ་གས་དེ་ཁོ་རང་གི་ཕྱོགས་སྒྲིག་བྱས་བྱས་དེ་ཁོ་རང་ཉེན་རྟོག་པ་ལ་རྩིས་སྤྲད་ཀྱི་རེད། ཉེན་རྟོག་པ་ལ་རྩིས་ནས་ད་ལྟ་ཡིན་པ་ཡིན་ན་བུ་མི་དེ་གི་བཙན་གཡེམ་བྱས་པའི་ཁུངས་བྱས་པ་རེད། ང་ཚོ་ལབ་ཐུབ། ཨོ་ཕི་ཤལ་ལི་ད་གཞུང་འབྲེལ་གྱི་ལབ་ཐུབ་ཀྱི་ཡོད་མ་རེད་ད། ད་དེ་ཁྱེར་ནས་དེ་ཁྲིམས་ཁང་ལ་ཕར་སྤྲད་དགོས། ཁྲིམས་ཁང་ལ་ཕར་ཁྱེར་བྱས་ཁྲིམས་ཁང་ནང་ལ་ད་ཁ་མཆུ་བསྡུར་བྱས། རྗེས་མ་ཁྲིམས་ཁང་གིས་ཐག་གཅོད་པ་གཞི་ནས་ཨ་ནི་ད་ཁྲིམས་ཁང་ཁྱེར་ཡོད་དུས་ཁྲིམས་ཁང་གིས་ད་རྩ་ཁྲིམས་ནང་ལོགས་ལ་བཙན་དབང་བཙན་གཡེམ་ཟེར་ན་དེ་འདྲ་དེ་འདྲ་དེ་འདྲ་རེད་ཟེར་ཁོ་རང་གི་ཚད་གཞི་བརྗོད་རོགས། དེ་ཚང་མ་ཧ་གོ་ན་གཞི་ནས་མི་དེ་ད་འདི་རེད་ལབ་ཀྱི་སོང་ཙང་། དེ་མ་གཏོགས་ད་ནང་ང་ཚོ་འཚོ་བའི་གཞན་དབང་ཟེར་གཅིག་གཅིག་རེད་གཉིས་གཉིས་རེད་ལབ་ཡ་ཞིག་ད་དེ་ང་ཚོ་ལབ་ཆོག་གི་ཡིན་ན་ཁྲིམས་ཁང་ངོས་ལེན་བྱེད་ཀྱི་མ་རེད། རྣམ་པ་ཚོ་ཞུ་ཡ་འདི་རེད། ཡིན་ན་མི་དེ་གས་དེ་ད་ཉེན་རྟོག་པས་ཀྱི་རྩད་གཅོད་ད་སྨན་ཁང་གི་རྩད་གཅོད་བྱས། སྨན་ཁང་གི་ད་དཔང་རྟགས་འཚོལ་སྒྲུབ་བྱས་དེ་ཙམ་ཚད་ཀྱི་མ་རེད། ཉེན་རྟོག་པ་དེ་གིས་མི་དེ་ད་ལྟ་ཁ་སང་ས་ཆ་ག་བ་ལ་བྱུང་ཡིན་ཤིང་ནགས་དང་ཞིང་ཁ་དང་ག་བ་བྱུང་ཡིན་དེ་ལ་ཅིག་ཁྲིད་འགྲོ་གི་རེད། ས་ཆ་དེ་ལ་འགྲོ་བྱས་ཉེན་རྟོག་པས་ག་རེ་བྱེད་ཀྱི་ལབ་ན་ས་ཆ་དེ་ལ། ས་ཆ་དེ་ག་རང་ལ་ཕྱིན་རྗེས་ས་ཆ་དེ་ནང་ལོགས་ཨ་ནེ་ལགས་ཀྱིས་ད་དཔེར་ན་དུག་ལོག་འདྲ་བོ་ཚར་བསྡད་ཡོད་པ་དང་སྐྲ་འདྲ་བོ་ཚར་བསྡད་ཡོད་པ། དཔེར་ན་ཨ་ནེ་ལགས་ཀྱིས་དེ་འདྲ་གསུང་གི་ར། ང་ས་ཆ་དེ་ལ་ཁོས་ཁྲིད་སོང་ལབ་པ་ཡིན་ན། གང་ཟག་གསུམ་པ་ཞིག་ཡོད་མ་རེད། གང་ཟག་གསུམ་པ་བཞི་པ་དེ་འདྲའི་དཔང་རྟགས་ཡོད་པ་ན་དཔེ་མི་སྲིད་ཡག་པོ་ཡོད་རེད། ཨ་ནི་ཁོ་ལ་ཉེས་པ་བཏང་ཡིན་གྱི་ཟེར་གོ་ད། དེ་ཟེར་གང་ལྟར་གང་ཟག་གསུམ་ཁོ་རང་གཉིས་མ་ཞིག་མེད་པ་ཡིན་ན། ཁོས་ཀྱི་ནི་ཁས་ཁྱོན་ལེན་མ་རེད་བ། གང་ལྟར་མ་ཁས་མ་ལེན་དུས་ད་ཨ་ནེ་ལགས་ཀྱིས་སྙིང་རྗེ་ད་ང་ཕ་གིར་ཁྲིད་སོང་ལབ་པ་ཡིན་ན་དཔང་རྟགས་ག་ནས་སྒྲུབ་དགོས་རེད། ད་རྒྱ་གར་གྲོང་ཁྱེར་ཁག་དེ་བ་ཡིན་ན། རྒྱ་གར་གྲོང་ཁྱེར་དེ་བ་ཡིན་ན་CCTVཀེམ་ར་ལས་གྲོང་ཁྱེར་ཕྱོགས་ཁོངས་བཙུགས་བཞག་གི་འདུག་རྣམ་པ་ཚོ་དེང་སང་རྒྱ་གར་འོས་བསྡུ་སླེབས་འགྲོ་ཡོད་ས། འོས་བསྡུ་ནང་ཁ་ཤས་ཀྱིས་ལབ་ཀྱི་འདུག་ང་ཡར་ཐོབ་པ་ཡིན་ན་ངེད་ཀྱིས་ང་རང་གི་གྲོང་གསེབ་ཚང་མར་CCTVབཙུགས་གི་ལབ་ཀྱི་རེད། བརྙན་མིག་ད་ད་ལྟ་ཕ་གི་སྦེལ་ཀོབ་གཞིས་ཆགས་ནང་ལ་CCTVཡོད་པ་ནི་ངས་མཐོང་མ་སོང་ར། ཕལ་ཆེར་ཡོད་ཀྱི་མ་རེད། སྦེལ་ཀོབ་གྲོང་སྡེ་ནང་ལ་CCTVཟེར་ཁ་ཕ་རི་པང་རྒྱལ་ཕལ་ཆེར་དགོན་པ་ནང་ལ་CCTVཁག་པོ་འགྲོ་ར། ང་ཚོ་ནི་CCTVབཙུགས་ན་མི་ཚང་མ་བོད་པ་ཚོ་ཞེད་སྣང་ཞེ་པོ་བྱེད་ཀྱི་ད། ད་ཁོང་ང་སོ་པ་བྱེད་ཀྱི་སོ་པ་བྱེད་སྐད་ཆ་དངོས་གནས་བྱས་ན་གྲོང་ཁྱེར་ནང་ལ་CCTVབཙུགས་ཡས་དེ་སོ་པ་བྱེད་ཀྱི་ཡོད་མ་རེད། གྲོང་ཁྱེར་ནང་ལ་CCTVབཙུགས་ཡས་དེ་མང་ཚོགས་ཀྱི་བདེ་འཇགས་ཀྱི་ཆེད་དུ་CCTVབཙུགས་དགོས་ར། ཉེས་པ་བསགས་ཉེས་ཅན་པ་དེ་གི་མ་ཐར་རེ་བྱོས་དེ་ར། ཁྲིམས་ཀྱི་རྒྱ་གར་གཞུང་གི་ཁྲིམས་ཀྱི་དམིགས་ཡུལ་ཁོ་རང་ཁོང་ཚོ་ཡང་རྩ་བའི་གི་སྲིད་བྱུས་དེ་ག་རེ་རེད་ལབ་པ་ཡིན་ན། ཉེས་ཅན་པ་གཅིག་ཡིན་པ་ཡིན་ན་གུ་ཡངས་མ་བཏང་ཡས། ཉེས་མེད་མི་གཅིག་ཡིན་པ་ཡིན་ན་ཨ་ནི་ཉེས་པ་མ་ཕོག་ཡས་དེ་རྒྱ་གར་གྱི་ཁྲིམས་ཀྱི་སྲིད་བྱུས་འོན་ཏེ་རྩ་བའི་སྲིད་བྱུས་དེ། དེ་ཡིན་པ་སོང་ཙང་ད་ཉེན་རྟོག་པས་ཕ་གིར་ཁྲིད་འགྲོ་གི་རེད། ཕ་གིར་ཁྲིད་ནས་ས་ཆ་ནང་ལ་ག་རེ་ག་རེ་རག་ཡོད་མེད་ཚང་མ་འཚོལ་སྒྲུབ་བྱེད་ཀྱི་རེད། འཚོལ་སྒྲུབ་ཚང་མ་བྱེད་ཚར་བའི་རྗེས་ད་ཕ་གིར་ས་ཆ་དེ་ནས་ས་ཆ་གནས་ཚུལ་བྱུང་ས་ས་ཆ་དངོས་ལ་ཕྱིན་ནས་ཕ་ནས་རག་པའི་དཔང་རྟགས་གཅིག་བྱས། སྨན་ཁང་ནང་ནས་ཨེམ་ཆི་ལགས་དང་ད་ཨེམ་ཆི་དང་སྨན་ཞབས་པ་ནར་སི་དང་སུ་ཡོད་ཅིག་ཕ་ནས་ཡོད་ར། ཕ་ནས་ཀྱི་དཔང་རྟགས་དེ་བྱེད་རོགས། དེ་གས་དེ་ཚང་མ་ཕྱོགས་སྒྲིག་ཅིག་བྱས། ཉེན་རྟོག་པ་ཕྱོགས་སྒྲིག་ཅིག་བྱས། ཨ་ནི་མི་ཁོ་རང་ལ་སྐད་ཆ་དྲིས་ཀྱི་རེད། ཨ་ནེ་ལགས་ལ་སྐད་ཆ་ཅིག་དྲིས་ཀྱི་རེད། ད་ལྟ་མི་ཞིག་དང་ཅོ་ཞིག་དང་ཅོ་ཁོ་རང་ལ་སྐད་ཆ་ཞིག་དྲིས། ད་དེ་གས་དེ་ཚང་མ་ཕྱོགས་སྒྲིག་བྱས་བྱས་ཨ་ནི་ཉེན་རྟོག་པས་ག་རེ་བྱས་དེ་ཁྲིམས་ཁང་ལ་རྩིས་སྤྲད་ཀྱི་རེད། ཨ་མ་སོ་སོ་ཁེངས་ད་ཡིན་ནའི་ཁྲིམས་ཁང་ལ་རྩིས་མ་སྤྲད་པར་ད་ཉེན་རྟོག་པས་མི་དེ་ལ་དྲི་བ་ཤེས་མ་ཤེས་བཏང་གི་རེད། དྲི་བ་བཏང་བའི་སྐབས་སུ་ཉེས་རྡུང་བཏང་ཚང་མ་ཤེས་རེད། ད་རྒྱ་གར་གྱི་ཉེན་རྟོག་པ་ཡིས་བྱམས་པོ་བྱས་ཏེ་དཀའ་ལས་ཁག་པོ་རེད། རྒྱ་གར་ཁོ་རང་ཚོ་ལབ་ཀྱི་འདུག་ཉེན་རྟོག་པས་ཀྱི་དྲི་བ་བཏང་སྟངས་དེ་དཔེ་མི་སྲིད་གནང་བ་དེ་ཅིག་བཏང་པ་ཡིན་ན་ཉེས་ཅན་པ་ག་འདྲས་ཡིན་ན་ཁ་ནས་ཐོན་ཡས་ཡིན་པ་རེད་ཟེར། ད་མཐའ་འགྲིག་རིགས་རེད། ཁོ་ཚོས་སི་ཏི་མལ་ག་རེ་ག་ལབ་ཀྱི་རེད། མཐའ་འགྲིག་རིགས་ཟེར་དུས་ད་གང་ལྟར་དྲི་བ་ཁ་ངོ་ཡས་ཀྱི་ཐབས་ལམ་དྲག་པོ་ཞེ་པོ་ཅིག་ཡོད་ས་རེད། འོན་ཏེ་ལབ་པ་མཐའ་འགྲིག་རིགས། དེ་འདྲ་ཡིན་དུས་ད་གང་ལྟར་ཉེན་རྟོག་པས་འདི་ཚང་མ་ཕྱོགས་སྒྲིག་བྱས་བྱས་ཁྲིམས་ཁང་ལ་སྤུངས་དགོས་རེད། དེ་ནས་ཁྲིམས་ཁང་ནང་སླེབས་ཚར་བའི་རྗེས་ཁྲིམས་ཁང་གིས་ད་ཁ་མཆུ་འགོ་བཙུགས་དགོས་རེད། ཁ་མཆུ་འགོ་བཙུགས་དུས་ད་དེ་ནས་མར་འགྲོ་དགོས་སོང་ཙང་འདི་བར་དུ་གནས་ཚུལ་གཅིག་རེད། ད་ཁ་མཆུ་འགོ་བཙུགས་པའི་སྐབས་སུ་ཡང་ད་ཁ་མཆུ་དེ་ག་བ་ལ་བླུག་གི་རེད་ཟེར་ཞུ་ར། རྒྱ་གར་གྱི་རྩ་ཁྲིམས་ཀྱི་དོན་ཚན་ག་བ་ལ་བཅུག་གི་རེད། ད་ཡོངས་གྲགས་ཀྱི་བཙན་གཡེམ་གྱི་རྒྱ་གར་གྱི་རྩ་ཁྲིམས་ཡོངས་གྲགས་ཀྱི་ད་ག་རེ་བཙན་གཡེམ་གྱི་གནས་ཚུལ་གཅིག་ཡོད་ར། དེ་ནང་བླུག་གི་རེད། ཡང་མིན་ན་པོ་སྐོ་ལབ་ཡ་ཅིག་ཡོད་རེད། POSCO ཟེར་ཡ་ཅིག་ཡོད་ར། པོ་སྐོ་ཟེར་དུས་སྤུ་གུ་ཚོ་ད་བྱིས་པ་ལབ་ན་འགྲིག་གི་ཡོད་མེད་ཤེས། ད་གང་ལྟར་ལོ་18་མན་ཆད་ཞིག་ད། ལོ་18་མན་ཆད་དེ་ཚོ་དེ་འདྲའི་གི་གནད་དོན་དེ་ལ་སྲུང་སྐྱོབ་བྱེད་ཆེད་དུ་རྒྱ་གར་གྱི་2012་ལོ་ལ་རྩ་ཁྲིམས་ཅིག་བཟོས་ཡོད་རེད། རྩ་ཁྲིམས་གསར་པ་ཅིག་བཟོས་ཡོད། དེ་ལ་པོས་ཀོ་ལབ་དགོས་རེད། དེ་པོས་ཀོ་འདི་ད་འདི་ནང་ལ་ཁེ་བཟང་འདྲ་བོ་ག་རེ་ཡོད་རེད་ལབ་པ་ཡིན་ན། འདི་ནང་ལ་དོན་ཚན་དེའི་ནང་ལ་དེའི་ཁོངས་སུ་ཁ་མཆུ་དེ་དོན་ཚན་དེའི་ཁོངས་སུ་བཏང་པ་ཡིན་ན་ག་རེ་ཁོངས་ད་ག་ས་ག་རེ་ཁེ་བཟང་ཡོད་རེད་ཞུས་པ་ཡིན་ན། དེའི་ནང་ལ་སླེབས་ཚར་བ་ཡིན་ན། ཁ་མཆུ་དེ་མགྱོགས་པོ་ཞེ་པོ་ཅིག་ད་ཐག་ཆོད་དགོས་རེད། ད་འདི་ཁེ་བཟང་ཆེ་ཤོས་ཅིག་འོང་འདི་ཡོད་ཡ། སོང་ཙང་ཁེ་བཟང་ཆེ་ཤོས་དེ་ག་རེ་ཟེར་ན་ཁ་མཆུ་དེ་མགྱོགས་པོ་ཞེ་པོ་ཅིག་ད་གང་ལྟར་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ལོ་གཅིག་ནང་ལ་ད་ཐག་ཆོད་ཀྱི་ཡོད་རེད་ཡ། 2012་ལོ་ཟེར་བ་བྱས། དེ་ད་སྐམ་པ་བྱས་ཟེར། ལོ་གཅིག་ནང་ལ་ཐག་ཆོད་ཀྱི་ཡོད་པ་དང་། གལ་སྲིད་འདི་ཁ་མཆུ་འདི་ནང་ལོགས་ལ་ཡ་ད་མི་དེ་གི་ཨ་ནེ་ལགས་དེ་ལ་དངོས་གནས་བཙན་གཡེམ་བྱས་པའི་གནས་ཚུལ་དེ་དཔང་རྟགས་གསལ་བོ་ར་འཕྲོད་པ་ཡིན་ན། ཨ་ནི་མི་དེ་ལ་ཡ་གཅིག་གི་འདི་རེད་ད། བ་ཅི་ཟེར་རེད་ག་ནི་མོ་གི་ས་ཆ་ད་ཅིག་སྲོག་ཐོག་གི་ཉེས་པ་ཕོག་སྲིད་ཀྱི། སྲོག་ཐོག་གི་ཉེས་པ་ཕོག་མ་ཕོག་ཡིན་པ་དང་ཉུང་མཐའ་ལོ་20་ཉེས་པ་ཕོག་ཡ་དེ་འདྲའི་གི་ད་ཉེས་པ་དེ་འདྲ་ཡོད་རེད་བ། ད་དེ་མིན་པའི་ཡོངས་གྲགས་ཀྱི་ཡང་བཙན་གཡེམ་གནས་ཚུལ་ཞིག་ད་དེ་ནང་ལ་བཅུག་བཞག་པ་ཡིན་ན་ནི་ད་ཞེ་པོ་འགོར་གྱི་རེད་ཡ། ད་འགོར་ཟེར་ཡང་གཙོ་བོ་པེ་ཤ་ལ་རག་ལས་ཀྱི་ར། ཞེ་པོ་འགོར་སོང་ཙང་ད་ཁྲིམས་ཁང་ལ་སླེབས་ཚར་བའི་རྗེས་ལ་ད་ཁ་མཆུ་དེ་ད་ལྟའི་ད་གནས་ཚུལ་དེ་རྩ་ཁྲིམས་ག་བ་ལ་བཅུག་གི་ཡོད་མེད། པོས་ཀོ་ནང་བཅུག་གི་རེད། ཡང་མིན་ན་ཡོངས་གྲགས་ཀྱི་བཙན་གཡེམ་གྱི་གནས་ཚུལ་དེ་ལ་བཅུག་གི་རེད། དེ་ཚོ་ཡང་རྗེས་ལ་ཧ་གོ་ཡའི་གནས་ཚུལ་གཅིག་དེ་རེད། ད་འདུག་གཅིག་བྱས། ད་དེ་ནས་ང་ཚོ་ཨང་ཀི་དང་པོ་དེར་ད་ང་ཚོ་ག་རེ་ཧ་གོ་དགོས་ལབ་ཡིན། ད་རྒྱ་གར་གཞུང་གི་ཕ་གི་དེ་ལ་ད་རྒྱ་གར་གཞུང་གི་ཁྲིམས་ཁང་གི་ཐོག་ནས་ད་ཁྲིམས་ཁང་ཟེར་དེ་རྩ་ཁྲིམས་གཞིར་བཟུང་འགྲོ་གི་རེད། མ་གཏོགས་ང་ཚོ་བོད་པའི་གི་གཅིག་ལབ་པ་ཁྱེར་འགྲོ་གི་མ་རེད། ཨ་ནི་མོ་དི་གི་གཅིག་ལབ་སོང་ན་ཁྱེར་འགྲོ་གི་མ་རེད། ཨ་མིད་ཤཱ་གི་གཅིག་ལབ་སོང་ལབ་ན་ཕན་གི་མ་རེད། རྒྱ་གར་མི་མང་ལངས་བཞག་ལབ་ན་ཁྱེར་གོ་ཕན་གི་མ་རེད། ད་པོ་དེ་རྒྱ་གར་ཁྲིམས་ཁང་ཟེར་ཞིག་ད་ཁྲིམས་ཁང་གི་གཙོ་བོ་དཔང་རྟགས་གཞི་བཞག་ནས་འགྲོ་གི་རེད། དཔང་རྟགས་གཞི་བཞག་དཔང་རྟགས་དེ་ཚང་པ་ཡིན་ན་ཨ་ནི་ཁྲིམས་ཀྱི་ཐོག་ནས་ཉེས་པ་ག་རེ་འདུག་ཁྲིམས་ནང་བྲིས་རྒྱུ་ག་རེ་ག་རེ་འདུག་དེ་གཞིར་བཟུང་བཏང་འགྲོ་གི་མ་གཏོགས་ང་ཚོའི་ངོས་ནས་མི་དེ་བསད་དགོས་ཀྱི་ཡོད་ལབ་ན་ཁྲིམས་ཁང་གིས་བསད་ཀྱི་མ་རེད་རོ། ང་ཚོའི་ངོས་ནས་མི་དེ་བཙོན་ཁང་བདག་དགོས་ཡོད་ལབ་ན་བདག་གི་མ་རེད། ཁྲིམས་ཁང་ཁོ་རང་གཞིར་བཟུང་ལས་ཀ་ག་རེ་བྱེད་ཁོ་རང་བྱེད་འགྲོ་གི་རེད། སོང་ཙང་ད་ཁྲིམས་ཁང་ངོས་ནས་ཡ་རྒྱ་གར་རྩ་ཁྲིམས་ནང་ལ་བཙན་གཡེམ་ཟེར་ཡིན་རེབ་ཟེར་ཡིན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་འདི་ཡིན་རྣམ་པ་ཚོ་ཅིག་ཞུས་པ་ཡིན་ན་བསམ་སོང་ར། ད་རྒྱ་གར་གྱི་རྩ་ཁྲིམས་ནང་ལ་ག་རེ་ལབ་ཡོད་ན། ད་ང་ཚོ་ནང་ཆོས་སྐད་ཆ་བཤད་པ་ཡིན་ན་སྒོ་གསུམ་ལབ་ཀྱི་རེད། མ་སྒོ་གསུམ་གང་ལྟར་བུད་མེད་ཀྱི་མཚན་མ་ཡིན་པ་ཡིན་ན་རེད། ཨ་ནི་ཤངས། ཆབ་གསང་དང་ཤངས་ཡིན་པ་ཡིན་ན་ཁ། མ་སྒོ་གསུམ་ལབ་ཀྱི་རེད། མ་སྒོ་གསུམ། ད་གང་ལྟར་མ་སྒོ་གསུམ་གྱི་ནང་ལོགས་ལ་ཡ་མཚན་མ་བཅུག་པ་ཡིན་ན་བཙན་གཡེམ་ངོས་འཛིན་ད་ངོས་འཛིན་བྱས་པ་གཅིག་བྱས་ར། བཙན་གཡེམ་ཟེར་ད་འདི་ལ་བར་ད་བཙན་གཡེམ་ཟེར་འདོད་པ་མེད་བཞིན་དུ་ར། གང་ལྟར་མ་ལྟར་བུ་གི་མཚན་མ་དེ་ཨ་ནི་མ་སྒོ་གསུམ་ནང་ལ་བཅུག་པ་དང་གཅིག་བྱས། བཅུག་ན་བཅུག་པ་དང་གཅིག་བྱས། ད་ཡང་བཅུག་གི་མིན་པ་ཡིན་པ་ཡིན་ན་བུ་གི་མཚན་མ་དེ་མ་སྒོ་གསུམ་ནང་ལ་མ་བཅུག་པ་ཡིན་པ་ཡིན་ན་ཡང་སྔོན་མ་རྒྱ་གར་ནང་ལ་བུ་ཁ་ཤས་ཀྱིས་བུ་མོ་ལ་ཅིག་ན་བ་འགྲོ། བུ་མོ་ཚོ་ཡི་ཁ་ཡ་མིག་ཡ་མི་བྱེད་དུས་ག་རླུང་ལངས་བྱས་བུ་མོ་དེ་འཇུས། ཨ་རག་ཅིག་ཨ་རག་གི་ཤེལ་དམ་འདྲ་བོ་དེ་ནས་བུད་མེད་ཀྱི་མཚན་མ་ནང་ལ་བཅུག་དེ་འདྲ་བྱེད་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེ་འདྲ་བྱུང་དུས་རྒྱ་གར་ཁྲིམས་ཁང་ནང་གཏུགས་བྱས། ཁྲིམས་ནང་ལ་ནི་མ་སྒོ་བུ་གི་མཚན་མ་བཅུག་ལ་བྱས་བྲིས་བྱས། ངེད་ཀྱི་དེ་འདྲ་མི་དེ་གི་ནི་ཁོ་མཚན་མ་ནི་བཅུག་ཡོད་མ་རེད། ཤེལ་དམ་བཅུག་བྱས་འགྱིག་དམ་བཅུག་བྱས་མཛུབ་གུ་བཅུག་བྱས་ལབ་ཡ་གནས་ཚུལ་དེ་འདྲ་བྱུང་རེད། སོང་ཙང་དེ་བྱུང་བ་དེ་ད་རྒྱ་གར་ཁྲིམས་ནས་ཡང་འགྱུར་བ་ཞིག་བཏང་བྱས། ད་རྗེས་མ་ནས་མཚན་མ་ཙམ་མ་ཡིན་པ་དངོས་པོ་གང་དང་གང་བཅུག་པ་ཡིན་པ་ཡིན་ན་ཡང་ཨ་ནི་ད་བུད་མེད་ཀྱི་མ་སྒོ་གསུམ་གྱི་ནང་ལོགས་ལ་བུ་གི་ཨ་ནི་མཚན་མ་བཅུག་ན་ད་ཡིན་པ། མཚན་མ་ཙམ་མ་ཡིན་པ་དངོས་པོ་གང་དང་གང་བཅུག་པ་ཡིན་ན་ཡང་དེ་ལ་ཡང་ག་ལབ་དགོས་རེད། བཙན་གཡེམ་ཟེར་ངོས་འཛིན་བྱེད་ཀྱི་ཡིན་ཅེས་དེ་འདྲ་ཅིག་རྒྱ་གར་གྱི་ཁྲིམས་བཟོས་ཡོད་རེད་ཡ། དེ་འདྲ་ཅིག་ཤེས་ཡོད། ད་དེ་ནས་ཅིག་ག་ལབ་དགོས་རེད་ད། དེ་བྱས་ད་ཅིག་ག་ལབ་དགོས་རེད། ད་ཡང་དེ་རྗེས་ལ་ག་རེ་བྱུང་ལབ་པ་ཡིན་ན། མི་ཁ་ཤས་ག་རེ་བྱེད་ལབ་པ་ཡིན་ན། ད་འདི་བྱས་པ་ཡིན་ན་བཙན་གཡེམ་གྱི་བཏང་ང་ལབ་ཀྱི། ད་དེ་མིན་ད་བུ་མོ་ཁོ་རང་ཁོ་རང་བྱེད་བཅུག་ཡོད་ཞོར་བ། བུ་བཞི་ལྔ་དེ་འདྲ་གི་ད་དཔེར་ན་བུ་མོ་གཅིག་གིས་ཁ་ཡ་མིག་ཡ་མ་བྱས་པ་ཡིན་ད་ལ་ཕྲག་དོག་དང་རླུང་དེ་འདྲ་ལངས་ཀྱི། བུ་བཞི་ལྔ་དེ་བུ་མོ་དེ་འཇུས། བུ་མོ་དེ་འཇུས་ནས་བུ་བཞི་ལྔ་གི་ནང་ལོགས་ལ་བུ་མོ་དེ་གཉིས་ཀྱི་དུག་ལོག་ཚང་མ་མར་ཕུད་ཀྱི། ད་མར་ཕུད་ནས་བསད་མཁན་གཏུབ་མཁན་ག་རེ་ལ་འཛིང་འཛིང་ད་ཞེད་སྣང་དང་འཇིགས་སྐུལ་འོག་ལ་བུ་མོ་དེ་འཇུས། བུ་མོ་མོ་རང་གི་མཛུབ་གུ་མོ་རང་གི་མཚན་མ་ནང་ལ་བཅུག་ཡས་དང་། བུ་མོ་མོ་རང་གི་ལག་པ་ལ་ཤེལ་དམ་ལ་འགྱིག་དམ་དེ་འདྲ་བཅུག་ཁ་ནང་ལ་བཅུག་བཅུག་པ་ད་དེ་འདྲ་བྱེད་བཅུག་པ་དེ་འདྲའི་གནས་ཚུལ་བྱུང་རེད། དེ་བྱུང་དུས་ཡང་ཁྲིམས་ཁང་འགྱུར་བ་ཞིག་བཏང་། ད་དེ་བྱས་པ་ཡིན་ན་ཡང་བཙན་གཡེམ་ཡིན། ད་གང་ལྟར་རྒྱ་གར་གྱི་ཁྲིམས་ཀྱིས་ཞིབ་ཚགས་པོ་གསུང་གི་འདུག་དང་པོ་དེ་ལ་ཡ་བུ་གི་མཚན་མ་དེ་བུད་མེད་ཀྱི་མ་སྒོ་གསུམ་ནང་བཅུག་པ་ཡིན་ན་བཙན་གཡེམ་གཅིག་བྱས། ད་བུ་གི་མཚན་མ་མ་ཡིན་པ་བུ་གི་མཚན་མ་མ་ཡིན་པ་ཡང་དངོས་པོ་གཞན་པ་ག་རེ་བཅུག་པ་ཡིན་ན་དེ་ཡང་བཙན་གཡེམ་གཅིག་བྱས་ར། ད་དེ་བ་མི་གཅིག་རྩེད་མོ་འདྲ་བོ་དེ་བྱས། ངང་ལག་བཅུག་ན་བཙན་གཡེམ་ད་ཚང་མ་གཅིག་པ་རེད་ར། ད་གསུམ་པ་དེ་ལ་ག་རེ་བྱེད་ལབ་པ་ཡིན་ན། ད་བུ་མོ་མོ་རང་གི་ཡང་ལུས་ཀྱི་ཆ་ཤས་གང་ཡང་རུང་བ་དེ་འདྲ་དང་། ད་གང་ལྟར་ཅ་ལག་གཞན་པ་དེ་འདྲ་བཙན་པོ་དབང་ཤེད་ཀྱི་ཐོག་ནས་བུ་དེ་འདྲ་གི་ཇུས་ཅིག་དཀྲུགས་པ་ཡིན་ན་དེ་ཡང་བཙན་གཡེམ་རེད་ཅེས། ད་བཙན་གཡེམ་གྱི་ངོ་བོ་དེ་ལ་དེ་གསུམ་ཅིག་རྒྱ་གར་རྩ་ཁྲིམས་ནང་ལ་དེ་གསུམ་བཤད་ཡོད་རེད་ཡ། ད་རྒྱ་གར་རྩ་ཁྲིམས་ནང་ལ་དེ་གསུམ་བཤད་ཡོད་དུས། ད་དྲི་བ་ག་རེ་ལབ་པ་ཡིན། ད་དེ་གསུམ་བྱས་པ་ཡིན་དེའི་སྐབས་སུ་ད་ཁྲིམས་ཁང་ཡང་ཀུན་སློང་དེ་འགྲེལ་བཤད་རྒྱག་དགོས་རེད། རྒྱ་གར་གཞུང་གི་ཁྲིམས་རྩ་ཁྲིམས་ཀྱི་དོན་ལ་ཀུན་སློང་ག་རེ་དགོས་རེད་ལབ་པ་ཡིན་ན། ཨང་ཀི་དང་པོ་དེ་ལ་མོ་རང་ལ་འདོད་པ་མེད་པ་ཞིག་དགོས་རེད་ཅེས་ད་དུ་རྩ་ཁྲིམས་ནང་དུ་བཀོད་ཡོད་རེད་ཡ། Against her will ལབ་ཀྱི་དང་། Against her will ཟེར་ན་མོ་རང་གི་འདོད་པ་མེད་པ། ད་གང་ལྟར་མོ་རང་གི་འདོད་པ་མེད་པའི་ཐོག་ནས་ཨ་ནི་བུ་གི་མཚན་མ་མ་གོ་གསུམ་ནང་བཅུག་པ་ཡིན་ན་བཙན་གཡེམ། མོ་རང་གི་འདོད་པ་མེད་པའི་ཐོག་ནས་ཨ་ནི་བུད་མེད་ཀྱི་མ་གོ་གསུམ་གྱི་ནང་ལ་བུ་དེ་གི་དངོས་པོ་གང་ཡང་རུང་བ་ཞིག་ད་མཚན་མ་མ་ཡིན་པའི་དངོས་པོ་གང་ཡང་བཅུག་པ་ཡིན་ན་ཡང་བཙན་གཡེམ། ད་ད་ག་ནང་བཞིན་མོ་རང་གི་འདོད་པ་མེད་པའི་ཐོག་ནས་བུ་གིས་མ་བཅུག་པ་ཡིན་ན་ཡང་བུ་མོ་མོ་རང་ལ་བཙན་དབང་ལ་བཅུག་བཅུག་པ་ཡིན་ན་ཡང་ཨ་ནི་ཅིག་དེ་ཡང་བཙན་གཡེམ་ཡིན་ཅེས་རྒྱ་གར་ཁྲིམས་ནང་སུ་གསལ་ཡོད། Against her will ཟེར་མོ་རང་འདོད་པ་མེད་པ། གཉིས་པ་དེ་ག་རེ་ལབ་ཡོད་ན། Without her consent ཟེར་དུས་མོ་རང་གི་ཆོག་མཆན་མེད་པ། འདོད་པ། ཁ་ཤས་ཡང་ཅིག་ད་འདོད་པ་དང་པོ་དེ་ལ་འདོད་པ་མེད་པ། གཉིས་པ་དེ་ལ་ཆོག་མཆན་མེད་པ་ཆགས་སོང་ཨ། དེའི་རྣམ་པ་ཚོ་མཁྱེན་དགོས། ད་ཡང་གསུམ་པ་དེ་ག་རེ་རྒྱ་གར་ཁྲིམས་ནང་ག་རེ་ལབ་ཡོད་ན། With her consent, when her consent has been obtained by putting her or any person whom she is interested. ད་མོ་རང་གི་ད་འདོད་པ་ཡོད་ཆོག་མཆན་ཡོད་པ་ཡིན་ན་ཡང་མི་ཁ་ཤས་ཞེད་སྣང་གིས་རྫིག་རྫིག་བསྐུལ་ནས་ཡང་ཅིག་ཆོག་མཆན་སྤྲད་ཡ་དེ་འདྲ་ཡོད་རེད། དེ་ཡང་བྱེད་ཆོག་མ། ད་གང་ལྟར་ཞེད་སྣང་དང་རྫིག་རྫིག་བསྐུལ་ནས་ཡང་མོ་རང་ལ་དེ་འདྲའི་འདྲ་མི་འདྲ་བྱེད་པ་ཡིན་ན་དེ་ཡང་ཨ་ནི་ཅིག་བཙན་ཁ་ལ་བ་ད་བཙན་བརྩི་གི་ཡིན་ཅེས་འདི་ཅིག་བྲིས་འདུག་ད་དེ་ནས་ཅིག་ག་རེ་ལབ་ཡོད་ལབ་ཡོད་ན། མི་ཁ་ཤས་ཀྱིས་ཡང་ཅིག་བུ་མོ་དེ་འདྲ་གི་ཁྱོ་ག་ཡིན་མདོག་མདོག་འདྲ་བོ་བྱེད་ཀྱི་ཡོད་ས་ར། ཁྱོ་ག་དེ་འདྲ་ཡིན་མདོག་མདོག་བྱས་བྱས་ད་ཅིག་གདོང་པ་བཟོ་ལྟ་བཟོས་ཏེ་ད་ག་རེ་ཡིན་ན་ཡོང་གི་ར། ད་བུ་མོ་དེ་གི་སེམས་པ་ལ་ཅིག་ཁྱོ་ག་རེད་བསམ་ར། ཅི་ད་བུ་ཁོ་རང་གི་ཧ་གོ་བ་དང་ང་མོའི་ཁྱོ་ག་མིན་པ་ཧ་གོ་གི་ཡོད་ན། དེ་འདྲའི་ཐོག་ལ་མགོ་སྐོར་བཏང་ནས་བྱས་པ་ཡིན་ན་དེ་ཡང་ཨ་ནི་རྒྱ་གར་ཁྲིམས་ནང་ལོགས་ལ་ཨ་ནི་ག་ལ་བ་བཙན་ངོས་འཛིན་བྱེད་ཀྱི་ཡིན། ད་ཡང་ཅིག་ག་ལ་ལབ་པ་ཡིན་ན། By reason of unsound mind. ད་ཡང་ཨ་རག་ནང་ལ་སྨན་འདྲ་བོ་བླུགས། ཆང་ནང་ལ་སྨན་འདྲ་བོ་བླུགས། དེ་འདྲས་བྱས་ཤིག་ཏོ། སྨན་འདྲ་བོ་བླུགས་མགོ་སྐོར་བཏང་བྱས་བུད་མེད་ལ་ཡང་ཅིག་ག་རེ་ག་རེ་བྱས་བྱོས་རོ། འོ་འདི་བྱས་པ་ཡིན་ན་རྒྱ་གར་གྱི་ཁྲིམས་ནང་ལོགས་འདི་ཡང་བཙན་གཡེམ་རེད་ཅེས་དཔེ་མི་སྲིད་གསལ་པོ་ཡོད་རེད་ཡ། དེ་འདྲས་ཡིན་དུས། ཨ་ནི་ཁ་ཤས་ཡང་བུ་མོ་ཅིག་ཁ་གྲག་མ་ཐུབ་པ་དེ་འདྲ་ཡོང་གི་འདུག་ད་ཁ་གྲག་མ་ཐུབ་པ་ཡིན་ན་འདོད་པ་ཡོད་མེད་དང་ཆོག་མཆན་ལེན་ཁྱེད་ཧ་གོ་མ་རེད་བ། དེ་འདྲས་ལ་བྱས་པ་ཡིན་ན་ཡང་ནི་བཙན་གཡེམ་རེད་ཅེས་དུ་གསུངས་ཤག་གསུངས་སོང་ཙང་རྒྱ་གར་ཁྲིམས་ཀྱི་ནང་ལ་ད་བཙན་གཡེམ་ཟེར་ཞིག་དང་རྣམ་པ་ཚོ་ངས་གོང་དུ་ཞུས་པ་ནང་བཞིན་རེད། ཀུན་སློང་ག་རེ་དགོས་ལབ་པ་ཡིན་ན། གང་ལྟར་བུད་མེད་ལ་བུད་མེད་ད་ང་ཚོ་ཨ་ནེ་ལགས་ལ་དཔེ་བཞག་པ་ཡིན་ན། དཔེར་ན་ཨ་ནེ་ལགས་མོ་རང་འདོད་པ་མེད་པ། ཨ་ནེ་ལགས་ཀྱི་ཆོག་མཆན་རྩ་བ་ཉིད་ནས་མེད་པ་རེད་བ། འདོད་པ་མེད་པ་ཆོག་མཆན་མེད་པའི་ཐོག་ནས་ཨ་ནི་ད་ཕ་གི་ད་དོགས་ཡོད་ཉེས་ཅན་པ་དེ་གིས་ཁོ་རང་གི་མཚན་མ་དེ་ཨ་ནེ་ལགས་ཀྱི་མ་གོ་གང་ཡང་རུང་བ་ལ་བཅུག་པ་ཡིན་པའམ། ཡང་མིན་ན་ཁོ་རང་གི་དངོས་པོ་གང་ཡང་རུང་བ་ཞིག་ཨ་ནེ་ལགས་ཀྱི་མ་གོ་གསུམ་གྱི་ནང་ལ་བཅུག་པ། ཡང་མིན་ན་ཁོ་རང་གི་ཞེད་སྣང་དང་འཇིགས་སྐུལ་གྱི་འོག་ནས་ཨ་ནེ་ལགས་མོ་རང་གི་ཡང་དངོས་པོ་དེ་འདྲ་མོ་རང་གི་མཚན་མ་ནང་བཅུག་བཅུག་པ། དེ་ཚོ་ག་རེ་ཡིན་པ་ཡིན་ན་ཡང་ད་ར་འཕྲོད་པ་ཡིན་ན་དེ་གས་དེ་བཙན་གཡེམ་ཆགས་འགྲོ་གི་ཡོད་རེད། རྒྱ་གར་ཁྲིམས་ནང་ཟེར་གྱི་ཡོད་རེད་ར། དེ་ཚོ་ཡང་རྣམ་པ་ཚོ་ལ་ངས་ཅིག་ཧ་གོ་ན་ཡག་པོ་ཡོད་རེད་བསམ་སོང་ར། ད་ཆོག་མཆན་ལབ་ཞིག་ད་འདི་ག་རེ་ལབ་དགོས་ལབ་ཡ། དཔེར་ན་ཆོག་མཆན་ཟེར། ཆོག་མཆན་ལབ་ད་ག་རེ་ལབ་དགོས་ལབ་དུས་བ་ན། ཆོག་མཆན་ཟེར་དུས་གཙོ་བོ་གཙོ་བོ་བུད་མེད་མོ་རང་གི་དང་བླངས་ཀྱི་ཐོག་ནས་འདོད་པ་ཡོད་པ་དེ་འདྲ་ཡོད་པ་ཡིན་ན། འདི་ལ་ནི་ཆོག་མཆན་སྤྲད་པ་ཟེར་གྱི་རེད་མ་གཏོགས། ད་ཆོག་མཆན་སྤྲད་ཟེར་ཡིན་གཅིག་མིན་གཅིག་ཁ་ནས་ལབ་དགོས་མ་རེད། ད་ཡང་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཆོག་མཆན་སྤྲད། ཡིད་ཀྱི་ཐོག་ནས་སྤྲད་དེ་འདྲ་ཡོང་གི་ཡོད་ར། དེ་འདྲ་ཡིན་དུས། དེ་འདྲ་གི་ཐོག་ནས་ད་ཅིག་བྱ་བ་འདྲ་མི་འདྲ་བྱས་པ་ཡིན་ད་བཙན་གཡེམ་ཆགས་ཀྱི་མེད་ན། དེང་སང་རྒྱ་གར་ནང་དེ་འདྲ་ཡོང་གི་ཡོད་རེད། བུ་ཁ་ཤས་བུ་དང་བུ་མོ་གཉིས་ཁ་ལ་བ་དགའ་བོ་འདྲ་བོ་བྱས། དེང་སང་ཉེ་ཆར་བྱུང་ས་ཅིག་རེད། བུ་དང་བུ་མོ་གཉིས་དགའ་བོ་འདྲ་བོ་བྱས། ཨ་ནི་བུ་དེ་ཡིས་བུ་མོ་དེ་ཁྲིད་འགྲོ། ད་མགྲོན་ཁང་ནང་དེ་འདྲ་ཁྲིད། མགྲོན་ཁང་ནང་ཁྲིད་བྱས་ད་བུ་མོ་མོ་རང་འདོད་པ། བུ་དེ་ཙམ་པེ་ཤག་འཕྲོག་ཡིན་ན་ག་རེ་ཡིན་ན་ད་ཅིག་རྒྱུ་ནོར་ལ་མཚན་རྟགས་རྒྱག་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་མགྲོན་ཁང་ནང་ལ་ཕ་གིར་བསྡད་ཚར་བྱས་ན་བུ་དེ་གི་རྒྱུ་ནོར་ལ་མཚན་རྟགས་མ་བརྒྱབ་པ་དང་པེ་ཤག་མ་སྤྲད་པ་དེ་འདྲ་སྐབས་སུ་ཨ་ནི་བུ་མོ་དེ་གིས་བུ་དེ་ཁྲིམས་ལ་སྦྱར་བྱས་ཁོས་ང་ལ་ཨ་ནི་ག་རེ་ཟེར་དེ། བཙན་གཡེམ་བྱས་སོང་ལབ་དེ་འདྲའི་ད་བཙན་གཡེམ་གྱི་ཞུ་གཏུག་རྫུན་མ་དེ་འདྲ་རྒྱ་གར་ནང་མང་པོ་ཐོན་ཡོད་རེད། དེ་དུས་ཨ་ནི་རྒྱ་གར་གཞུང་གིས་ག་རེ་ལབ་ཡོད་ལབ་ན། རྒྱ་གར་གཞུང་གིས་སློབ་སྟོན་ག་རེ་བྱས་ཡོད་ན། རྗེས་མ་ཁྱེད་རང་ཚོ་བུ་དང་བུ་མོ་གཉིས་མགྲོན་ཁང་དེ་ནས་འགྲོ་བ་ཡིན་ན། མགྲོན་ཁང་མ་འགྲོ་སྔོན་ལ་ཡ་མགྲོན་ཁང་ནང་ལ་མིང་ཐོ་བྲིས་དུས་བུ་བུ་མོ་སོ་སོ་སོ་མིང་བྲིས་དཔེ་མི་སྲིད་གལ་ཆེན་པོ་རེད། ག་ཟེར་ན་ཡིག་གཟུགས་ལ་བལྟས་ནས་ཧ་གོ་གཅིག་དེ་རེད། གཉིས་པ་དེ་ལ་ཡ་མགྲོན་ཁང་ནང་ལ་ཨ་ནི་མིང་ཐོ་བཀོད་པའི་སྐབས་སུ་མགྲོན་ཁང་ནང་ལ་འདི་ཡོད་ར། CCTV དང་། CCTV ཕྱོགས་ལ་བུ་བུ་མོ་གཉིས་ཀ་གདོང་པ་བསྟན་དགོས་དེ་དཔེ་མི་སྲིད་གལ་ཆེན་པོ། དེ་ནས་རྣམ་འགྱུར་གྱི་ཐོག་ནས་ཧ་གོ་གི་རེད་ཟེར་བ། ཨ་ནི་ད་ག་ནང་བཞིན་མགྲོན་ཁང་ནང་མ་འགྲོ་སྔོན་ལ་ཡ་ཁྱེད་རང་གཉིས་ཀ་གི་ཐོག་ནས་སྐད་ཆ་བཤད་ན་ཡང་ཡི་གེ་ཞིག་བཟོས་བྱས་ར། ང་རང་གཉིས་ཀྱི་འདོད་པ་ཡོད་ཐོག་ནས་མགྲོན་ཁང་འགྲོ་གི་ཡི་གེ་དེ་འདྲ་བཟོས་དགོས་རེད། དེ་འདྲའི་དེང་སང་རྒྱ་གར་ཉེན་རྟོག་པ་དེ་འདྲ་གིས་ད་ལམ་སྟོན་བྱེད་ཀྱི་འདུག་ཕོ་གསར་ཚོ་ལ། དམིགས་བསལ་གྱི་མི་ཚང་ཕྱུག་པོའི་ཕོ་གསར་ཚོ་ལ་དེ་འདྲའི་ལམ་སྟོན་བྱེད་ཀྱི་ཡོད་སོང་ཙང་། དེ་ག་ལ་བ་ལ་ཡང་བུ་མོ་ཁ་ཤས་ཡང་རྫུན་མ་བཤད་ནས་དེ་འདྲའི་བཙན་གཡེམ་གྱི་ཁ་མཆུ་ནང་བཅུག་པའི་གནས་ཚུལ་དེ་འདྲ་མང་པོ་བྱུང་གི་ཡོད་སོང་ཙང་། ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཆོག་མཆན་ཟེར་ཡས་དེ་ཁ་ནས་བཤད་པའི་ཆོག་མཆན། ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཆོག་མཆན། ཡང་ཡིག་ཐོག་གི་ཆོག་མཆན། ཆོག་མཆན་དེ་འདྲ་ཡོད་པ་ཡིན་ན་དེ་ལ་ནི་ཆོག་མཆན་ཟེར་ལབ་ཀྱི་རེད་ཟེར་ད། གཅིག་བཤད་པ་རེད་ཡ། ཡང་གཅིག་ག་ལ་བ་ལ་ན་གཅིག་གི་གཅིག་ག་ལ་བ་ལ་ད་བུ་དེ་ཡིས་བུ་མོ་དེ་ལ་བཙན་གཡེམ་བྱས་པ་ཡིན་ན། བུད་མེད་ཀྱི་ལུས་ཀྱི་ཐོག་ནས་ཡང་གཅིག་དཔེར་ན་ད་བུ་གཅིག་བུ་མོ་དེ་ལ་བཙན་གཡེམ་བྱེད་དུས་སྐབས་ལ་བུ་མོ་གཟུགས་པོ་ངར་གཅིག་གཅིག་བྱས་ཞོར། གཟུགས་པོའི་ཐོག་ནས་གལ་མ་བྱས་པ་ཡིན་པ་ཡིན་ན་ཡང་གཅིག་སེམས་ཀྱི་ནང་ལོགས་ལ་ཡང་འདོད་པ་མེད་པ་དང་དེ་འདྲ་ཡོད་པ་ཡིན་ན་དེ་ཡང་བཙན་གཡེམ་གྱི་བྱས་ཁྲལ་ལ་བརྩི་གི་ཡིན་ཅེས་རྒྱ་གར་ཁྲིམས་ནང་གསལ། འདི་ག་རེ་བྱས་ནས་གསལ་ལ་སྔོན་མ་སྔོན་མ་མ་ཐུ་ར་ཀེ་སི་ལས་བྱུང་བ་རེད། མ་ཐུ་ར་ཀེ་སི་ལས་དེ་ག་རེ་བྱུང་ལབ་ན་མ་ཐུ་ར་ཀེ་སི་ལས་དེ་ལ་བུ་དེ་འདྲ་གསུམ་བཞི་ཅིག་གིས་བུ་མོ་ཅིག་ལ་བཙན་གཡེམ་བྱས་རྗེས་རྗེས་མ་བཙན་གཡེམ་འདི་ད་བུ་འདི་ས་ཆ་དེ་གི་ཆབ་སྲིད་ཀྱི་ཚོགས་པ་མི་སྣ་ཅིག་ད་སྤྱི་འཐུས་འགྲོ་MLA་ལ་ད་གྲོས་ཚོགས་འཐུས་མི་ཅིག་བུ་རེད་ར། གྲོས་ཚོགས་འཐུས་མི་ཅིག་བུ་ཡིན་དུས་ད་ཉེན་རྟོག་པ་ཚོ་ལ་ཉིན་གཅིག་གྲོས་ཚོགས་འཐུས་མི་དེ་གནོན་ཤུགས་ཞེ་པོ་ཞིག་ཡོད་ར། ཁོ་རང་གི་བུ་དེ་བཙོན་ཁང་ནང་བཏང་ན་པ་ཕ་སུ་ཡིན་ནའི་འདོད་ཀྱི་མ་རེད། ད་ཁོ་སྲུང་སྐྱོབ་བྱེད་ཆེད་དུ་ད་ཉེན་རྟོག་པས་ལས་ཀ་མ་བྱེད་རང་བྱེད། ལས་ཀ་བྱེད་པ་ཡིན་ན་དྲང་པོ་དྲང་བཞག་བྱེད་པ་ཡིན་ན་བུ་དེ་བཙོན་ཁང་བཏང་དགོས་ཡིན། བཏང་ན་ནི་ཁོ་ཚོ་ཉེན་རྟོག་པ་ཚོ་ལས་ཀ་ཤོར་ད་ཉེན་རྟོག་པ་ཚོ་ག་རེ་བྱེད་ལབ་པ་ཡིན་ན། ཨེམ་ཆི་ལ་ཁྲིད་བྱས་ཤོག་གུ་ག་རེ་བཟོས་ལབ་པ་ཡིན་ན་དེ་བཙན་གཡེམ་མ་རེད་ཤག་བཙན་གཡེམ་རྒྱུ་མཚན་ག་རེ་ལབ་དུས་བ་ལ་བུ་དེ་དང་བུ་མོ་ནི་བཙན་གཡེམ་བྱེད་བསྡད་པའི་སྐབས་སུ་བུ་མོ་མོ་རང་ལ་ཡ་ཡིད་ཚིམ་པའི་བདེ་བའི་ཚོར་བ་དེ་ཆ་ཚང་འདུག་ཟེར་བ། བདེ་བའི་ཚོར་བ་ཡོད་པ་མ་ཟད་གཟུགས་པོ་འཕག་འཚག་རྒྱག་དེ་འདྲའི་རྟགས་རྩ་བ་ཉིད་ནས་མི་འདུག་སོང་ཙང་དེ་བཙན་གཡེམ་མ་རེད་ལབ་གནས་ཚུལ་དེ་འདྲ་བྱུང་པ་རེད་ར། སོང་ཙང་དེའི་རྗེས་ད་ལྟ་ཁྲིམས་དེ་གསར་པ་ཁྲིམས་ནང་ལ་ད་ལྟ་ཁ་སྣོན་འཕྲི་བྱེད་དགོས་རྒྱུ་མཚན་དེ་དེ་སོང་ཙང་ད་དོན་དག་དེ་ཚོ་ག་རེ་ལབ་པ་ལབ་པ་ཡིན་ན། བུ་དང་བུད་མེད་གཉིས་ད་བཙན་གཡེམ་བྱེད་བཞིན་པའི་སྐབས་སུ་ཡ་གཟུགས་པོ་ལ་འཁྲུག་ཆ་མེད། འཁྲུག་ཆ་ཡོད་ན་རེད་མེད་ན་རེད་ཁྱད་པར་གང་ཡོད་མ་རེད་གཅིག་བྱས་ར། ཨ་ནི་ཡང་ཁ་སང་སྔོན་མ་གནས་ཚུལ་ཁ་ཤས་ག་རེ་བྱུང་ལབ་ན་བཙན་གཡེམ་བྱས་ཚར་བའི་རྗེས་ལ་བུད་མེད་ཀྱི་མཚན་མ་ནང་ལོགས་ལ་ཡ་བུ་གི་ཁུ་བ་དེ་འདྲ་གང་མི་འདུག་ལབ་གནས་ཚུལ་དེ་འདྲ་བྱུང་བ་རེད། སི་མན་ལབ་ཀྱི་འདུག་སོང་ཙང་ད་རྒྱ་གར་ཁྲིམས་ཀྱི་ཐོག་ག་ལབ་ན་ཁུ་བ་ཡོད་མེད་ཁྱད་པར་གང་མེད་ཟེར་བ། འདི་བྱེད་པའི་སྐབས་སུ་ཡ་བུད་མེད་ཀྱི་གཟུགས་པོ་འཁྲུག་པོ་ཡོད་དེ་མིན་དེ་འདྲའི་སྐད་ཆ་གང་མེད། སོང་ཙང་ད་གང་ལྟར་མ་ལྟར་དེ་གའི་ཆ་ཚང་ཅིག་རྒྱ་གར་ཁྲིམས་ཀྱི་ཐོག་ནས་བཙན་གཡེམ་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད། སོང་ཙང་ངས་དོན་དག་དོན་དག་ག་རེ་ཞུ་དགོས་ལབ་པ་ཡིན་ན་གང་ལྟར་བུད་མེད་དེ་གི་འདོད་པ་མེད་པ། བུད་མེད་ཀྱི་ཆོག་མཆན་མེད་པ། བུད་མེད་ཀྱི་འདོད་པ་མེད་པ་དང་ཆོག་མཆན་མེད་པའི་གི་སྟེང་དུ། ཨ་ནི་བུ་དེ་གིས་ད་མཚན་མ་བཅུག་ཡོད་ན་རེད། དངོས་པོ་གང་ཡང་རུང་བ་བཅུག་ཡོད་པ་ཡིན་ན་རེད། ཡང་བུ་མོ་ཁོ་རང་གིས་དངོས་པོ་གང་ཡང་རུང་བཅུག་ཡོད་པ་དེ་གི་དེ་ཆ་ཚང་། གང་ལྟར་མ་ལྟར་རྒྱ་གར་རྩ་ཁྲིམས་ནང་ལ་ཡ་ཨ་ནི་ག་ལ་བ་བཙན་གཡེམ་ལ་ངོས་འཛིན་བྱེད་ཀྱི་ཡིན་ཅེས་ད་རྒྱ་གར་གཞུང་གི་འདི་ཁྲིམས་ནང་འདི་ཡོད། སོང་ཙང་ང་ཚོ་ད་ལྟ་དཔེར་ན་སྦེལ་ཀོབ་པའི་གནས་ཚུལ་འདྲ་བ་ཡིན་པ་ཡིན་ད་རྗེས་མ་ཁྲིམས་ལ་འགྲོ་བྱས་ད་ཚང་མ་སྒྲུབ་དགོས་ཀྱི་རེད་བ། དེ་གས་དེ་ཚང་མ་ན་ཨ་ནེ་ལགས་ཀྱི་འདོད་པ་ཡོད་མེད་དེ་གས་དེ་སྒྲུབ་དགོས་ཀྱི་རེད། བུ་དེ་གས་དེ་འདྲ་བྱེད་མ་བྱེད་ཚང་མ་སྒྲུབ་དགོས་ཀྱི་རེད། ད་ཚོ་ཁྲིམས་ཁང་ནང་ལ་འགྲོ་བའི་དེ་ལས་སླ་པོ་ཡོད་མ་རེད། རྣམ་པ་ཚོ་ར་བྱས་ཅག་སེམས་ཁུར་འདྲ་ཞིག་ཡོད་རེད། ད་གང་ལྟར་མ་ལྟར་ར་ང་ཚོ་ཁ་ནས་བཤད་དེ་ལས་སླ་པོ་ད་དེ་གཅིག་བྱེད་བྱེད་གཉིས་བྱེད་ད། རྐུ་མ་ཡིན་ན་ཁོས་རྐུ་མ་རྒྱག་བྱས། ཁོས་རྐུ་མ་ཡིན་མི་བསད་པ་ཡིན་ན་ཁོས་མི་བསད་བྱས་མི་བསད་བྱས་ལབ་ཡ་ཞིག་ད། མི་བསད་པ་དེ་ཚོ་ཡིན་ནའི་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། ཁྲིམས་ཀྱི་ཐོག་ནས་འགྲོ་དུས་སྐབས་ལ་མི་གཅིག་གིས་མི་གཅིག་ལ་གྲི་གཞུས་ནས་གྲི་གཞུས་ནས་མི་དེ་ཤི་བ་ཡིན་པ་ཡིན་ནའི་ཁྲིམས་ནང་འགྲོ་དུས་སྐབས་ལ་དང་པོ་དེ་ལ་པོ་སི་མོར་ཊམ་བྱས་རྗེས་ཁྲིམས་ཁང་གི་སྨན་ཁང་གི་དཔང་རྟགས་ག་རེ་བསྟན། དངོས་གནས་ཁོ་དབུགས་འགག་ཡ་དེ་དབུགས་ཐ་མ་འགག་ཡ་ཞོར་ལ་གྲི་གཞུས་ནས་འགག་འདུག་པས། གྲི་གཞུས་ནས་མ་འགག་པ་ཡིན་ན་ཁ་ཤས་ཀྱིས་གྲི་གཞུས་པ་དེ་དེ་པར་ལ་ཁོ་རང་གི་གྲི་གཞུས་མ་གཞུས་སྔོན་ལ་གྲི་གཞུ་རྒྱུ་རེད་བསམ་གྱི་སེམས་པ་ལ་དངངས་སྐྲག་ཁོ་རང་གི་མི་ཁ་ཤས་ཤི་འགྲོ་མཁན་དེ་འདྲ་ཡོད་རེད། ཡོད་རྣམ་པ་ཚོ་མཁྱེན་གྱི་ད། དངངས་སྐྲག་ཁོ་རང་ཤི་འགྲོ་མཁན་ཡིན་དུས་ཨ་ནི་ཡང་སྨན་ཁང་ག་རེ་ལབ་ཟེར་ན་དེ་གྲི་གཞུས་ནས་ཤི་རྒྱུ་མ་རེད། གྲི་གཞུས་བཞག་ཡིན་པ་ཡིན་ན་ཁོ་དབུགས་འགག་ཡ་དེ་དངངས་སྐྲག་གིས་འགག་བཞག་ལབ་མཁན་དེ་འདྲའི་གནས་ཚུལ་དེ་འདྲ་བྱུང་བ་རེད་རྒྱ་གར་ནང་ལ། སོང་འདི་བྱུང་བ་ཡིན་ན་ད་ང་ཚོའི་མི་ག་རེ་མཐོང་ཨོ་ཁོ་གིས་བསད་རེད་ལབ་ཀྱི་རེད་བ། ང་ཚོ་100%ལབ་ཀྱི་ཁོས་ཟེར་ན་ཁྲིམས་ཁང་གིས་ཁོས་བསད་པ་ངོས་ལེན་བྱེད་ཀྱི་མ་རེད་ད། ཁོས་འདི་ལ་ག་ལབ་ན་བསད་པའི་ཐབས་ཤེས་བྱས་པ་འདྲ་བོ་དེ་འདྲའི་མིང་བཏགས་ཀྱི་རེད་མ་གཏོགས་བསད་པ་ངོས་ལེན་བྱེད་ཀྱི་མ་རེད། ད་ག་ནང་བཞིན་ནས་ངས་གོང་དུ་ཞུས་པ་ནང་བཞིན་ཁ་ཤས་ག་རེ་ཡོང་གི་ཡོད་ལབ་ན་ཊོ་མ་དེ་འདྲ་བྱུང་ཡོད་ར། དཔེར་ན་བུ་གཅིག་གིས་བུ་མོ་གཉིས་ལ་བཙན་གཡེམ་བྱས་པ་ཡིན་ན་ད་རྒྱ་གར་ལ་ཡོད་ད་ང་ཚོ་སྤྱི་ཚོགས་ཏིས་ཁྲ་རྒྱ་གར་གྲོང་གསེབ་དེ་ཚོ་ལ་སོ་སོ་གི་ཆེ་མཐོང་དེ་ཞེ་པོ་བརྩི་གི་འདུག་ད་དཔེར་ན་བུ་གཅིག་བུ་མོ་གཉིས་ལ་བཙན་གཡེམ་བྱས་པ་ན་ནང་མི་དེ་གིས་བུ་མོ་བསད་བཞག་གནས་ཚུལ་དེ་འདྲ་ཡོང་གི་ཡོད། ག་ཟེར་ན་ནང་མི་དེ་གིས་བུ་མོ་མ་བསད་པ་ཡིན་ད་ང་ཚོ་བུ་མོ་ལ་མནའ་མ་ལེན་མཁན་རག་གི་མ་རེད་ཟེར། ད་ང་ཚོ་ནང་ལ་མི་གིས་ཁ་བཏང་གི་རེད་ཟེར། ང་ཚོ་ནང་ད་ཡུལ་མི་ཚོ་ཡིས་ང་ཚོ་ནང་ད་འབྲེལ་བ་བྱེད་མཚམས་བཞག་གི་རེད་ཟེར། ད་ཨ་ནི་ཁོའི་སྤུན་ཀྱག་བུ་བུ་མོ་ཡོད་ན་ད་རྗེས་མ་བུ་བུ་མོ་དེ་ཚོ་ལ་མནའ་མ་རག་ད་འདྲ་མི་འདྲ་སྐད་ཆ་དེ་འདྲ་སྤྱི་ཚོགས་ཀྱི་གནོན་ཤུགས་ཁོ་རང་ནང་མི་གིས་བུ་མོ་བསད་པའི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། དེ་ཡོང་གི་ཡོད་དུས་ད་དེ་འདྲ་ཡོང་གི་ཡོད་དུས་ཨ་ནི་བུ་མོ་ཁ་ཤས་ག་རེ་བྱེད་པ་ན་ཊོ་མ་ཁོ་རང་གིས་ཡོད། དེ་བཙན་གཡེམ་གྱིས་བསད་དགོས་མ་རེད། བཙན་གཡེམ་བཏང་ཚར་བའི་རྗེས་ད་འདི་གི་སྤྱི་ཚོགས་ཀྱི་གནོན་ཤུགས་ཤུགས་འདི་གི་ཀླད་པ་ནང་ལ་གཟིར་བྱས་ནི་རང་ཤི་རྒྱག་པ་དེ་འདྲ་མང་པོ་བྱུང་བ་རེད། སོང་ཙང་འདི་ཚོ་ཁྲིམས་ཁང་ལ་འགྲོ་དུས་གནས་ཚུལ་རེ་རེ་ནས་ཁོ་གོ་ལ་འོ་ཟེར་ན་ཅིག་དཔང་རྟགས་དང་བཅས་ཞིབ་ཚགས་པོ་འགྲོ་དགོས་ཀྱི་ཡོད་དུས་ལྕགས་སྲིན་པོ་ཡོད་རེད་ཅེས་ཞུ་ཡས་ར། ཨ་ནི་བུད་མེད་ཀྱི་མཚན་མ་ནང་ལ་ཅིག་བུ་གི་མཚན་མ་བཅུག་པ་ཡིན་ན་ཡང་ཁ་ཤས་ལ་ཡ་ཞིག་འདུག་བ་ཅིག་ ངའི་ཁ་ལ་མ་ཟུར་དེར་མ་ཅིག་ལག་པ་འཆང་མེད། ད་གང་ལྟར་མ་ལྟར་ད་རྒྱ་གར་ཁྲིམས་ནང་ག་རེ་ཡོད་ལབ་པ་ཡིན་ན། ཁྱེད་རང་གི་བུད་མེད་ཀྱི་ད་གང་ལྟར་ཅིག་གསང་བའི་གི་དེ་ཆ་ཤས་བརྗོད་ར། ཆ་ཤས་ག་བ་ལ་ལག་པ་འཆང་པ་ཡིན་ན་རེད། ཁྱེད་རང་གི་མཚན་མ་ཐུག་ཐུག་མཚན་མ་རེག་པ་ཡིན་པ་ཡིན་ན་ཚང་མ་བཙན་གཡེམ་ནང་ལ་འགྲོ་གི་ཡོད་སོང་ཙང་། རྣམ་པ་ཚོ་ཚང་མ་གི་ངོས་ནས་ཅིག་ང་ཚོའི་སྤྱི་ཚོགས་ནང་མི་རྒན་པ་ཡིན་ལབ་ཅིག་བུ་མོ་ཆུང་ཆུང་ཚོ་ལག་པ་འདྲ་མི་འདྲ་འཆང་ཡིན་ཚོ་ད་ཀུན་སློང་ད་ཡག་པོ་ཞེ་པོ་ཡོད་རེད། ནི་ད་ཁྲིམས་ནང་འགྲོ་དུས་ག་ལ་དེ་ཚོ་ཞེ་དྲག་ཕན་གྱི་མ་རེད། རྣམ་པ་ཚོ་གཟབ་གཟབ་གནང་དགོས་ཡས་འདི་ད་གང་ལྟར་དུས་ཚོད་དང་བསྟུན་པའི་ཐོག་ནས་འགྱུར་བ་སོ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 ་འགྱུར་བ་འགྲོ་དགོས་ཡས་གལ་ཆེན་པོ་རེད་ལ། སྤྱི་ཚོགས་འགྱུར་བ་འགྲོ་དགོས་ཡས་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ད་ལྟ་གཅིག་གི་ཨ་ནེ་ལགས་དེ་མའི་ནོར་རེད་ལབ་ཤག་མའི་ནོར་ཡིན་ན་རེད། ད་གང་ལྟར་ཨ་ནེ་ལགས་དེ་ད་ལྟ་ལོ་ཆུང་ཆུང་ཞེ་པོ་རེད་ཟེར་གྱི་འདུག་ལོ་ཆུང་ཆུང་ཡིན་དུས་ཁྲིམས་ཀྱི་ནང་ལ་དོན་དག་གཉེར་རང་གཉེར་ངས་དེ་གཉིས་གོང་དུ་ཞུས་པ་ནང་བཞིན་རེད། གང་ལྟར་མ་ལྟར་ལོ་ཆུང་ཆུང་ཡིན་ན་ལོ་18་འོག་འགྲོ། ལོ་18་མན་ཆད་ཡིན་པ་ཡིན་ན་ནི་པོ་སྐོ་ནང་ལ་འགྲོ་གི་རེད། པོ་སྐོ་ནང་ལ་འགྲོ་བ་ཡིན་ན་ངས་དེ་གཉིས་གོང་དུ་ཞུས་པ་ནང་བཞིན་རེད། གང་ལྟར་གང་ལྟར་འདི་པྲོ་སེ་སི་དང་བརྒྱུད་རིམ་དེ་ཆ་ཚང་ཕྱིན་རྗེས་གང་ལྟར་བཙན་གཡེམ་བྱས་པའི་དཔང་རྟགས་ཆ་ཚང་ཅིག་འཕྲོད་པ་ཡིན་ན་ནི། ཨ་ནི་ཁྲིམས་ཁང་ནས་ག་རེ་ལབ་ཀྱི་ལབ། མི་དེ་གི་བཙན་གཡེམ་དཔང་རྟགས་དེ་གས་དེ་ལ་གཞི་བཞག་ཡོང་དུས། ཨ་ནི་མི་དེ་གི་དུས་ཚོད་དེ་འདྲ་ཅིག་ལ་དཔང་རྟགས་ཁ་ས་དེ་ཁ་ས་དེ་བཙན་གཡེམ་བྱས་བཞག་བཙན་གཡེམ་བྱས་པ་སོང་ཙང་དེ་ད་དཔེར་ན་སྤྱིར་བཏང་གི་འགྲོ་སྟངས་བྱེད་ཀྱི་ཡོད་ན་ནི། ཨ་ནི་སྤྱིར་བཏང་གི་རྩ་ཁྲིམས་ཀྱི་བཙན་གཡེམ་དང་འབྲེལ་བའི་ཐོག་ནས་རྩ་ཁྲིམས་དེའི་འོག་ལ་ཨ་ནི་མི་དེ་ལ་ཉེས་པ་ལོ་འདི་ག་ཙམ་འདི་ག་ཙམ་འདི་ག་ཙམ་ལབ་ཀྱི་རེད། དེ་གཉིས་པོ་སྐོ་ཨེག་ལ་ཡིན་སྟབས་པོ་སྐོ་དེ་གཞི་བཟུང་འགྲོ་བ་ཡིན་ན་ནི་སྲོག་ཐོག་གི་ཉེས་པ་ཕོག་སྲིད་པ་རེད། གལ་སྲིད་སྲོག་ཐོག་ཉེས་པ་མ་ཕོག་ཡིན་ན་ལོ་20་བར་དུ་བཙོན་ཁང་ལ་བསྡད་དགོས་དེ་འདྲས་ཡོང་གི་ཡོད་རེད། སོང་ཙང་རྣམ་པ་ཚོ་དེ་གའི་དེ་ངས་རྣམ་པ་ཚོ་ད་འདི་ཡིན་ག་ལ་འོ་ར་སྤྱིར་བཏང་གི་ཤེས་བྱ་འདྲ་བོ་དང་སྤྱིར་བཏང་གི་སློབ་སྦྱོང་འདྲ་བོ་ཞིག་མ་གཏོགས་ཡང་འདི་ངེད་ཀྱི་མི་དེ་གུ་ཡངས་བཏང་བཞག་པ་དང་དེ་རྩ་བ་ཉིད་ནས་མེད། ད་གལ་སྲིད་མི་དེ་དངོས་གནས་དེ་འདྲ་བྱས་ཡོད་ན་ང་ཚོ་ཡིན་གཅིག་མིན་གཅིག་ཧ་གོ་དགོས་དཔེ་མི་སྲིད་གལ་ཆེན་པོ། ང་ཚོ་ཁྲིམས་ཁང་ལ་མ་འགྲོ་ནས་ཟུར་དུ་ལ་ང་ཚོ་གི་ཉེས་པ་བཏང་ཡས་དེ་ཡག་པོ་ཡོད་མ་རེད་ལ། བཏང་ཐུབ་ཀྱི་མ་བཏང་པ་ཡིན་ནའི་ང་རང་ཚོ་སོ་སོ་ཡང་བསྐྱར་བཙོན་ཁང་ནང་འགྲོ་དགོས་ཡས་གནས་ཚུལ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་གི་ད་ང་ཚོ་ངོས་ནས་བསམ་བཏང་དགོས་ག་རེ་ཟེར་ན། སྤྱི་ཚོགས་ནང་དེ་འདྲ་མ་ཡོང་། སྤྱི་ཚོགས་ནང་མ་ཡོང་བ་བྱས་དེ་གལ་ཆེན་པོ་ཡིན་དུས་ན། དགོན་པ་ཁག་ཡིན་ན་སོ་སོ་གི་ཨ་ནེ་ཚོ་ལ་སློབ་གསོ་རྒྱབ་ཡས་དང་། ཅིག་གི་ཕ་མ་ཚོ་ཡིན་ན་སོ་སོ་བུ་ལ་སློབ་གསོ་རྒྱབ། སྔོན་མ་རྒྱ་གར་ལ་ག་རེ་བྱུང་ལབ་པ་ཡིན་ན། རྒྱ་གར་ཕ་མ་ཚང་མ་གིས་བུ་མོ་དེ་ཚོ་ལ་དགོང་དག་ནང་ལ་ལོག་ཤོག་ནང་ལ་ལོག་ཤོག་ཕྱི་པོ་ལོག་པ་ཡིན་ན་ག་རེ་བྱས་ནས་ཕྱི་ལོགས་ལ་ཕྱི་པོ་ག་རེ་བྱས་ནས་འགྲོ་ཡིན་ཟེར་དྲི་བ་དེ་རྒྱ་གར་གྱི་སྲོལ་རྒྱུན་ནང་ཡོངས་གྲགས་རེད། ཡིན་ནའི་རྗེས་མ་ན་རེན་དྲ་མོ་དི་གིས་ཐེངས་མ་ཅིག་སྐད་ཆ་ག་རེ་བཤད་ཡོད་ལབ་པ་ཡིན་ན། ང་ཚོ་རྗེས་མ་ནས་བུ་མོ་ལ་ཙམ་མ་ཡིན་པ་བུ་ལ་ཡང་སྐད་ཆ་དྲིས་དགོས་འདུག་ལབ་བྱས། ཨ་ནི་མི་མང་པོ་ཅིག་ཁོ་ལ་དགའ་མོས་བྱེད་མཁན་བྱུང་ཡོང་གི་ཡོད། གནས་ཚུལ་དེ་འདྲ་གི་ཐོག་ནས། ད་ན་རེན་དྲ་མོ་དི་ག་རེ་ལབ་པ་ཡིན་ན། ང་ཚོ་བུ་མོ་ལ་ནང་ལ་ཕྱི་པོ་མ་འགྲོ། ཕྱི་ལོགས་ལ་ཕྱི་པོ་མཚན་ཕྱི་པོ་ཕྱི་ལོགས་ལ་མ་འགྲོ་མ་ལབ་པ་ཅིག་བུ་ཚོ་ལ་ང་ཚོ་མཚན་ཕྱི་པོ་ཕྱི་ལོགས་ལ་མ་འགྲོ་ལབ་དགོས་རེད། བུ་ཅིག་མཚན་ཕྱི་པོ་ནང་ལ་ལོག་པ་ཡིན་ན་ཁྱེད་རང་ཕྱི་ལོགས་ལ་ག་པར་འགྲོ་ཡིན། སུའི་མཉམ་དུ་དེ་བུ་ལ་ཡང་ང་ཚོ་དྲི་བ་བཏང་ཡ་གལ་ཆེན་པོ་རེད་ཟེར་ནས་ལབ་ཡོད་རེད། ན་རེན་དྲ་མོ་དི་གིས་ཡང་ཅིག་མི་མང་པོ་ཅིག་གིས་དེ་འདྲ་དེ་འདྲ་བྱུང་བ་སོང་ཙང་། ད་ལྟ་འདི་ནང་ལ་མི་ཁ་ཤས་ཀྱིས་ལབ་ཀྱི་འདུག This kind of man give punishment of hang and death ལབ། སྲོག་ཐོག་ཉེས་པ་བཏང་བ་ཟེར་གྱི་འདུག་དེ་ཚོ་རྣམ་པ་ཚོ་ཁ་ནས་བཤད་དཔེ་མི་སྲིད་ལས་སླ་པོ་ཡོད་ནས། སྲོག་ཐོག་ཉེས་པ་བཏང་ཡ་ལས་སླ་པོ་རྩ་བ་ཡོད་མ་རེད། རྣམ་པ་ཚོ་ཧ་གོ་དགོས་ཡ་ཅིག་ལ། 2013་ཡིན་ན་2009་ཡིན་ན་ཅིག་ལ་ནིར་བྷ་ཡ་ཀེ་སི་ལབ་ཅིག་རྒྱ་གར་ལ་བྱུང་བ་ལྡི་ལི་ལ། ད་ལྡི་ལི་ཞེ་ན་ཚ་རྒྱ་གར་ནང་བྱུང་མྱོང་ཡོད་མ་རེད། གང་ལྟར་བཙན་གཡེམ་གྱི་གནས་ཚུལ་དེ་ལ་ཡིན་པ་ཡིན་ན་སྲོག་ཐོག་ཉེས་པ་དང་ལོ་8་ནས་9་བར་དུ་འགོར་ཡོད། ད་རྣམ་པ་ཚོ་ཧ་གོ་དགོས་གལ་ཆེན་པོ་རེད་ར། དེ་ནས་ཁྱེད་རང་ཚོ་དེ་ངས་འདི་བར་མཆན་ག་རེ་བྲིས་ན་བྲིས་ར། ང་ཁྱད་པར་གང་ཡང་མེད། ད་ང་ཕོག་ཤེས་རྩ་བ་ཉིད་ནས་མེད་ད་ར། ནས་དགོངས་པ་བཞེས་དགོས་ཡ་འདི་གལ་ཆེན་པོ་རེད་བསམ། སྐད་ཆ་ག་རེ་བཤད་པ་ཡི་གེ་ག་རེ་བྲིས་པ་ཡིན་ནའི་ར། སོ་སོའི་སྐད་ཆ་དེ་མི་གིས་ཉན་དགོས་ཀྱི་ཡོད་ན་སྐད་ཆ་དེ་རྒྱབ་ལོགས་ལ་རྒྱུ་མཚན་དགོས་རེད། སོ་སོ་གིས་བྲིས་པའི་ཡི་གེ་དེ་ལ་མི་གིས་ཆ་བཞག་དགོས་ཀྱི་ཡོད་ན་ཡི་གེ་དེ་རྒྱབ་ལོགས་ལ་རྒྱུ་མཚན་དགོས་རེད་ར། དེ་མེད་ན་སུ་གང་གིས་ཉན་གྱི་མ་རེད། སུ་གང་གིས་ཆ་བཞག་གི་མ་རེད། དེ་རྣམ་པ་ཚོ་ཡང་ཅིག་དགོས་རེད། སོང་ཙང་ཁྲིམས་ཁང་གིས་སྲོག་ཐོག་གི་ཉེས་པ་ཕོག་ལབ་པ། དཔེར་ན་ཁྲིམས་ཁང་གིས་ད་ཁྲིམས་དཔོན་གྱིས་ལབ་ཀྱི་རེད་བ། ཁྱེད་རང་གི་མི་འདི་གིས་འདི་འདྲའི་ཉེས་པ་བཙན་གྱི་ཉེས་པ་བསགས་བཞག་སོང་ཙང་ད་གནད་དོན་འདི་གཞི་བཟུང་ཁོ་ལ་སྲོག་ཐོག་ཉེས་པ་ཡིན་ལབ་པ་ཡིན་ན་ད་ག་རང་བསད་ཀྱི་རེད་ཟེར་ན་བསད་ཀྱི་མ་རེད། ད་དེ་ཡང་ང་ཚོ་ཧ་གོ་དགོས་རེད་ད། དཔེར་ན་དེ་རིང་གཟའ་འདི་རེད་བ། གཟའ་ཕུར་བུ་རེད་བ། དཔེར་ན་དེ་རིང་གཟའ་ཕུར་བུ་ཉིན་མོ་སྲོག་ཐོག་གི་ཉེས་པ་ཡིན་ལབ་པ་ཡིན་ན། སང་ཉིན་གཟའ་པ་སངས་ལ་བསད་ཀྱི་རེད་བསམ་གི་འདི་བཅང་གི་རེད་བསམ་བཅང་མ། དཔེར་ན་རྒྱ་གར་དེ་ན་མི་བསད་པའི་ཉེས་པ་དེ་འདི་ར་དཔྱང་ཐག་རྒྱག་ཡ་དེ་ར་བཏང་མ་ད། ད་ལྟ་དེ་རིང་འདི་ནས་སྲོག་ཐོག་ཉེས་པ་ཕོག་ན་ཁོ་དང་པོ་ཁྲིམས་ཁང་བཙོན་ཁང་བཏང་གི་རེད། བཙོན་ཁང་བཏང་ནས་ཁོ་ལ་ད་ལྟ་འདི་ཡོད་ར་ག་ཚོད་ཁོ་རང་ལ་ཁྲིམས་ཐོག་ནས་ཁོ་ལ་ཐོབ་ཐང་ག་རེ་ཡོད་ལབ་པ་ཡིན་ན། ག་རེ་ཡོད་ལབ་པ་ཡིན་ན་ཁོ་ལ་སྲིད་འཛིན་ལ་སྙན་ཞུ་ཅིག་བརྒྱབ་ཡོད་རེད། སྲིད་འཛིན་ལ་དཔེར་ན་ད་ལྟ་སྦེལ་ཀོབ་པའི་པེ་ཡ་པ་ན་ར། པེ་ཡ་པ་ན་གི་ཁྲིམས་ཁང་ཁོ་ལ་སྲོག་ཐོག་ཉེས་པ་ཕོག་པེ་ཡ་པ་ན་ཁྲིམས་ཁང་ད་ཆུང་ཆུང་ཞེ་པོ་ཅིག་རེད་བ། ས་གནས་ཀྱི་ཁྲིམས་ཁང་ཅིག་ར། ཆུང་ཆུང་ཞེ་པོ་ཅིག་དེ་ནས་ཁོ་ལ་ད་ལྟ་ས་ཆ་ག་རེ་ཡོད་ན་ཁོ་ཡི་དེ་ནས་ཁོ་སྦེང་ལོར་གྱི་ཁྲིམས་ཁང་ལ་གཏུག་གི་ཐོབ་ཐང་གཅིག་ཡོད་རེད། མི་ཉེས་ཅན་པ་དེ་ལ་ལབ་ཀྱི་ཡོད་ད། ད་དཔེར་ན་ཉེས་ཅན་པ་དེ་བཀྲ་ཤིས། དཔེར་ན་བཀྲ་ཤིས་ཡིན་པ་ཆ་བཞག་ད་བཀྲ་ཤིས་པ་པེ་ཡ་པ་ན་ཡི་ཁྲིམས་ཁང་གི་བཀྲ་ཤིས་ལ་ བཀྲ་ཤིས་ཁྱེད་རང་གི་ཨ་ནེ་ལགས་ལ་བཙན་གཡེམ་བཏང་ཤག་དེ་བཙན་གཡེམ་དེ་པོག་སོ་གཞི་བཟུང་བྱས་པ་ཡིན། ཨ་ནེ་ལགས་ལོ་10་ཆུང་ཆུང་ཞེ་པོ་རེད། ད་དེ་བསམ་ཡུལ་ལས་འདས་པ་རེད། མཐོང་དཀོན་པའི་ཉེས་པ། བསམ་ཡུལ་ལས་འདས་པའི་ཉེས་པ། འབྱུང་དཀོན་པའི་ཉེས་པ། རེར་སྐྱེ་ས་དེ་འདྲས་རེད་ཤག་ཡིན་དུས་ཁྱེད་རང་སྲོག་ཐོག་ཉེས་པ་ཡིན་ལབ་པ་ཡིན་ན། ད་ཁོ་ལ་ཐོབ་ཐང་གི་གཞུང་གི་ཡང་ཁོ་ལ་ཐོབ་ཐང་མང་པོ་ཞིག་དང་ཁོ་རང་གཏུག་ཡས་ཚང་མ་གཏུག་ཡས་ཐོབ་ཐང་ཁོ་ལ་ཡོད་རེད། ད་ཁོས་ག་རེ་བྱེད་ཡིན་ན་ཁོས་ཀྱི་ཁྲིམས་ཁང་འདི་ལས་མཐོ་བ་ཞིག་ཡོད་རེད། དཔེར་ན་ཀ་ན་ཌ་མངའ་སྡེ་ནང་ཁྲིམས་ཁང་མཐོ་ཤོས་དེ་སྦེང་ལོར་ཧའི་ཀོར་དེ་རེད། ཧའི་ཀོར་ཟེར་དེ། ཁོ་གི་ཧའི་ཀོར་གཏུག་གི་རེད། ཧའི་ཀོར་ལ་གཏུག་ནས། ད་དཔེར་ན་དེ་རིང་གཟའ་པ་སངས་ར། དཔེར་ན་དེ་རིང་གཟའ་ཕུར་བུ་སྤེན་པ་ན་འདི་བྱེད་ར་བྱས་པ་ཡིན་ན་ཁོ་སང་ཉིན་སྦེང་ལོར་ཁྲིམས་ཁང་གཏུག་གི་ཐོབ་ཐང་ཡོད་རེད། ཁོ་ཁྲིམས་རྩོད་པ་དེ་གི་གཏུག་གི་ཡིན་པར་ཤེས་དགོས་མ་རེད། ཁྲིམས་རྩོད་པ་དེ་ཁོ་ཐོབ་དགོས་ར། ཁྲིམས་རྩོད་པ་དེ་སྦེང་ལོར་ཐོབ་ཐང་སྦེང་ལོར་ཁྲིམས་ཁང་ལ་གཏུག་ག་འགྲོ། གཏུག་ག་འགྲོ། གཏུག་ག་འགྲོ་དུས་དང་པོ་ཁ་ཅིག་དང་པོ་ཐོ་རྒྱག་ག་འགྲོ་རེད། ཐོ་འགོད་བྱེད་ག་འགྲོ། རེ་ཇི་སི་ཊར་བྱེད་དགོས་ར། ཐོ་འགོད་བྱེད་དུས་ག་ཐོ་འགོད་བྱེད་ཙང་ག་ལ་རེད། ཐོ་འགོད་བྱེད་དུས་དུས་ཚོད་འདི་འདྲ་ཅིག་ལ་ཁྱེད་རང་གིས་ཨ་ནི་ད་ལྟ་ང་ཚོ་གནས་སྐབས་དུས་ཚོད་མི་འདུག་ཟེར་ར། ད་ལྟ་ཁྲིམས་ཁང་བི་ཟི་ཡིན་ལབ། ད་དེང་སང་དུས་ཚོད་བི་ཟི་ལབ། ད་བྲེལ་ལ་ཁྲིམས་ཁང་གི་ད་ལྟ་ཚང་མ་ཁེངས་བསྡད་ཡོད། ཁྱེད་རང་ཟླ་བ་གཅིག་གི་རྗེས་དུས་ཚོད་སྤྲད་དགོས་ལབ་ན་ད་ག་བ་ལས། ད་ཁོ་ཟླ་བ་གཅིག་སྒུག་ཟླ་བ་གཅིག་སྒུག་པའི་སྐབས་ལ་པི་ཡ་པ་ན་ཁྲིམས་ཁང་ལ་གས་སྐུ་བྱས་ཡོད་མ་རེད། ད་ཁོ་བྱས་ཡ་གཏུག་ས་ར། ད་ཟླ་བ་གཅིག་སྒུག་ཐོ་སླེབས་ར། ཟླ་བ་གཅིག་གི་རྗེས་ལ་ཐོ་སླེབས། ད་ཁོ་ཐེངས་མ་དང་པོ་སྦེང་ལོར་ཁྲིམས་ཁང་ནང་མི་དེ་འགྲོ་གི་རེད། ཐེངས་མ་དང་པོ་སྦེང་ལོར་ཁྲིམས་ཁང་ནང་མི་དེ་འགྲོ་དུས་ད་ཁོ་ཁྲིམས་ཁང་ནང་ད་ཁྲིམས་དཔོན་ལབ་ར། ཁྲིམས་དཔོན་གྱིས་པི་ཡ་པ་ན་ཤོག་གུ་ཚང་མ་སྔོག་གི་རེད་ཡ། པི་ཡ་པ་ན་ག་རེ་ག་རེ་བཏང་ཤག་ད་ཁོ་ལ་དྲིས་ཀྱི་རེད། ག་རེ་ཡིན་པས་ལབ་རེད། ཁོས་ཁྲིམས་རྩོད་པ་དེ་ལབ་ར། མའི་ལོར་དེ་འདྲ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 ་ཡིན། པི་ཡ་པ་ན་ང་ལ་ཉེས་པ་བཏང་ཟིན་ན་འདི་ཉེས་པ་རྩ་བ་ཡིན་དགོས་ཀྱི་མེད། དེ་ད་ལྟ་དཔང་རྟགས་མང་པོ་ཞིག་པི་ཡ་པ་ན་ཉེན་རྟོག་པ་གིས་གནས་ཚུལ་དེ་འདྲ་མང་པོ་ཞིག་མཐོང་མི་འདུག་དཔང་རྟགས་མང་པོ་ཞིག་ཁོང་ཚོས་ལྟ་ཐུབ་མི་འདུག་དེ་དངུལ་ལབ་ཀྱི་རེད། ཨ་ནི་ཁྲིམས་དཔོན་ག་ལབ་རེད། ཨ་ལས་ལབ་རེད། ཨ་ནི་ད་ཁྱེད་རང་ཁྲིམས་ཁང་གི་ལྟ་གི་རེད་བ། གནས་ཚུལ་དེ་ཛ་དྲག་ལོས་འདྲ་ཞིག་ཅིག་ལྟ་གི་རེད་ཡ། ཛ་དྲག་ལོས་ད་དཔེར་ན་རྒྱ་གར་དཔོན་པོ་ཤོག་ད་མི་བསད་དེ་འདྲ་ད་སང་ཉིན་བསད་འགྲོ་བ་ན་ད་ཁོ་དེ་རིང་ཐག་གཅོད་མ་བྱེད་རང་བྱེད་ར། དེ་འདྲ་མེད་ན་ནི། ཟླ་བ་གཅིག་གི་རྗེས་ལ་ཨ་ནི་སྤྱི་ཟླ་གཅིག་ཟླ་བ་གཅིག་བོད་ཟླ་11་གི་ཚེས་པ་དེ་འདྲ་ཅིག་ལ་ཁྱེད་རང་གི་དེ་ད་བགྲོ་གླེང་དེ་ཡིན་ལབ་ཀྱི་རེད་ཡ། ག་ཚོད་ཆགས་སོང་ད། ཁ་མཆུ་ཐོ་འགོད་བྱས་ནས་དང་པོ་ཉིད་ལ་ཁྲིམས་ཁང་ནང་ཐེངས་མ་དང་པོ་འགྲོ་ཡོད་པ་ཟླ་བ་གཅིག་འགོར་ཚར་སོང་། ད་དེ་ནས་ཡང་བསྐྱར་ཟླ་བ་ད་དེ་བགྲོ་གླེང་ཐེངས་མ་ཁ་ཤས་འགྲོ་གི་རེད་ཡ། ད་ལམ་སང་སེལ་གི་མ་རེད་བ། ཡང་བགྲོ་གླེང་འགྲོ་འོ་ར། ཁྲིམས་ཁང་ནང་ལ་ནས་དེ་འདྲའི་མི་གཅིག་ག་ཆུ་ཚོད་1་2་བཏང་གི་ཡོད་མ་རེད། འདི་འདྲ་ཡོད་བ། ག་ཚོད་འདི་ལ་ག་ཚོད་འགོར་གི་འདུག་ད་རྗེས་མ་སྦེང་ལོར་ཧའི་ཁྲིམས་ཁང་ནང་གཏུག་གཏུག་གཏུག་སྦེང་ལོར་ཁྲིམས་ཁང་གིས་ད་མཐའ་མ་འདི་ལ་ད་ཁྱེད་རང་ག་ཚོད་བཤད་ན་མ་བཤད་ན་མི་འདུག་གང་ལྟར་མ་ལྟར་པི་ཡ་པ་ན་གི་ཁྲིམས་ཁང་གིས་ཁྱེད་རང་ལ་ཉེས་པ་ཏག་ཏག་བཏང་ཤག་ཁོང་ཚོ་གི་གནས་ཚུལ་དཔེ་མི་སྲིད་ཞིབ་ཚགས་ཡག་པོ་བྱས། ཁྱེད་རང་ལ་གསར་པ་གང་ཡང་བཤད་ཡ་མི་འདུག་པི་ཡ་པ་ན་གི་སྲོག་ཐོག་ཉེས་པ་དེ་ད་ག་རང་བཞག་ཡ་ཡིན། མུ་མཐུད་ནས་སྲོག་ཐོག་ཉེས་པ་སྒང་ལ་བསྡད་ཡ་ཡིན་ལབ་པ་ཡིན་ན། ལབ་ན་ད་ཁོས་ག་ཅིག་རེད། ད་ཁོས་ལྡི་ལི་ལ་འགྲོ། ལྡི་ལི་ལ་སུ་པྲིམ་ཀོར། ད་ངས་འདི་སྤྱིར་བཏང་ཁྲིམས་ཀྱི་ཐོབ་ཐང་དེ་ཤེས་ཀྱི་ཡོད་རེད། ད་འགྲོ་མི་འགྲོ་སོ་སོའི་འདོད་པ་རེད། ད་རེད་བ། ངས་རྒྱབ་སྐྱོར་གང་ཡང་བྱེད་ཀྱི་མེད། ད་རྣམ་པ་ཚོ་སེམས་ཤུགས་མ་གནང་བ་བྱེད་མ་འདུག་ར། ད་ཁོ་གིས་ཡང་སུ་པྲིམ་ཀོར་ལྡི་ལི་འགྲོ། ད་སུ་པྲིམ་ཀོར་ཟེར་དེ་བླ་ན་མེད་པའི་ཁྲིམས་ཁང་འདི་རེད། ད་གོང་ན་མེད་པའི་ཁྲིམས་ཁང་མཐོ་ཤོས་འདི་རེད། ད་ཡ་གི་ལ་ནི་དཔེ་འཚང་ཁ་ཡ་རེད་ཡ། རྒྱ་གར་གཞུང་ཁྲིམས་ཁང་། ད་ལྟ་ཕ་གིའི་རྒྱ་གར་གཞུང་གི་ཁྲིམས་ཁང་ནང་ལ་པེན་ཌིང་ལབ་ད་ཁྲིམས་ནང་འགྲོ་བསྡད་པའི་ཁ་མཆུ་འགྲོ་བསྡད་པ་ཁོ་རང་ཀོ་རོར་5་སྐད་ཤི་བར། ད་ཀོ་རོར་5་ཟིང་ད་ཀོ་རོར་1་ལ་ས་ཡ་10་ཡོད་ར། ཁ་ས་ཀོ་རོར་1་ལ་ས་ཡ་10་ཡོད་ར། སོང་ཙང་ད་གྲངས་ཀ་ཡ། ད་ཡ་གི་ཁྲིམས་ཁང་གཏུགས་བྱས་ར། ཡ་གི་ཁྲིམས་ཁང་ལ་ད་འོ་འདི་སུ་འགོར་གི་རྣམ་པ་ཚོ་མཁྱེན་གི་ད། དུས་ཚོད་ག་ཚོད་འགོར་གི་འདུག་སོང་ཙང་ང་ཚོ་ད་ལྟ་ཅིག་བཤད་དེ་སྲོག་ཐོག་ཉེས་པ་དང་ང་ཚོ་ནི་དྲང་པོ་བཤད་ན་མང་ན་ཟླ་བ་གཅིག་ཉུང་ན་བདུན་ཕྲག་གཅིག་ཅིག་ལ་ཚང་མ་དྲན་པ་བརླག་ས་ར། སང་ཉིན་30་དེ་འདྲ་འགྲོ་གི་རེད། ད་ག་རང་དྲན་པ་བརྗེད་ས་རེད། དེའི་རྗེས་ལ་གྲོས་ཚོགས་ཀྱི་ཚོགས་ཁུར་རེད། ད་ནག་ཟིང་ཅིག་ལངས་གི་རེད། ཚང་མ་འདི་ག་ལ་མགོ་འཁོར་འདུག་རེད། དྲན་པ་བརྗེད་འགོར་ཚར་ས་རེད། ད་ཡིན་ན་སུ་མྱངས་འདུག་ལ་སྙིང་རྗེ་ཕ་གི་ཨ་ནེ་ལགས་དང་ཨ་ནེ་ལགས་ཡང་དགོན་པ་དེ་ག་དེ་མུ་མཐུད་ནས་ད་སྙིང་རྗེ་ད་ག་བ་གཏུག་དགོས་ནི་ཁོ་འགྲོ་བསྡད་པ་ར། ང་ཚོ་རྩ་ར་པ་ར་ལས་ཀ་བྱེད་དགོས་ར། རོ་ཡ་དྲང་པོ་བཤད་ན་དེ་རོ། དེ་འདྲ་ཡིན་དུས་ཨ་ནི་སུ་པྲིམ་ཀོར་འགྲོ། སུ་པྲིམ་ཀོར་ལ་ཡང་གཏུག་ད་སུ་པྲིམ་ཀོར་ནང་ལ་ཨ་ནེ་ལགས་ཐོབ་པ་ཆ་བཞག་ཞུ་ཟེར་ར། སུ་པྲིམ་ཀོར་ག་ལ་རེད། ད་ཁྱེད་རང་གི་ཨ་ནེ་ལགས་ལ་བཙན་གཡེམ་བྱས་དཔེ་མི་སྲིད་སྡུག་ཅག་རེད། ད་དེ་འདྲ་དེ་འདྲ་དེ་འདྲ་རེད། ད་ཁྱེད་རང་མུ་མཐུད་ནས་ཁྱེད་རང་སྲོག་ཐོག་ཉེས་པ་བཞག་གི་ཡིན་ལབ་པ་ཡིན་ན། ཨ་ནི་ག་ཅིག་ཡིན་ལབ་པ་ཡིན་ན། ད་ཁོ་རང་ཡང་ཐོབ་ཐང་ཅིག་ཡོད། ཐོབ་ཐང་ག་རེ་ད་སྲིད་འཛིན་ལ་ཡང་དགོངས་དག་ཞུ་ཡས་ཅིག་ཡོད་ཡ། སྲིད་འཛིན་ལ། སྲིད་འཛིན་ལ་ཁོ་ཅིག་ད་ང་ལ་སྙིང་རྗེ་ཟེར་ར་ཅིག་པི་ཊི་ཤན་འདི་ལས་ད་ག་ལབ་རེད། མར་སི་པི་ཊི་ཤན་ལ་ཨིན་ཇི་དང་མར་སི་པི་ཊི་ཤན་ཟེར་དུས་ད་སྙིང་རྗེ་ཞུ་འབུལ་འདྲ་བོ་ཅིག་རེད། བོད་སྐད་ཐོག་ལ་བསྒྱུར་བ་ན་སྙིང་རྗེ་ཞུ་འབུལ་ཟེར་ན་དཔེ་ད་མར་སི་ལབ་ན་སྙིང་རྗེ་ཞེས་ཨ་ནི་པི་ཊི་ཤན་ལ་ཞུ་འབུལ་ཞེས་སྙིང་རྗེ་ཞུ་འབུལ་ལབ་ན་འགྲིག་གི་ཡོད། དེ་འདྲ་འདྲ་ཆགས་ཀྱི་ཡོད་རེད། ད་སྲིད་འཛིན་ལ་ཞུ་དགོས། སྲིད་འཛིན་ལ་ཞུ་ཡས་དེ་ཁ་ཐུག་སྲིད་འཛིན་ཡི་གེ་བཏང་ཡས་དེ་འདྲ་ཁྱད་ཡོད་མ་རེད། ད་དེ་ཡང་ས་གནས་མངའ་སྡེ་སོ་སོ་གི་ནང་སྲིད་ལས་ཁུངས་བརྒྱུད་ནས་འགྲོ་དགོས་ཀྱི་ཡོད། ནང་སྲིད་ལས་ཁུངས་གོ་ཝར་ནར་གཅིག་གི་ནང་སྲིད་ལས་ཁུངས་དང་ནང་སྲིད་ལས་ཁུངས་གོ་ཝར་ནར་དང་གོ་ཝར་ནར་གྱིས་ཡར་སྲིད་འཛིན་དང་། ནང་སྲིད་ལས་ཁུངས་དང་ནང་སྲིད་ལས་ཁུངས་ཅོག་ཙེ་ཁོ་རང་ལ་ཟླ་བ་གཅིག་ལྷག་བསྡད་ཡོད། ནང་སྲིད་ལས་ཁུངས་ཀྱིས་ཕ་གིའི་གོ་ཝར་ནར་བཏང་གི་རེད། གོ་ཝར་ནར་ཅོག་ཙེ་ཁོ་རང་ཟླ་བ་གཅིག་ལྷག་གི་རེད་ཡོད། ད་ཡང་བརྒྱུད་རིམ་ཤེས་དགོས་རེད་རྣམ་པ་ཚོ་ལ་རོ། ཨ་ནི་གཞི་ནས་སྲིད་འཛིན་ག་ལེ། ད་སྲིད་འཛིན་གྱིས་ཕ་གི་ སྲིད་འཛིན་ཁ་ཤས་ཀྱིས་ནི་ལྟ་གི་ཡོད་རེད། ཁ་ཤས་ནི་མ་ལྟ། ལོ་4-5་དེ་འདྲ་ཞིག་སོང་ཙང་རྒྱ་གར་གྱི་ད་ལྟ་ཉི་མ་གཉིས་བྱུང་ནས་ནིར་བྷ་ཡ་ཀེས་ལས་དེ་ལ་ས་ལོ་8-9་ལྷག་སྲོག་ཐོག་ཉེས་པ་དང་མཐའ་མ་མཐའ་མ་དེ་ལ་ད་མི་གསུམ་ཡིན་ན་བཞི་ཡིན་གྱི་སྲོག་ཐོག་དང་གཅིག་ནི་ཁོ་རང་གཅིག་དེ་ག་རེ་བྱས་རེད། གཅིག་དེ་ལོ་ཆུང་དྲགས་ཤག་ལབ་ར། གཅིག་དེ་ལོ་ཆུང་དྲགས་ཤག་ལབ་ནས་རི་ཧེ་བི་ལི་ཊེ་ལབ་ཀྱི་འདུག་སློབ་གསོ་དེ་འདྲའི་སྡེ་ཚན་ནང་ལ་བཏང་། ཀེ་ར་ལ་འདྲ་བ་ཞིག་བཏང་ད། རྒྱ་གར་སུ་གང་ཁོ་པར་མཐོང་མྱོང་ཡོད་མ་རེད་ཡ། བཏང་རེད། ཨ་ནི་གཅིག་དེ་རང་ཤི་བརྒྱབ་རང་། གཅིག་དེ་རང་ཤི་བརྒྱབ་རེད། ད་མི་དྲུག་ནས་མི་བཞི་ལྷག་རང་ཤི། བཞི་དེ་ད་མཐའ་མ་མཐའ་མ་དེ་ལ་ནི་སྲོག་ཐོག་ཉེས་པ་བཏང་། བཞི་དེ་ག་ཚོད་འགོར་སོང་། འོ་དེ་འདྲ་ད་ཁོ་གི་སྲིད་འཛིན་ལ་སྙན་ཞུ་བྱས། ད་སྲིད་འཛིན་གྱིས་མ་ད་ཁྱེད་རང་གི་དེ་ཏག་ཏག་བསྡད་མི་འདུག་ཁྱེད་རང་ལ་གང་ལྟར་མ་ན་ཁྱེད་རང་གི་བྱེད་སྟངས་དེ་དཔེ་མི་སྲིད་སྡུག་ཅག་རེད། ཁྱེད་རང་ལ་སྙིང་རྗེ་གི་ཐོབ་ཐང་ཁོ་རང་མི་འདུག་ལབ་བྱས་གང་ལྟར་རྩིས་མེད་བཏང་བཞག་པ་ཡིན་ན། ད་ཁོ་ད་དུང་ཁོ་ལ་ཡང་གོ་སྐབས་ཅིག་ད་འདི་ག་ཟེར་ན་རི་བིའུ་པི་ཊི་ཤན་ལབ་ཞོར་ཡ། བསྐྱར་ཞིབ་ལས་གོ་སྐབས་ཅིག་ཡོད་ཁོ་ལ། འདི་ཁོས་འདི་ཡང་བསྐྱར་ཞུ་གཏུག་རྒྱག་དགོས་རེད། དེ་ཚོ་ཚང་མ་ལ་ཟླ་བ་གཅིག་གཅིག་འགོར་གི་རེད་ར་རྣམ་པ་ཚོ་ར། འདི་རི་བིའུ་པི་ཊི་ཤན་རྒྱག་དགོས། དེ་རི་བིའུ་པི་ཊི་ཤན་དེ་བརྒྱབ་ནས་ད་ཁོ་ད་དུང་ཤོར་བ་ཡིན་ན། རི་བིའུ་པི་ཊི་ཤན་དེ་བསྐྱར་ཞིབ་བྱས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་ཁྲིམས་ཞིབ་ཁང་བསྐྱར་ཞིབ་བྱས་ནས། ད་འདི་ལ་ཁྱེད་རང་བསྐྱར་ཞིབ་བྱས་གལ་ལྷག་མི་འདུག་ཕྱོགས་གང་ནས་བལྟས་པ་ཡིན་ན་དཔེ་མི་སྲིད་པའི་ཁྱེད་རང་གོ་སྐབས་ཡག་པོ་སྤྲད་ཤག་ཁོ་ཚོས་དཔང་རྟགས་ཡག་པོ་ཞིག་འཚོལ་སྒྲུབ་ཅིག་གང་ན་མི་འདུག་ཁྱེད་རང་མི་འདུག་ལབ་ནས་བཞག་པ་ཡིན་ན་ད་ཁོ་གཞི་ནས་ཤོར་རེད་ད། ད་ཤོར་བ་ན་ཁ་ཅིག་ཨ་ནི་ད་ཕ་གིའི་དེ་འདྲ་ཁྲིམས་ཁང་དང་ཤོས་དེ་ག་བ་རེད། པེ་ཡ་པ་ན་ར། ཨ་ནི་པེ་ཡ་པ་ན་ར་ཁྲིམས་ཁང་གིས་ད་ཁོ་ལ་ཡི་གེ་བྲིས། ཡི་གེ་ཞིག་བྲིས་བྱས། ཡི་གེ་ཞིག་ད་དེ་ནས་བརྩིས་པའི་ཉི་མ་14་གི་རྗེས་ལ་ཨ་ནི་གཟའ་ག་རེ་འཁེལ་རྒྱུ་ནི་གཟའ་དེ་གི་ཞོགས་ཀས་ཆུ་ཚོད་6་པ་ད། དབྱར་ཁ་དང་དགུན་ཁ་ལྟ་གི་རེད། ད་ཁ་ཤས་དུས་ཚོད་ཅིག་ཏུ་ནམ་སྔ་པོ་ལངས་གི་ཡོད། དཔེར་ན་ང་ཚོ་ས་ཆ་དེ་བ་ན་སྤྱི་ཟླ་5་པ་དེ་བ་དཔེ་ནམ་སྔ་པོ་ལངས་གི་རེད། ནམ་སྔ་པོ་ལངས་གི་ཡོད་ན་ནམ་མ་ལངས་སྔོན་ལ་སྲོག་ཐོག་བཏང་དགོས་རེད་ད། ད་ནམ་ཆུ་ཚོད་8་པ་ལ་ནམ་ལངས་གི་ཡོད་ན་ཆུ་ཚོད་8་པ་སྲོག་ཐོག་རེད། གང་ལྟར་མ་ལྟར་འོ་དེ་འདྲ་ཅིག་ལ་ནི། ད་དེ་རིང་ནས་བརྩིས་པའི་ཉི་མ་14་རྗེས་ལ་ཁོ་སྲོག་ཐོག་ཉེས་པ་ཡིན་ན་ཤོག་གུ་སྒང་ལ་བྲིས། ཨ་ནི་སྨྱུ་གུ་དེ་བཅག་བཞག་རྣམ་པ་ཚོ་ལྟད་མོ་དེ་ནི་ལྟ་ད་སྨྱུ་གུ་བཅག་བཞག་སྨྱུ་གུ་དེ་ད་པེན་འགྲོ་སྣག་ཚ་པེན་ཅིག་ད་འདི་ཁ་ནས་བཅག་བཞག་ར། འདི་རྒྱུ་མཚན་ཁོ་རང་ཁ་ཁ་ཡོད་རེད། ཨ་ནི། བས་ད་ཁོ་པེ་ཡ་པ་ན་བཙོན་ཁང་ལ་ཁོ་བླུགས་བཞག་གི་རེད་ཡ། ད་པེ་ཡ་པ་ན་བཙོན་ཁང་ལ་སྲོག་ཐོག་ཉེས་པ་བཏང་ཡ་དེ་ཁ་སང་དེ་གོ་སྐབས་ཁ་སང་ས་ཆ་འགྲོ་ཡོད་མེད་མི་ཤེས། དེ་བྱིངས་པ་ཡ་ཅང་གོ་ད་དེ་ན་རྒྱ་གར་ཡོངས་གྲགས་བཤད་པ་ནི་ལྡི་ལི་ལ་གཅིག་ཡོད་རེད། མ་ཐུ་ར་ལ་གཅིག་ཡོད་རེད། ཨ་ནི་ཀལ་ཀ་ཏ་ལ་གཅིག་ཡོད་ཟེར་མ་གཏོགས་ས་ཆ་གཞན་པ་དེ་འདྲ་ཡོད་མ་རེད། སོང་ཙང་ཨ་ནི་ད་པེ་ཡ་པ་ན་ཉི་མ་14་ནང་ལོགས་ཨ་ནི་ཁོ་རང་ཁ་ལག་རྒྱག་ཚར་རེད། ད་ཁོ་རང་སུ་ཐུག་དགོས་ཡིན་ན་རེད། པ་ཕ་ཨ་མ་སྤུ་གུ་ད་ད་ལྟ་དེ་ལ་སྐྱེ་དམན་དང་སྤུ་གུ་ཚང་མ་ཡོད་ལབ་ཀྱི་འདུག་ཨ་ནི་ཚང་མ་ཐུག་ག་རེ་བྱུང་ཚང་མ་ཕྱིས། ཨ་ནི་ད་འདུག་ཕྱིན་སྲོག་ཐོག་ཉེས་པ་བཏང་གི་སོང་ཙང་འགྲོ་སྟངས་འགྲོ་ཞིག་ད་རྣམ་པ་ཚོ་དེ་བརྒྱུད་རིམ་ཤེས་དགོས་རེད། ད་ངས་སུ་གང་ལ་ངས་རྣམ་པ་ཚོ་ལ་ཡིན་སེམས་ཤུགས་བཅག་བཞག་པ་ད་རྩ་བ་ཉིད་ནས་མེད། ད་སྤྱིར་བཏང་གི་ང་ཚོ་བརྒྱུད་རིམ་དེ་ཤེས་པ་ཡིན་ན་ཁེ་བཟང་མ་གཏོགས་གྱོང་མ་རེད། གྱོང་མ་རེད་བ། ད་ནང་ང་ཚོ་ཞེ་པོ་བཤད་ཆོག་གི་ར། གཅིག་བྱེད་འོ་གཉིས་བྱེད་མང་པོ་ཞིག་ཉིད་དེ་གོང་དུ་ཞུས་པ་ནང་བཞིན་ཁྲིམས་ཁང་ནང་གནས་ཚུལ་ཅིག་སླེབས་ཚར་བའི་རྗེས་ལ། ཨ་ནི་ཁྲིམས་ཁོ་རང་གི་འགྲོ་སྟངས་དེ་འགྲོ་གི་རེད་མ་གཏོགས་བོད་པ་རེད་ལབ་ནས་དམིགས་བསལ་གྱི་ཨང་ཀི་དང་པོ་ལེན་ཡ་ལ་སོགས་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ཨ་ནི་སོ་སོ་ཁྲིམས་རྩོད་པ་དང་ཁྲིམས་རྩོད་པ་ངན་པ་ཞེ་པོ་དེ་འདྲ་ཡོད་ན་ནི་ཁོ་གནས་ཚུལ་མགྱོགས་ག་འགྲོ་ཡ་དེ་འདྲ་ཕན་ཐོགས་ཀྱི་ར། དེ་འདྲ་ཡིན་སོང་ཙང་། གཅིག་པ་ར་དེ་ངའི་ནང་མི་ལ་བྱུང་བ་ཡིན་ན་ད་ག་རང་རྣམ་པ་ཁ་ཤས་ཀྱིས་ངའི་ནང་མི་ལ་ངའི་ནང་མི་དཔེར་ན་ངའི་སྤུན་ཀྱག་བུ་མོ་འདྲ་བོ་བྱུང་བ་ང་རླུང་རྟ་ཞེ་པོ་ལངས་ཀྱི་རེད་ནས་ད་ཐབས་ཤེས་གཉིས་རེད། ཡང་མིན་ན་ཁྲིམས་ལ་གཏུགས་ལ་ཡང་མིན་ཁྲིམས་ལ་མ་གཏུགས་ལ། ཁྲིམས་གཏུགས་ན་ང་འདི་ཚང་མ་འགྲོ་དགོས་རེད། ཁྲིམས་ལ་མ་གཏུགས་ད་ང་རླུང་ལངས་ན་ང་ཁོ་ཁྲིད་ཀྱིན་སེ་ག་འགྲོ་ན་ཁོ་གནས་ཚུལ་ཁ་ཁ་རེད་བ། དེ་འདྲ་མང་པོ་ཡོད་རེད། རྒྱ་གར་ནང་ལ་དཔེ་མི་སྲིད་མང་པོ་ཡོད་རེད། ངའི་ཨ་ཅག་ལགས་དཔེར་ན་ཨེ་འདྲ་ཡོད། རྒྱ་གར་ནང་ཨ་ཅག་ལགས་ཁྱོ་ག་གིས་སྡུག་པོ་བཏང་གི་རེད་ནས། བསད་བཞག་པ། ཨ་མ་དང་མི་གཞན་པ་ཁ་འདོན་བྱེད་ལ་སྤུ་གུ་གིས་ཨ་མ་བསད་པ་དེ་འདྲས་ཡོད་རེད། རྣམ་པ་ཚོ་ངས་སྔོན་མ་སྒྲུང་ཅིག་བཤད་ཡིན་བསམས། ཁྱོ་ག་དང་དམག་མི་བྱས། དམག་མི་ལ་ཡུན་རིང་པོ་དེ་ཨ་མ་དེ་གི་ནང་དེ་དེ་བ་ལ་གློག་བཟོ་མཁན་དེ་འདྲས་ནང་ཅ་ལག་བཟོ་མཁན་དེ་དགའ་བོ་དྲག་གི་ཡོད་ས་ལ། བུ་དེ་གིས་མཐོང་། བུ་དེ་ཕལ་ཆེར་ལོ་17་13་མིན་ན་14་ཅིག་ཡིན་ས་རེད། 14་བྱས། བུ་དེ་གིས་པ་ཕ་དེ་ལ་ལབ། པཱ་ལགས་དེ་འདྲས་བྱེད་ཀྱི་འདུག་ལབ། ཨ་ནི། པ་ཕ་དེ་དམག་མི་ཡིན་དུས་པ་ཕ་དེ་ནང་ལ་མེ་མདའ་བཞག་བཞག་ཡོད་ས་ར། མེ་མདའ་བཞག་ཡིན་དུས་ཨ་ནི་སྤུ་གུ་དེ་གིས་མེ་མདའ་ཁྱེར་ནས་ཨ་མ་མགོ་ལ་སྤུ་གུ་དེ་གིས་མེ་མདའ་གཞུས། ཨ་མ་དེ་བསད་པ་རེད། ཨ་ནི་ནང་དེ་ལ་བུ་མོ་ཅིག་འདུག་ཨ་ནི་སྤུ་གུ་དེ་ད་བསད་ཚར་ཡོད་དུས་བུ་དེ་ཡིན་ག་བྱེད་ལབ་ན་ཨ་མ་རོ་དེ་བསྡམས། ཨ་ནི་ནང་ལ་དེ་ཉི་མ་གསུམ་བཞག་ཨ་ནི་བུ་མོ་དེ་ཕྱི་ལོགས་ལ་མ་བཏང་། ཁ་ལག་ཚང་མ་པི་ཛ་འདྲ་བོ་མངགས་བྱེད་ཀྱི་ཡོད་ས་ར། ཨ་ནི་ག་ལེ་ག་ལེ་ཉི་མ་གསུམ་རྗེས་ལ་རོ་དྲི་མ་ཁ་དུས་ཁྱིམ་མཚེས་ཧ་གོ་ད། ཁྱིམ་མཚེས་ཀྱིས་རོ་དྲི་མ་ཁ་དུས་པུ་ལིས་ལ་ཉེན་རྟོག་པ་འཛུལ་ནས་གཞི་ནས། ཉེན་རྟོག་པ་གིས་ཨ་མ་རོ་དེ་རྙེད། ཡིན་ན་ཨ་མ་རོ་དེ་རྙེད་མ་ཡིན་ན་སྤུ་གུ་དེ་གིས་ག་རེ་ལབ་ཟེར་ན་གློག་བཟོ་མཁན་མི་ཞིག་སླེབས་ཀྱི་ཡོད། ཁོ་གིས་བསད་སོང་འགྲོ་གི་ལ་ཁོ་རང་བསད་ཁས་ལེན་ཡོད་མ་རེད། དེ་ཁས་མ་ལེན་པའི་སྐབས་ག་རེ་བྱས་ལབ་པ་ཡིན་ན་རྗེས་ལ་ད་ལྟ་འདི་ལ་ཀ་རན་བྷ་རུ་སི་ཊོ་རི་ད་ལྟ་ཀ་རན་བྷ་རུ་ད་ང་ལྟ་གི་མེད་ན་དེ་ཚོ་དངོས་ཡོད་གནས་ཚུལ་བྱུང་བ་རེད་ཡ། ཨ་ནི་རྗེས་ལ་ག་རེ་བྱས་ལབ་པ་ཡིན་ན་ཨ་ནི་བུ་མོ་དེ་ལ་པུ་ལིས་ཚོ་གིས་ཉེན་རྟོག་པ་ཚོ་གིས་བུ་མོ་ཆུང་ཆུང་དེ་ལ་ཅོག་ལེ་འགྲོ་རྔན་པ་སྤྲད་སྐད་ཆ་འཇམ་པོ་བཤད་ན་བུ་མོ་དེ་གིས་ཚང་མ་ལབ་དོ། ཅོ་ཅོ་གིས་བསད་ཚང་མ་ལབ་བྱས་ཨ་ནི་རྗེས་མ། གང་ལྟར་མ་ལྟར་ཨ་མ་དེ་བསད། ད་བུ་དེ་ད་ལྟ་ཆུང་ཆུང་ཡིན་དུས་ཁོ་ཀེ་ར་ལ་བདེ་བ་ཅན་ལ་ད་ལྟ་སེམས་ཁོ་ཚོ་རི་ཧེབ་ལབ་ད་སེམས་གསོ་དང་སློབ་གསོ་དེ་ཚན་དེ་འདྲ་ཞིག་བཏང་བྱས་ཨོ་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད་ད། རེད་བ། ཨ་ནི་ཁྱེད་རང་ཚོ་བསམ་སྟངས་ཁྱེད་རང་ཚོ་ཅིག་ད་ལྟ་འདི་གར་ཚོར་བ་རྣོན་པོ་ཞིག་བསྟན་དེ་ངས་ཁྱེད་རང་ཚོ་འདི་མི་དེ་བསད་ག་འགྲོ་ན་ནི་ང་ནི་ཁྱེད་ལབ་ཡ་མེད་རེད་བ། བསད་ག་འགྲོ་ན་བསད་ག་འགྲོ་རེད་ཅེས་ལབ་ཡ། ཁྲིམས་ནང་འགྲོ་ན་འགྲོ་སྟངས་དེ་འདྲ་རེད་ཅེས་ངས་འདི་རྣམ་པ་ཚོ་ཞུ་གི་ཡོད་མ་གཏོགས། མི་དེ་ལ་ཡིན་གཅིག་མིན་གཅིག་ཉེས་པ་ཕོག་དགོས་པས། ཉེས་པ་བཏང་དགོས་པས་མི་སྲིད་གལ་ཆེན་པོ། གལ་སྲིད་མི་དེ་དངོས་གནས་བྱས་ཡོད་ན་ཡིན་གཅིག་མིན་གཅིག་ཉེས་པ་བཏང་དགོས་རེད། ད་ག་ནང་བཞིན་ཨ་ནེ་ལགས་དེ་ལ་ཡང་ང་ཚོ་ཡིན་གཅིག་མིན་གཅིག་སློབ་གསོ་རྒྱག་དགོས་ཡ། སེམས་གསོ་བཏང་དགོས་ཡ། ད་མི་གྲྭ་ས་གྲྭ་ཚང་གི་བྱེད་ཀྱི་རེད། ང་ཚོ་ལབ་དགོས་ཡ་ཁོ་ར་གལ་ཡོད་མ་རེད། ར། ང་ཚོ་སུ་གང་གིས་རེ་པིསི་རྒྱབ་སྐྱོར་བྱེད་དགོས་མ་རེད། རྣམ་པ་ཚོ་ཚང་མ་ཧ་གོ་དགོས་སོང་ཙང་། དེ་ཚོ་ཡང་ཅིག་ད་དྲི་བ་ཅིག་ག་རེ་ཟེར་ན་ང་ཚོ་སྤྱི་ཚོགས་ལ་ད་ལན་ཙམ་མ་རེད་དེ་འདྲ་ཡོང་གི་འདུག་བ། དཔེར་ན་དེང་སང་ཁ་སང་ཉེ་ཆར་ར་ང་ཚོ་ད་ལྟ་ལྡེ་ར་འོད་ཟེར་ལགས་རྡ་རམ་ས་ལ་སྡོད་རྒན་ལགས་ཅིག་དཔེ་སྟོན་སློབ་གྲྭ་གི་ཟློས་གར་རྒན་ལགས་ཅིག་ག་འདྲའི་གནས་ཚུལ་བྱུང་སོང་། སྤུ་གུ་དམར་འབྱར་ཡོད་ཀྱི་སློབ་གྲྭ་བཞག་འགྲོ་ཐུག་སོང་། དེ་དུས་རྣམ་པ་ཚོ་སྐད་རྒྱག་མེད་དེ་བསམ་གནང་དགོས། ད་ང་ཚོ་ར་བྱུང་སོང་གནས་ཚུལ་དེ་ཚོ། ཚོ་ང་ཚོ་སྤྱི་ཚོགས་ཀྱི་བུ་མོ་ཞེ་པོ་ཅིག་ཡིན་ལབ་གོ། ཕྱོགས་གཅིག་ནས་ང་ཚོ་སྤྱི་ཟླ་3་པའི་གི་ཏ་རིག་ག་རེ་ཅིག་ལ་ད་བུད་མེད་ཉིན་མོ་ལ་སྲུང་བརྩི་བྱེད་ར། སྔོན་མ་སྲིད་ཟུར་བློ་བཟང་སེང་གེའི་སྐབས་སུ་བུད་མེད་སྒེར་ལངས་བུད་མེད་ཉིན་མོ་མཉམ་དུ་བྱེད་མཁན་ལ། རྗེས་མ་སྤེན་པ་ཚེ་རིང་སླེབས་པའི་སྐབས་སུ་ག་ས་དེ་ཁ་ཁ་བྱེད་མཁན་ལབ་བྱས་བུད་མེད་ཉིན་མོ་ཞེ་པོ་ཅིག་ད་ག་རེ་བུད་མེད་ཉིན་མོ་བྱེད་ས་ལྷག་འདུག་བསམ་བློ་ད་ར་ཡ། རེད་བ། དེ་ཚོ་ང་ཚོ་བསམ་བློ་བཏང་དགོས། ད་དེ་བུད་མེད་དང་འབྲེལ་བའི་གནས་ཚུལ་དེ་ཚོ་ང་ཚོ་ཚང་མ་གིས་སི་རི་ཡས་ལེན་དགོས། ད་སི་རི་ཡས་ད་ག་ཚོར་བ་རྣོན་པོའི་ཐོག་ནས་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད། ཕྱོགས་གཅིག་ནས་ང་ཚོ་སྤྱི་ཚོགས་ནང་ལ་ཡ་ག་ལབ་དགོས་རེད། ཅིག་སྡུག་ཤོས་ཅིག་ག་རེ་རེད་ཟེར་ན། ང་ཚོ་སྤྱི་ཚོགས་ནང་ལ་ང་ཚོ་སྤྱི་ཚོགས་དེ་འཛམ་བུ་གླིང་གི་སྤྱི་ཚོགས་ནང་ཡག་ཤོས་ཡིན་པའི་ཚོར་བ་འདྲ་བོ་ཞིག་འཁྱེར་བྱས། ང་ཚོ་མི་འདི་གི་ཡག་ཤོས་ཡིན་པའི་ཚོར་བ་ཞིག་འཁྱེར་བྱས། ང་ཚོ་སྤྱི་ཚོགས་ནང་ག་རེ་བྱུང་བ་ཡིན་འདི་སྦས་བཞག་ཡ་ཞིག་འདུག་དེ་ང་ཚོ་དཔེ་མི་སྲིད་ནོར་འཁྲུལ་ཆེན་པོ་རེད་བསམ། ང་ཚོ་སྤྱི་ཚོགས་ནང་ལ་གནས་ཚུལ་ག་རེ་བྱུང་བ་ཡིན་ནའི་ང་ཚོ་སྤྱི་ཚོགས་ཟེར་དུས་འཛམ་བུ་གླིང་གི་ས་ཆ་གཅིག་དང་འབྲེལ་བ་ཡོད་དུས་ས་ཆ་དེའི་གི་ཁྲིམས་དང་མཐུན་པའི་ཐོག་ནས་འགྲོ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ར། དཔེར་ན་སྡིག་པ་རང་སར་འདྲ་བོ་དེ་གོང་ས་མཆོག་གི་སྐུ་པར་ལ་འདྲ་མི་འདྲ་བྱས་ཡོད་དེ་ང་ཚོ་གལ་ཆེ་ས་གལ་མི་འདུག་བ། བྱེད་མཁན་དེ་སུ་རེད་ཟེར་ན་རྡ་རམ་ས་ལའི་འགོ་ཁྲིད་ཁོ་རང་ཚོས་གལ་བྱེད་ཀྱི་མི་འདུག་ད་ར་ཤོ་གེ་གཉིས་ཡི་གེ་མཐོང་སོང་། སྐུ་ཞབས་ཨོ་རྒྱན་ཉི་མ་ལགས་ལ་ཞབས་དྲུང་འདུག་ཟེར་གང་འདྲ་ཡི་གེ་སྙན་པོ་དེ་འདྲ་བྲིས་ཤག་རེད་བ། གལ་བྱེད་མཁན་མི་འདུག་བ། ང་ཚོ་སྐད་ཆ་དྲང་པོ་བཤད་འོ་ར། ང་སུ་གང་ལ་ངས་ཀྱག་ཀྱག་ཀྱག་ལབ་ཀྱི་མེད་ད་རེད་བ། རེད་བ། བསམ་ན་ད་ང་ཚོ། ད་ར་ཤོ་གེ་ར་ངའི་ངོ་དེབ་ནང་མཐོང་སོང་ར། སྡིག་པ་རང་སར་ལ་ཡི་གེ་ཞིག་བཏང་ཤག་དེ་ཨིང་ལན་བོད་རིགས་ཚོགས་པ་གིས་སྐུ་ཞབས་ཨོ་རྒྱན་ཉི་མ་ལགས་ཞབས་དྲུང་འདུག་སོགས་ཤུགས་སྤྲད་ཤག་ད་ང་ཚོ་ལ་ནི་ཞེ་པོ་སྡུག་རུས་ངན་སེ་ལབ་འགྲོ་དེ་ཡོད་ར། སྤེན་པ་ཚེ་རིང་འདྲ་ཁོ་རང་ལ་དྲི་བ་དང་ད་སྡུག་རུས་ངན་སེ་ལབ་འགྲོ་དེ་ཡོད། ད་ལན་རྒྱག་གི་མེད་ཟེར་ལ། ཁྱེད་རང་དེ་རྒྱབ་ལོགས་བསམ་བློ་ག་རེ་ཡོད་ས་ཤུགས་བཤད་འགྲོ་དེ་ཡོད་དོ། ཡིན་ནའི་སྡིག་པ་རང་སར་གོང་ས་མཆོག་ལ་འདྲ་མི་འདྲ་བྱས་ཡོད། རྣམ་པ་ཚོ་མཁྱེན་གོ་ཡིན་ནའི་ཁྱད་ཆེ་མི་འདུག་བ། དེ་ཚོ་ང་ཚོ་དངོས་ཡོད་གནས་ཚུལ་རེད། ད་དེ་ཚོ་ཡིན་དུས་ང་ཚོ་ཅིག་གི་ད་ལན་གནས་ཚུལ་དེ་དཔེ་མི་སྲིད་པའི་གནས་ཚུལ་སྡུག་ཅག་རེད། ཡིན་གཅིག་མིན་གཅིག་གི་བོད་རིགས་ཚོ་ཁ་ས་དེ་སྦེལ་ཀོབ་པའི་སྐུ་ཚབ་དོན་གཅོད་ཡིན་ན་ལྷོ་སྤྱི། སྦེལ་ཀོབ་པའི་འགྲོ་ཡིན་ན་སྦེལ་ཀོབ་པའི་ཁོ་རང་སྐུ་ངོ་གཅིག་ཡོད་རེད། ད་ག་ནས་ལྷོ་སྤྱི་སྐུ་ངོ་ལ་གཅིག་ཡོད། སྐུ་ངོ་གཉིས་འདུག་ས། ཨ་ནི་སྦེལ་ཀོབ་ལ་གཞིས་ཆགས་གསར་པའི་སྐུ་ངོ། གཞིས་ཆགས་རྙིང་པའི་སྐུ་ངོ། ཨ་ནི་སྦེལ་ཀོབ་ལ་བུད་མེད་ཚོགས་པ་ཡོད་རེད་བ། ད་བུད་མེད་ཚོགས་པ་ཚོ་ཞེ་པོ་ཅིག་ད་ནམ་རྒྱུན་ནས་བུད་མེད་ནུས་སྟོབས་གོང་འཕེལ་ད་ལྟ་ཅིག་ཞེ་པོ་ལབ་བསྡད་ཀྱི་འདུག་བ། ད་དེ་འདྲའི་སྒང་ལ་དངོས་གནས་ཐོན་ནས་མིག་དཔེ་བཞག་ཁོ་ཞིག་སྐོར་ད་ག་འདྲ་མ་འདྲ་ར། སོང་ཙང་དེ་རེད། ད་གལ་ཆེ་ཤོས་དེ་ནི་མི་ཁྲིམས་དང་མཐུན་པའི་ཐོག་ནས་ག་འདྲ་ཟེར་ནས་མི་དེ་ལ་ཉེས་པ་བཏང་དགོས་འདུག་ཉེས་པ་བཏང་བ་མ་ཟད་ཉེས་པ་ལྗིད་པོ་ལྗིད་པོ་ཚ་བོ་ལྕི་མོ་ལབ་རེད་བ། ཉེས་པ་ལྕི་མོ་ག་འདྲ་བཏང་དགོས་འདུག་དེའི་ཐོག་ལ་ང་ཚོ་ཚང་མ་ཤུགས་རྒྱག་ཡ་རེད་མ་གཏོགས། ཨ་ནི་མི་དེ་གི་པར་སྤྱི་ཚོགས་ལ་བཀྲམ། ཨ་ནེ་ལགས་དེ་གི་པར་སྤྱི་ཚོགས་ལ་བཀྲམ། ཨ་ནེ་ལགས་དེ་ལོ་ག་ཚོད་རེད། བོད་པ་རེད་མ་རེད། དེ་ཚོ་དེ་རེད། ཇུས་མེད་ཇུས་གཏོགས་ཀྱི་དྲི་བ་དེ་ཚོ་ཡོད། གལ་ཆེ་ཤོས་དེ་གང་མགྱོགས་མགྱོགས་མི་དེ་ཡི་ཅིག་བཙོན་ཁང་ནང་བླུགས་པ་ཚོ་ཕན་གྱི་ཡོད་མ། གང་ལྟར་མ་ལྟར་བཙོན་ཁང་ནང་བླུགས་པ་ད་གང་པེ་ཤ་རྐུ་མ་བརྒྱབ་ན་བཙོན་ཁང་བླུགས་ཀྱི་རེད། མི་བསད་ན་ཡང་བཙོན་ཁང་བླུགས་ཀྱི་རེད། ཅ་ལག་རྐུ་མ་བརྒྱབ་ན་དེང་སང་ལུག་རྐུ་མ་བརྒྱབ་ན་བཙོན་ཁང་བླུགས་ཀྱི་རེད། དེ་ཙམ་མ་ཡིན་པ་ཁོ་རང་རེ་པིསི་ར། ཁོ་ད་ཁོ་རེ་པིསི་ཆགས་བསྡད་ཡོད་དུས་བཙན་གཡེམ་བཏང་མཁན་གྱི་གནས་ཚུལ་གྱོད་གཞི་ཅིག་ཆགས་ཡོད་དུས། དེ་ཡང་ལོ་ཆུང་ཆུང་ཅིག་ལ་བཙན་གཡེམ་གྱི་གྱོད་གཞི་ཆགས་ཡོད་དུས་གྱོད་གཞི་ཞེད་སྣང་ཚ་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་གང་ལྟར་མ་ལྟར་ད་མི་དེ་ལ་སྙིང་རྗེ། ཁོ་སྐྱོ་བོ་རེད། ཡས་རེད་མས་རེད་མང་པོ་ཅིག་ལབ་ཡ་ཞིག་ད་དེ་གི་དེ་ལ་ཕར་བཞག་རེད་བ། ཁྲིམས་རང་གི་ཐོག་ནས་མིག་ལྟ་བྱས་ནས་གང་ཚད་ཅིག་བླུག་དགོས་འདུག་ཨ་ནི་འདི་ཁྲིམས་དེ་ལ་སུས་ཀྱིས་ལས་ཀ་བྱེད་ཀྱི་ཡོད་ན་ལས་ཀ་བྱེད་མཁན་དེ་ལ་ང་ཚོ་རྒྱ་ཆེ་མང་ཚོགས་ཀྱི་ངོས་ནས་དེ་ལ་ཡ་སེམས་ཤུགས་སྤར་རེད། ཁོ་ལ་ཡ་རོགས་པ་བྱེད། དངུལ་གྱི་ཐོག་ནས་ཞལ་འདེབས་རེ་བསྡུ་དགོས་ན་རྣམ་པ་ཚོ་གིས་བསྡུ་ཡས། ད་ལྟ་རྣམ་པ་ཚོ་ཚོར་བ་རྣོན་པོ་ཞེ་པོ་ཅིག་ཡུ་ཊུབ་པ་མང་པོ་ཅིག་བཤད་དེ་ཡུ་ཊུབ་པ་ཚོས་ཁོང་ཚོ་རྐང་འགན་འཁྱེར་བའི་ཐོག་ནས་འདི་ཚོ་ལ་ཞལ་འདེབས་རེ་བསྡུ་དགོས། ཨ་ཁྲ་སེམས་ཤུགས་རེ་ག་རེ་སྤར་དགོས་འདུག་ཨ་ནེ་ལགས་མོ་རང་ལ་ཡིན་ནའི་སེམས་ཤུགས་སྤར་དགོས། ཨ་ཁྲ་མོ་རང་ལ་སེམས་གསོ་སློབ་གསོ་ག་འདྲ་རྒྱག་དགོས། ད་འདི་ཚོ་བསམ་བཏང་དགོས་དེ་ཉིད་ནི་དེ་ཚོ་གལ་ཆེན་པོ་རེད་བསམ་དགོས་དང་མ་གཏོགས། ཨ་ནི་ད་དེ་དང་འབྲེལ་བའི་ཐོག་ནས་ང་ཚོ་ད་ང་རང་ཚོ་མི་རེ་རེ་ལ་ཁེ་བཟང་ཆེ་ཤོས་དེ་ག་རེ་ཡོད་ལབ་པ་ན། དེ་འདྲའི་རེ་རེ་བྱུང་དུས་ཨ་ནི་དེ་དང་འབྲེལ་བའི་གནས་ཚུལ་དེ་ཚོ་སློབ་སྦྱོང་བྱས་ཏེ། དཔེར་ན་རེབ་འདྲ་བོ་ཡིན་ན། ད་རེབ་དེ་གནས་ཚུལ་དེ་བཙན་གཡེམ་ཟེར་ཏེ་ཁྲིམས་ཀྱི་ནང་ལ། དཔེར་ན་རྒྱ་གར་བཞུགས་མཁན་ཚོ་ཡིན་པ་ཡིན་ན། རྒྱ་གར་ཁྲིམས་ནང་ལ་བཙན་གཡེམ་ལ་ག་འདྲས་བྱས་ན་ངོས་འཛིན་བྱེད་ཀྱི་འདི་སློབ་སྦྱོང་བྱས། ཨ་རི་ཡིན་པ་ཡིན་ན། ཨ་ནི་ཨ་རི་གི་ཁྲིམས་ནང་ལ་བཙན་གཡེམ་ཟེར་ཏེ་ག་འདྲས་བྱས་ལ་ངོས་འཛིན་བྱེད་འདི་སློབ་སྦྱོང་བྱས། ཁེ་ན་ཌ་ཡིན་ན་ད་ག་ནང་བཞིན། ཨ་ནི་ཡུ་རོབ། དཔེར་ན་ཧྥ་རན་སི་དེ་གའི་མི་ཞིག་ཡིན་པ་ཡིན་ན། ཧྥ་རན་སི་གི་ཁྲིམས་ནང་ལ་བཙན་གཡེམ་ལབ་ན་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ད་འདི་སློབ་སྦྱོང་བྱེད་གོ་སྐབས་དེ་ད་ང་ཚོ་སྒེར་ལ་ཐོབ། ཁེ་བཟང་ཅིག་འདི་རེད། དཔེར་ན་ང་ཚོ་གཅིག་གི་ག་ལབ་དགོས་རེད། ཁ་མཆུ་ཨང་20པའི་ཁ་མཆུ་ཟེར་ཁོང་ཚོ་ཡིག་ཆ་གྲོས་ཆོད་ཨང་29ར། གྲོས་ཆོད་ཨང་29ག་སུ་ཡིག་ཆ་ཨང་39ཁོང་དང་ཡིག་ཆ་ཨང་39གནས་ཚུལ་བྱུང་པའི་སྐབས་སུ་ད་མང་པོ་ཅིག་ལ་ག་རེ་ཁེ་བཟང་རག་ལབ་ན། ད་སྤྱི་འཐུས་ག་ཚོད་ཡོད་མེད། ཆེས་མཐོའི་ཁྲིམས་ཞིབ་ཁང་ག་དུས་བཙུགས་མ་བཙུགས། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་ཁྲིམས་དཔོན་ག་ཚོད་ཡོད་མེད། ཨ་ནི་སུ་མོ་ཊོ་ལ་ག་རེ་མང་པོ་ཅིག་ང་ཚོ་སློབ་སྦྱོང་བྱེད་གོ་སྐབས་རག་སོང་། སོང་ཙང་གནས་ཚུལ་དེ་འདྲའི་རེ་རེ་བྱུང་དུས་ག་ལ་ཨ་ནི་སྤྱི་ཚོགས་ནང་ལ་བགྲོ་གླེང་རེ་རེ་འགྲོ་གི་ཡོད་རེད། བགྲོ་གླེང་དེ་འགྲོ་བ་ལ་བརྟེན་ནས་མང་ཚོགས་ལ་གོ་རྟོགས་ཅིག་འཕེལ་གྱི་ཡོད་རེད། ད་ག་ནང་བཞིན་དེ་ལ་དཔེ་མེད་ཨ་ནི་ཁྲིམས་རེ་རེ་འགྱུར་བ་བཏང་ཡ་གོ་སྐབས་ཅིག་རག་གི་ཡོད་རེད། ད་ང་ཚོ་འདྲ་བོ་ཡིན་ན་ཁྲིམས་འགྱུར་བ་བཏང་ཡ་ཟེར་ད་ཇོ་ཞུ་བ་གལ་མེད་རེད། ང་ཚོ་ཁྲིམས་ཁང་འདྲ་བོ་ཡིན་ན་སོ་མེད་པའི་གླང་ཆེན་དང་གཅིག་པ་གཅིག་རྐྱང་རེད། ང་ཚོ་བོད་པའི་གི་ཁྲིམས་ཞིབ་ཁང་ཟེར་ཞིག་འདུག་ཨ། དེ་སོ་མེད་པའི་གླང་ཆེན་གཅིག་པ་གཅིག་རྐྱང་རེད། ཡོད་གླང་ཆེན་མཆུ་ཏོ་མེད་རྒྱུ་ཞིག་གཅིག་པ་གཅིག་རྐྱང་གལ་ཀུ་བྱེད་ཡ་མིང་གཅིག་པོ་དང་གཅིག་གང་ཡོད་མ་རེད་ད། དངོས་གནས་བྱས་ན་སོ་མོ་ཊོ་བཏང་ཅིག་གཅིག་བྱེད་གཅིག་གང་བྱེད་ཡོད་མ་རེད་ད། གང་ལྟར་མ་ལྟར་རོ། དེ་འདྲ་ཡིན་དུས་ད། འོ་འདི་ད་འཛམ་བུ་གླིང་གཞན་པ་ཡིན་ན་དཔེར་ན་རྒྱ་གར་ལ་སྔོན་མ་ནིར་བྷ་ཡ་ལ་རེབ་དེ་བྱུང་བའི་སྐབས་སུ་དེ་ལ་བརྟེན་ནས་སྤྱི་ཚོགས་ནང་ལ་ངར་ཆེན་པོ་ཞིག་ལངས། སྤྱི་ཚོགས་ནང་ལམ་ཁ་ལ་ཐོན། སྐད་འབོད་རྒྱག་ཞི་བའི་ཁྲོམ་སྐོར་ཞེ་པོ་ཅིག་བྱས། གནོན་ཤུགས་ཞེ་པོ་སྤྲད་ནས་རྒྱ་གར་གྱི་ནང་རེབ་ཀྱི་ཁྲིམས་ལ་མང་པོ་ཅིག་འགྱུར་བ་བཏང་དགོས་བྱུང་བ་ར། ད་ལྟ་པོག་སོ་ལ་ད་ལྟ་སྤུ་གུ་ལོ་18མན་ཆད་ལ་བཙན་གཡེམ་གྱི་གནས་ཚུལ་དེ་2012ལོ་བྱུང་བ་ར། ཁྲིམས་དེ་བཟོས་པ་ར། ཁྲིམས་དེ་བཟོས་པ་དང་ལ་བརྟེན་ནས་སྤུ་གུ་ཆུང་ཆུང་ལ་བཙན་གཡེམ་གནས་ཚུལ་མང་པོ་ཅིག་མགྱོགས་པོ་མགྱོགས་པོ་ཐག་བཅད་ཐུབ་ཡས། སྲོག་ཐོག་ཉེས་པ་བཏང་སྟེ་དེ་འདྲ་བྱུང་བ་རེད། སོང་ཙང་སྤྱི་ལ་ཁེ་བཟང་འོང་དེ་རག་དགོས་ཡོད་རེད། ད་སྒེར་ལ་ད་གྱོང་རག་དགོས། སོང་ཙང་དེ་ཚོ་ཡང་རྣམ་པ་ཚོ་ངས་དེ་ད་ངས་ད་གིན་གོང་དུ་ཞུས་པ་ཡང་ང་ཁྲིམས་ཀྱི་ཆེད་ལས་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་དང་པོ་ཉིད་ནས་ཞུ་གི་ཡོད། ངས་ག་རེ་བཤད་པ་དེ་རྣམ་པ་ཚོ་ལ་ཐུགས་ཕན་གསོས་རོགས་བྱེད་ན་བསམ་བྱས་རྣམ་པ་ཚོ་བཤད་པ་ཡིན། ང་གིས་བཤད་པ་དེ་ང་ལ་ནི་པེ་ཤག་ཁྱེར་མི་དགོས་ད་རོ། དེ་འདྲའི་ངའི་ཕེབས་སོང་རྣམ་པ་ཚོ་ཁྱེད་རང་ཚོ་ངའི་འདིར་ལྟ་བ་ཡང་ང་ལ་པེ་ཤག་ཛི་རོ་རེ་ཚོ་གས་རག་མ་རེད་ད། རྣམ་པ་ཚོ་ཤེར་བྱེད་པ་ཡང་ང་ལ་གས་ཀུ་རག་གས་མ་རེད། དགོས་ཡ་མེད་ར། ང་རང་དེ་གསང་སྤྱོད་བཀྲུས་ནས་དང་ཐག་ཆོད་ཡོད། དྲང་པོ་ཞུ་བ་ཡིན་ནི་ར། གསང་སྤྱོད་བཀྲུས་ནས་ཁང་པ་ཉོས་དང་མོ་ཊ་ཉོས་དེ་འདྲའི་གི་ད་པེ་ཤག་དེ་འདྲ་ད་དཀའ་ལས་ཁག་པོ་རེད། དེ་ཡིན་པ་ཡིན་ན་ཡང་ང་རང་ཅིག་འདོད་པ་ཡོད་པའི་ཁ་ལག་ཟ་ཐུབ་ཡས། འདོད་པ་ཡོད་པའི་དུག་ལོག་ཉོ་ཐུབ་ཡས། ཨ་ནི་ང་རང་ཅིག་ནམ་རྒྱུན་ལག་ཐོགས་ཁ་པར་ཉོ་གི་ཡོད། ལག་ཐོགས་ཁ་པར་ཉོ་ཡས་པེ་ཤག་ད་དང་ཐག་ཆོད་འདུག་ར། ཁྱེད་རང་ཚོ་ནང་བཞིན་ཁང་པ་ཉོ་ཡས་དང་མོ་ཊ་ཉོ་ཡས་དང་སྤུ་གུ་མང་པོ་བཟོས་དེ་འདྲའི་དུས་ཅིག་ཁག་པོ་ཡིན་ནའི། ང་ལ་རྩ་བ་ཡིན་དགོས་ཡ་མེད་ད། རྣམ་པ་ཚོ་འདི་ཕན་ན་ནི་ཡག་པོ་རེད། མ་ཕན་ན་ནི་གལ་མི་འདུག་སུབ་བཞག་འགྲིག་ར། འོ་འདི་ངས་རྣམ་པ་ཚོ་ལ་ཅིག་ཞུས་ན་བསམ་སོང་ར། འདི་ཆེད་དུ་ངས་རྣམ་པ་ཚོ་དེ་ལས་ཡིན་ད་གང་ལྟར། ཆོག་ད། སྡུག་ས་ནི་སྡུག་ས་ལ་ཧ་ལ་བ་ཆེ་ས་སྲོག་ཐོག་ཉེས་པ་ཕོག་སྲིད་པ་རེད། ཨ་ནི་ཆུང་ས་ལོ་20བཙོན་ཁང་ནང་དེ་ཉེས་པ་དེ་ཕོག་སྲིད་པ་རེད། ད་འདི་ཕོག་མ་ཕོག་ག་པར་རག་ལས་ཀྱི་རེད་ལབ་པ་ཡིན་ན། ཨ་ནི་གཙོ་བོ་དཔང་རྟགས་ལ་རག་ལས་ཀྱི་རེད། ཨ་ནི་དཔང་རྟགས་དང་ཤོས་དེ་ནི་སྨན་ཁང་ནས་སྤྲད་ཀྱི་རེད་ཟེར་ངས་ཁོང་ཚོ་རྣམ་པ་ཚོ་ཞུས་པ་ཡིན། དེ་ནས་གནས་ཚུལ་ཆེ་ཁག་ནི་ད་ལྟ་ཁ་ས་ཁྲིམས་རྩོད་པ་ལ་རག་ལས་ཀྱི་རེད་བ། ཁྲིམས་རྩོད་པ་ཁ་མཆུ་རྒྱབ་པའི་སྐབས་སུ་ཁྲིམས་རྩོད་པ་ཉེ་ལས་ལ་འདུག་སེ་རག་ལས་ཀྱི་རེད། ཨ་ནི་ཉེས་པ་བཏང་ཚར་བའི་རྗེས་ལ་ད་སྲོག་ཐོག་ཉེས་པ་བཏང་ཚར་བའི་རྗེས་ལ་ཨ་ནི་དངོས་གནས་ཅིག་མཇིང་པ་ལ་ལྕགས་ཐག་རྒྱག་མ་རྒྱག་ཟེར་ཏེ་ངས་གོང་དུ་འགྲེལ་བཤད་རྣམ་པ་ཚོ་ལ་ཆ་ཚང་ཞུས་བཞག་ཡོད། ཨ་ནི་ཡང་ཅིག་བཙོན་ཁང་ནང་ལོ་20བསྡད་དགོས་ན་ལོ་20ཚང་མ་བསྡད་དེ་འདྲ་གལ་མ་རེད། ཡང་དེ་བར་ལ་གུང་སེང་མང་པོ་ཡོད་རེད། ད་ནས་ཁོས་མི་ཚེ་ནང་ཐེངས་མ་དང་པོ་ཉེས་པ་དེ་འདྲ་བསགས་ཀྱི་ཡོད་པ་དང་བཙོན་ཁང་ནང་ལ་བཟང་སྤྱོད་ཡ་རབས་བཟང་སྤྱོད་མང་པོ་བྱས་པ་ཡིན་ན་ཡང་ཉི་མ་དེ་འདྲ་གུ་ཡངས་དེ་འདྲ་བཏང་ཡ་དེ་འདྲ་ཡོད། ད་དེ་འདྲ་མང་པོ་ཡོད་རེད་རྣམ་པ་ཚོ་རེད་བ། དེ་འདྲ་ཡིན་དུས་ད་དེ་རིང་སོ་སོས་ག་རེ་ཤེས་པ་དེ་རྣམ་པ་ཚོ་ཞུས་བཞག་ཡོད། དེ་ནས་ངས་འདི་གཏམ་ཚེ་ལགས་ཀྱི་འདི་བ་དེ་ལ་མཐུད་ཡའི་འབད་བརྩོན་ཅིག་བྱེད་ཀྱི། ངས་གཏམ་ཚེ་ལགས་ལ་ཅིག་ངོས་ལེན་བྱེད་ཆེད་མཐུད་ཐུབ་ཀྱི་ཐུབ་མ་ཅིག་ལྟ་འོ་ར། དེ་འདྲ་འདྲ་བོ་རེད། ངས་གཏམ་ཚེ་ལགས་ཀྱི་མཐུད་ཡའི་འབད་བརྩོན་འདྲ་བོ་བྱེད་དེ་ཡིན་ད། ངས་གཏམ་ཚེ་ལགས་ཅིག་མཐུད་ཡའི་མཐུད་བཞག་ཡིན་ད། ག་ཚོད་མཐུད་ཐུབ་ཀྱི་ཡོད་ན་ནི་ཡག་པོ་རེད། མཐུད་མ་ཐུབ་ན་ནི་ཐབས་ཤེས་ཟིན་ད། ད་ལིང་ལིང་འདྲ་བོ་བཏང་བསྡད་ཤག་གཏམ་ཚེ་ལགས་ཕལ་ཆེར་མཐུད་ཐུབ་ཀྱི་ཡོད་ས་མ་རེད།